སྙིང་རྗེ་ཆེན་པོས་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། རྟག་ཏུ་རྟ་རྔ་མཚན་དུ་ཤོད་མི་ཐོབ། སྟོན་པ་ཐུགས་རྗེ་ཅན་ལ་གུས་ཕྱག་འཚལ། བདེ་ཆེན་རི་བོ་རྩེ་ལྔའི་ཞིང་ཁམས་སུ། ལྷག་པར་ཐུགས་ཀྱི་བྱིན་རླབས་ཡན་ལག་འཇིགས་མེད་ཕུན་ཚོགས་ཞབས་ལ་གསོལ་བ། དགོངས་བརྒྱུད་རྟོགས་པ་འཕོ་བར་བྱིན་གྱིས་རློབས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་པའི་གསན་འཚལ། དེ་ལ་ད་གང་གསན་པར་བྱ་བའི་ཆོས་ནི་དེ་རིང་འཆད་མཁན་འདི་ན། སྔ་དྲོ་ད་ཆུ་ཚོད་1་ཡར་མར་ཟིག་ག་དེ་གི་ཆོ་འཕྲུལ་བསྡུས་པ་ཟིག་ཏུ་བཤད། དེ་ནས་ཕྱི་དྲོ་ཡང་དེ་གི་འདིར་རྣམ་པའི་གོ་སྒྲིག་ལྟར་དུ་དེ་གི་ཆོ་འཕྲུལ་ད་ཕལ་ཆེར་ཆུ་ཚོད་ད་རེས་1་ལྷག་ཟིག་ཡར་མར་དེ་མོ་ཟིག་ག་བཤད་ཀྱི་ཡིན། དེ་དེ་ཡིན་ན་ད་ཆོ་འཕྲུལ་བཤད་དུས་ཚང་མས་ཆུ་ཚོད་1་ལྷག་ཟིག་རེད་ནས་དེ་འདི་འཇམ་འཇམ་ཐང་ཐང་གྱིས་ད་ནི་ཡག་པ་ཟིག་ཏུ་ཉོན། ད་ཆོ་འཕྲུལ་ཅང་ཆེ་བོ་ཆེ་བོ་ཟིག་ཁྱོང་གི་ཡིན་ན་ངས་ཅང་འདི་ད་ཆོ་འཕྲུལ་ཧ་རི་སི་ར་སོང་བས་ད་འདི་མོ་ཆེ་བོ་ཆེ་བོ་ཞིག་བཤད་དགོས་ནི་མ་རེད། ད་འདི་ན་འདིར་རྣམ་པ་ཚོ་བཞག་ར་ཁྱེད་རྣམ་པའི་འདི་ན་ཆོས་ཁང་ད་རེས་གསར་ར་འཛོམས་ཡོང་ནི་རེད། དེ་ཡིན་དུས་ད་རེས་མཁན་པོ་མང་བོ་དེ་གི་ཆོས་འཕྲུལ་གསུང་གི་ཡོད་གསུང་གི། དེ་འདི་ང་ཡང་འདི་ཡོང་བས་ད་ནི་ཆོ་འཕྲུལ་ཟིག་ཐོན་འདི་མོ་གསུང་གི། དེ་ཡིན་ན་དེ་གི་ད་ཁྱེད་ཅག་གི་ས་གནས་འདི་ན་ཡོད་ནི་དེ་ང་ཅག་གི་ཕྱོགས་ཚང་སྡེ་བ་འདི་ཟིན་བཞག་ན་གནའ་བླ་མ་ཡིད་བཞིན་ནོར་བུ་བཞུགས་ཡོད་གི། རང་སུ་མཆོག་གི་ནས་ད་བླ་རུང་སྒར་ད་ནི་དེ་གི་ཕྱོགས་ཚང་སྡེ་བ་ད་འདི་རྣམ་པ་ཚོ་རྣམས་ཉེ་ལུགས་གི་དེ་གི་འདུན་པ་རེད། ལྷ་ལུགས་གི་དད་པ་རེད། གང་གི་ཐད་གི་ཡིན་ན་ར་ན་ཡིད་བཞིན་ནོར་བུ་ཁོང་གི་ཡིན་ན་ར་ན་ད་རྒྱུན་དུ་གསུང་རྒྱུ་བོ་དེ་རེད། དེ་ཡིན་དུས་ཁོང་གི་ད་རེས་ལྷ་སྡེ་དཀྱུས་མ་ཡིན་ནོ་གསུང་བའི་ད་ན་དེ་མང་བོ་ཟིག་ཏུ་ད་རེས་གི་ཚང་མ་ལ་གོ་རྒྱུ་ལྟར་དུ་གསུང་ནི་རེད། དེ་བླ་མ་ཡིད་བཞིན་ནོར་བུ་ཞིང་གཤེགས་ཚར་རྒྱུ་ཡིན་ན་ཁྱེད་རྣམ་པ་ད་རེས་གི་ད་འདི་རྣམས་ཕྱོགས་ཚང་གི་སྟོབས་ཆེན་སྡེ་བ་གི་གཙོ་ཡིན་ས་ཟིག་གི་ནི་ད་འདི་ཡུལ་ཁམས་མང་བོ་ཟིག་གི་ནི་ང་ཅག་ག་ད་རེས་གི་ཕྱོགས་གང་ཐད་གི་ནས་ན་ལྷ་ལས་སྐྱིད་གི་དེ་གི་གཅིག་གི་གཅིག་ག་དད་འདུན་ཆེ་ས་རེད། དེ་བས་ཅིག་དད་འདུན་ཆེ་ས་བ་ང་ཅག་གི་ཆོ་འཕྲུལ་བཤད་ཀྱི་ད་ནི་མི་ཆེ་ས་བ་ཆོ་འཕྲུལ་མི་བྱེད་ཟེར་ཟེར་ཡི་ད་དེ་མོ་ཡོད་ནི་མ་རེད། རེད། ད་ནི་ཡང་འཇིག་རྟེན་མིའི་འགྲོ་ལུགས་ཀྱི་དབང་དུ་བྱེད་ཀྱི་ཅན་ཟིག་ཡིན་ན་ང་ཅག་ག་ད་རེས་ད་སྔ་ཡིན་ན་ད་བླ་རུང་མཆོད་རྟེན་ཆེན་པོ་ཆགས་ཡས་ད་ནི་ལོ་30འི་ནང་ད་ལོ་30་དོ་ཚིག་གི་བུད་ནི་རེད། ད་འདིའི་རིང་ཡིན་ན་ནི་དེ་གི་འདི་ན་ཡུལ་ཁམས་གི་ཟེར་དགོས་ནི་རེད། འདི་གི་གསེར་ཐང་གླིང་གི་འདིའི་ས་ཆ་ཆ་ག་གི་ཡིན་ན་དེར་ང་ཅག་ག་ཕན་ཚུན་ལྷ་ལས་སྐྱིད་གི་ད་རེས་འབྲེལ་བ་ན་ཡག་ས་ཡིན་ནི་རེད། དེང་སང་ཆོས་སྡེ་ད་རེས་གི་གཞན་ཡིན་ན་འདྲ་དགོན་པ་གཞན་ཡིན་ན་འདྲ་གི་དེ་གི་ཡུལ་ཁམས་དང་ནི་དེ་གི་དགོན་པ་གཉིས་ཀྱི་བར་འབྲེལ་བ་ད་དེ་ཙམ་ཅིག་མི་ཡག་གི་འདྲ་འདྲ། དེ་འཕྲོ་ཡང་འགལ་བ་འདྲ་མི་འདྲ་སྣ་ཚོགས་འབུད་ཀྱི་འདྲ་འདྲ་དེ་མོ་ཡང་གནས་ཚུལ་དེ་གི་ས་ཆ་ཉུང་ཤས་ཉུང་ཤས་ན་ཡོད་ནི་རེད། ད་ནི་ད་ད་སྔ་ཡིན་ན་དེ་གི་ཁྱེད་རྣམ་པ་འདི་ན་དེ་གི་ཕྱོགས་ཚང་གི་ད་རེས་གི་དེ་མི་སྐྱ་ཕོ་མོ་སུ་ཡིན་ན་འདྲ་གི་བླ་སེར་རྣམ་པ་སུ་ཡིན་ན་འདྲ་གི་དེ་གི་ང་ཅག་གི་བླ་རུང་སྒར་རྫས་ཁྱེར་འོང་དུས་ཅིག་ཚང་མས་ད་རེས་གི་དེ་ཅིག་སེམས་ནང་གི་སྙིང་ལྟ་བུ་ཟིག་ཏུ་ནི་ཅིག་བརྩི་འཚོ་ཟིག་དད་པ་རེད། གང་གི་ཐད་གི་ཡིན་ན་ར་ནི་ལྷ་ལས་སྐྱིད་གི་ད་རེས་གི་དད་འདུན་ཆེ་ས་རེད། དེ་ང་ཅག་གི་ཡིན་ན་ར་ནི་ཅིག་དེ་བས་ཆེ་ས་ཆེ་ས་གི་ཁྱེད་རྣམ་པ་ཅིག་རྒྱབ་སྐྱོར་རོགས་རམ་ཡོང་སོང་ཟེར་རྒྱུ་ནི་མ་རེད། ད་ན་ད་བླ་སེར་རྣམ་པ་ཡིན་ན་གཙོ་བོ་ད་རེས་གི་ཆོས་སྒྲུབ་དག་རེད་ནས་ན་དེ་འདི་ཆོས་གི་ཅིག་ཐུགས་དུ་སྐྱབས་འཇུག་རེད། གང་གི་ཐད་གི་ཡིན་ན་ར་ནི་ཁྱེད་རྣམ་པ་ད་རེས་རྒྱུན་དུ་ད་བླ་མ་ཡིད་བཞིན་ནོར་བུ་བཞུགས་ཡོད་དུས་བཤད་ཀྱི་མེད་གི། ད་ན་ད་བླ་མ་ཞིང་གཤེགས་ཡས་ད་ནི་ད་ལོ་གི་ནས་ནི་ད་ལོ་ལྔ་དྲུག་བདུན་བུད་དེ་འགྱོ་ནི་རེད། ད་འདིའི་རིང་གི་ཡིན་ན་ར་ན་ད་ཁྱེད་ཅག་གི་ཧ་ར་སི་ར་ད་རེས་ང་ཅག་ག་མྱི་བདག་ཆ་ག་ཡང་ན་དེ་གི་གཅིག་ནས་ཐད་གི་ཡིན་ན་བཟང་ས་འཇུག་ས་རེད། གཉིས་ཀྱི་ཐད་གི་ཡིན་ན་དེ་གི་དགའ་ས་ད་ཚ་རེད། དེ་དེ་ཡིན་ནས་བཟུང་སྟེ་དེ་གི་ཁྱེད་རྣམ་པ་ཚོ་ཡིན་ན་ད་དེ་རིང་འདི་ན་ད་རེས་ཡོང་ཡོད་ནི་མི་སྐྱ་ཕོ་མོ་སུ་དང་སུ་ཡིན་ན་ར་ན་ཁ་སང་ཁེ་ཉིན་པར་དེ་གི་མཁན་པོ་རྣམ་པ་བྱོན་ནས་ད་ན་ཆོས་ཁྲིད་ད་རེས་རབ་དང་རིམ་པ་ཟིག་ཏུ་གསུངས་ནི་རེད། ཁྱེད་རྣམ་པས་ཡང་ད་ལྟར་རྣམ་པ་ཚོས་ད་རེས་གསུང་བ་དེ་ཡག་པ་ཉན་ནས་ཁྱེར་འོང་བ་དང་ཕན་ཆོད་ཀྱི་ཆོས་ཟེར་གི་འདུག་རྒྱུ་དང་ཉམས་སུ་ལེན་རྒྱུ་དང་ཧ་ལས་སྐྱིད་ཀྱི་གལ་ཆེ་བོ་རེད། དེ་དེ་ཡིན་དུས་ད་ཕྱིན་ཆོད་ཀྱི་ཡིན་ན་དེ་གི་ཁྱེད་ཅག་གི་མི་ཚེ་ཟེར་གི་འདུག་རྒྱུ་དེ་ཐུང་ཐུང་རེད། ཐོག་མར་རང་རང་སོ་སོ་ཅིག་ཆོས་སྒྲུབ་རྒྱུ་འདི་ཐ་དད་དམ་བཅའ་ཡག་པ་རེད་དུ་བྱེད་ཀྱི་དེ། དེ་དངོས་གནས་དྲང་གནས་གི་ཅིག་ཁ་ཙམ་མ་ཡིན་པ་གི་ནས་དོན་དག་ཆེ་གི་དེ་མོ་བསམ་གི། ཆི་རེད་ཟེར་གྱི་ཅན་ཟིག་ཡིན་ན་ཁྱེད་ཅག་ག་འདིར་ཡོང་བ་ནི་སུ་དང་སུ་ཡིན་གྱི་ཅན་ཟིག་ཡིན་ན། ད་ད་རེས་ཀྱི་དགེ་བཤེས་ཡིན་ན་འདྲ་ལོ་ཆུང་ཡིན་ན་འདྲ་ང་ཅག་གི་མི་ཚེ་གི་བྱ་བ་འདི་ཡང་ན་ད་ལོ་ བཅུ་ཁ་ཉི་ཤུ་ཟིག་གི་དོན་དག་ཕལ་ཆེ་བ་ཟིག་ཡིན་ནི་རེད། དེ་དེ་ཡིན་ནས་བཟུང་སྟེ་ད་འདིའི་ཆེད་དུ་ཅིག་སྡིག་པ་འདྲ་མི་འདྲ་ད་རེས་གི་བསགས། དགེ་བ་ཅིག་ཡང་དག་པ་སྣ་གཅིག་མི་འགྲུབ་ཀྱི་ཅན་ཟིག་ཡིན་ན། དེ་ངོ་མས་ད་རེས་གི་འཆི་ར་ནི་ནངས་མོ་ད་རང་གི་ད་རེས་སྡིག་པ་ཐམས་ཅད་དུ་ཁུར་རེ་འགྱོ་རྒྱུ་མ་གཏོགས་ཟེར་མིན་ན་དོན་གི་རང་ང་ཅིག་ད་རེས་གི་ད་ཁེ་ཕན་ཟིག་ཡིན་ད་ཅིག་ཅིག་བ་ཟིག་ཡོད་ནི་མ་རེད། དེ་དེ་ཡིན་དུས་ད་རེས་གི་དགེ་སྒྲུབ་སྡིག་སྤོང་གི་བྱ་བ་འདི་ད་རེས་ཁྱེད་ཅག་གིས་རང་རང་སོ་སོ་ཡང་ན་ཅིག་འདི་མྱི་གཞན་ཟིག་ད་ནི་ཁྱིམ་ཚང་གཞན་ཟིག་ད་ནི་འདི་ན་བླ་སེར་ཆ་གི་དོན་དག་ཟིག་དག་དངོས་གནས་གི་ཅིག་ཡིན་ནི་མ་རེད་ནས་ནི་རང་རང་སོ་སོ་ད་རེས་ཁེ་ཕན་ཡོད་ནི་རེད། དེ་ཡིན་དུས་ད་རེས་ཁྱེད་ཅག་གིས་ཆོས་དགེ་བ་དེ་ཡག་པ་ཟིག་ཏུ་སྒྲུབ་རྒྱུ་དེ་ཁ་ཞེ་གཉིས་མེད་གི་ང་རང་གི་ངོ་བོ་བསམ་བློ་བཏང་རྒྱུ་ཅན་ཟིག་ཡིན་ན་གལ་ཆེ་གི་བསམ་གི་ཡོད། ད་འདི་ཡང་ཅིག་ང་ཅག་གིས་ཁ་སང་དེ་རིང་འདྲ་ཟིག་ཡིན་ན་དགེ་བ་ད་རེས་གི་སྒྲུབ་རྒྱུ་དང་སྡིག་པ་སྤང་རྒྱུ་དེ་ཅིག་ཤེས་མི་ཤེས་ཅིག་རེད་ཟིག་ཏུ་ཡོད་ནི་རེད། དེ་ཡིན་དུས་ཐོག་མར་ཁྱེད་ཅག་གིས་ཡང་ད་རེས་གི་ད་བླ་མ་རྣམས་ཀྱི་ཟུར་གི་ཅིག་ཆོས་ཁྲིད་ཡུན་རིང་བོའི་བར་དུ་ཅིག་ད་ཁྱེད་ཅག་གི་མི་སྐྱ་ཕོ་མོ་ཟིག་ལོ་ད་ལོ་ཡི་ཁྱེར་ཡོང་ད་འདི་ན་ཉན་རྒྱུ་དཀའ་མོ་རེད། ད་ན་ད་ཅིག་བསྟུན་གྲོས་ཡར་མེད་མིན་ན་རྫ་ལོ་ད་རེས་གཅིག་རེ་ཙམ་རེ་དེ་མོ་རེ་ཅིག་སྔོན་འགྲོ་འདྲ་འདྲ་ད་འདི་ན་ཅིག་ཆོས་ཟབ་མོ་རེད། ད་ན་རབ་ན་ད་ཅིག་རྫ་གཅིག་རེ་གཉིས་རེ་དེ་མོ་ཡར་མར་གི་ན་བླ་མ་རྣམས་ཀྱི་གསུང་ཁྱེར་ཡོང་ན་དེ་ཆ་ག་ད་རེས་ཆོས་ཁྲིད་དུ་ཉན་ན་གལ་ཆེ་ནི་རེད། དེ་གལ་ཏེ་དེ་མོ་གི་དུས་ཚོད་མེད་ཀྱི་ཅན་ཟིག་ཡིན་ན་ད་ཅིག་ཉི་མ་ད་རེས་གི་ཁ་སང་དེ་རིང་མཚོན་ན་ཁྱེད་ཅག་གིས་འདི་ན་ཉི་མ་བདུན་གི་རིང་བ་ནི་མཁན་པོ་མང་བོ་གདན་དྲངས་ངེ་ད་ནི་ཆོས་ཁྲིད་གསུང་ནི་རེད་ཟེར་གི། ད་འདི་ལྟ་བུ་ཟིག་ཡིན་ན་ར་ན་ཧ་ལས་ཅིག་གི་གལ་ཆེ་བ་ཡིན་ནི་རེད། ཆི་རེད་ཟེར་གྱི་ཅན་ཟིག་ཡིན་ན་ད་ཆོས་ཁྲིད་ཟེར་གྱི་དེ་རང་ཁུར་གི་ང་ཅག་གིས་ཞུས་ཡི་ད་ནི་དེ་གི་ཞུས་ནི་བོ་དེའི་དོན་དེ་བསམ་བློ་བཏང་ངེ་དེའི་འཕྲོ་ད་རེས་གི་རང་གི་ཉམས་སུ་བླངས་ན་དེ་ལས་ཡིན་ད་ནི། ད་དེ་མ་ཡིན་གྱི་ཅན་ཟིག་ཡིན་ན་ར་ནི་རང་ཁུར་གི་ནི་ཆོས་ཁྲིད་ཞུ་ས་བོ་གྲྭ་བ་སོང་ངེ་ད་ནི་ཉན་བསྡད་ན་ར་ནི་དེའི་ཕན་ཡོན་འདི་ཡང་ནི་བསམ་གྱིས་མི་ཁྱབ་པ་ཟིག་ཡིན་ནི་རེད། ང་ཅག་གིས་འདི་ན་ཅིག་མཆོད་མེ་བཅའ་རྒྱུ་འདྲ་འདྲ་སྐོར་ར་ཡེད་རྒྱུ་འདྲ་འདྲ་དེ་མ་ཡིན་པ་གི་ནས་ནི་ཅིག་དགེ་འདུན་པ་གུང་ཚིགས་དྲངས་རྒྱུ་འདྲ་འདྲ་ཕྱིར་ན་འདི་མོ་ཆ་ག་ཡང་ཕན་ཡོན་ཧ་ལས་ཀྱི་ཆེ་ནི་རེད། ད་དེ་བས་ཀྱང་ནི་ད་རེས་ཆོས་ཁྲིད་ཐེངས་གཅིག་ཞུ་རྒྱུ་ཅན་ཟིག་ཡིན་ན་འདིའི་ཕན་ཡོན་དེ་དེ་ལས་ཡང་ནི་ད་རེས་བརྒྱ་འགྱུར་སྟོང་འགྱུར་གི་ཆེ་ནི་རེད། དམ་ཆོས་བསྟན་པའི་དུས་སྟོན་ཞིང་། རྔ་ཡབ་གཎྜི་བརྡུང་བའི་སྒྲ། དེ་གི་ཆུ་མགོ་ད་རེས་གི་དེ་ཐོས་པས་ངན་འགྲོ་སྒྲོལ་གྱུར་ན། ཉན་ཕྱིར་ལྷག་ལ་སྨོས་ཅི་དགོས་ཟེར་གྱི་ཟིག་གསུངས་ཡོད་ནི་རེད། ད་དེའི་དོན་དག་དེ་ཆི་ཟིག་རེད་ཟེར་ནི་ཡིན་ན། ད་རེས་ང་ཅག་གིས་ད་རེས་ཆོས་གསུང་རྒྱུ་གི་ཆེད་དུ་ནི་ད་འདི་ན་དུང་གི་སྒྲ་ད་རེས་གི་ཡར་བུད་ཐ་ན། དེ་དེའི་དུང་གི་སྒྲ་དེ་ཚོར་རྒྱུ་ཅན་ཟིག་ཡིན་ན་ང་ཅག་གི་མྱི་ཆ་གིས་ཚོར་ན་ལས་ཡིན་ད་ནི། དེ་མ་ཡིན་པ་གི་འདི་ན་ད་རེས་གི་བྱ་བྱིའུ་རི་དྭགས་རེད། དེ་སེམས་ཅན་ད་རེས་རྟ་ཟོག་ཁག་ཅིག་སུ་དང་སུ་ཟིག་གི་ཐོས་ཆི་འདྲ་འདྲ་ཟིག་གི་ཐོས་རྒྱུ་ཅན་ཟིག་ཡིན་ན་དེའི་ཡང་རྒྱུད་ད་ཐར་པའི་ས་བོན་བཞག་གི་ཁྱེར་ཡོང་བ་ད་ནི། དེ་ངན་སོང་གི་ད་དཔེར་ན་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པའི་ངན་སོང་གི་གནས་ཐམས་ཅད་དུ་མི་སྐྱེ། དེ་དེ་གི་མཐོ་རིས་གང་རུང་ཟིག་ཏུ་སྐྱེ་ཁྱེར་ཡོང་བ་ད་ནི་ནམ་ཞིག་གི་གནས་སྐབས་ན་བདེ་བ་ཅན་ལ་སོགས་པ་དག་པའི་ཞིང་ཁམས་སུ་སྐྱེ་འགྱོ་བ་ཟིག་ཡིན་ད་ནི། དེ་བཅོམ་ལྡན་འདས་ཀྱིས་དེ་མོ་གསུངས་ཡོད་ནི་རེད། དེ་འདི་ཁྱེད་ཅག་གི་རང་ཁུར་གི་ནས་ནི་ད་ཅིག་ཁ་ཡང་མིག་ཡང་མི་ཡེ་ཁྱེར་ཡོང་བ་ད་ནི། དཔེར་ན་ཐེངས་མ་གཅིག་ག་ར་ནི་ཆུ་ཚོད་1་གི་རིང་རང་རང་གི་བསམ་བློ་བཏང་བའི་ཁྱེར་ཡོང་བ་ཡག་ཟིག་ཏུ་ཆོས་ཁྲིད་ཙིག་ཞིག་ཉན་འཇོག་རྒྱུ་ཅན་ཟིག་ཡིན་ན། དོན་གོ་ན་ད་ནི་དེ་བཤད་རྒྱུ་མེད་སོང་ནོ་རེད། ད་ཕན་ཆོད་གི་རང་རང་གི་ད་རེས་གི་བླང་དོར་གི་གནས་ཤེས་ནི་རེད། བྱ་བ་གང་དང་གང་ཡིན་ན་འོ་ཆོས་ཟེར་རྒྱུ་དེ་འདི་མོ་ཟིག་སྒྲུབ་དགོས་གོ་བསམ་རྒྱུ་རང་གི་གོ་ནི་རེད། གལ་ཏེ་དོན་དུ་མི་གོ་རྒྱུ་ཅན་ཟིག་ཡིན་ན། དཔེར་ན་འདི་ན་ཞ་ཞི་ཆུང་ཆུང་ཆ་ག་ཡིན་ན་ར་ན་འདི་ཆ་གི་ཅང་དོན་ཆེ་བོ་ཟིག་གོ་གོ་རྒྱུ་མ་རེད། ད་ན་ད་རྣ་ལམ་མ་ད་རེས་གི་ཆོས་གི་སྒྲ་དེ་ཚོར་ན་དེ་མོ་ཕན་ཡོན་ཟིག་ཏུ་ཆེ་ནི་རེད། ཡང་འགའ་རེ་གི་བསམ་ནས་ན་ད་ཆོས་ཟེར་ན་ར་ན་འདི་བླ་མ་ཆ་གི་ཅིག་རང་བ་ཁུར་གི་སྐད་ཆ་འདི་ཟིག་བཤད་གི་འདུག་གི་ནས་ན་དེ་སྐད་ཆ་བཤད་གི་ད་ནོ་ད་དེ་མོ་ཕན་ཡོན་ཆེ་བོ་ཟིག་ཡིན་ན་བསམ་ན་ད་དེ་ཡིན་ནི་རེད། ཆོས་ན་ཡང་ན་ཆོས་ཟེར་གི་འདུག་རྒྱུ་བོ་དེ་བཅོམ་ལྡན་འདས་ཀྱིས་གནས་ལུགས་ཇི་ལྟ་བ་བཞིན་དུ་གསུངས་ནོ་བོ་དེ་དེ་ད་རེས་གི་མར་བསྒྲགས་ནོ་མྱིང་ང་ད་རེས་ཆོས་ཟེར་ནི་རེད། རྒྱལ་རབས་བཀའ་འགྱུར་ཆེན་པོ་དང་བསྟན་འགྱུར་ཡང་ད་འདི་ཆ་ག་ཚོད་ཡིན་ན་བཅོམ་ལྡན་འདས་དང་རྗེས་འཇུག་གི་མཁས་པ་ཐམས་ཅད་ཀྱིས་ནི་གནས་ལུགས་ཡང་དག་པའི་དོན། ཚེ་འདི་ཕྱི་ལས་རྒྱུ་འབྲས་ཆ་ག་ཇི་ལྟ་བཞིན་དུ་གསུངས་ནོ་རྫ་གི་ད་རེས་ཡི་གེ་བཀོད་དེ་ཁྱེར་ཡོང་ནོ་དེ་མྱིང་ང་བཀའ་བསྟན་འགྱུར་ཟེར་ཡི། ད་ང་ཆ་གི་ཁ་རྩང་དེ་རིང་བོད་སྐད་ཡིན་ན་ར་ན་ད་དུམ་པ་ད་རེས་གི་200་300་ཟིག་ཏུ་ཡོད་ནི་རེད། དུམ་པ་200་300་ཟིག་ཏུ་རྒྱུན་གི་ཡང་ང་ཆ་གི་མཆོད་མེ་བཅའ་ས་དང་ཕྱག་འཚལ་ས་ད་འདི་རེས་ཡི། ད་རྒྱལ་རབས་བཀའ་བསྟན་འགྱུར་ཆ་ག་ཡང་ན་གཙོ་བོ་གནས་ལུགས་གསུངས་ཡོད་ནོ་དོན་དེ་དེ་མོ་ཟིག་ཏུ་ཡིན་ནི་རེད། དེ་དེ་འདི་བླ་མ་སུ་དང་སུ་ཡིན་ན་ར་ན་ཁྱེད་རྣམ་པ་ཚོ་ཡིན་ན་འདི་ན་བླ་སེར་རྣམ་པ་རེད། དེ་མ་ཡིན་པ་གི་ནས་ནི་ད་འདི་ན་ཡུལ་ཚོ་ཟེར་དགོས་ན་འདྲ་གི་རུ་ཆེན་སོ་སོ་གི་ནས་ནི་འདི་ན་གཞི་རིམ་གི་ད་རེས་གི་མི་ཐམས་ཅད་དེ་ཕན་ཆོད་གི་ཡོང་ན། ང་ཆ་གི་མི་ཐམས་ཅད་ད་ངོ་མ་གི་ཅིག་ཕན་པ་ཟིག་ཏུ་ཐོགས་དགོས་ཀྱི་ཅན་ཟིག་ན་ཕྱི་རྒྱལ་གི་ཕན་པ་བཏགས་ལུགས་དེ་མང་བོ་ཟིག་ཏུ་ཡོད་ནི་རེད། དཔེར་ན་ད་རེས་གི་ཐོབ་གོ་ས་བྱིན་ནས་ན་དེ་ཡང་ད་རེས་གི་ཕན་ཐོགས་པ་ཟེར་དགོས་ནི་རེད། དེའི་འཕྲོ་གི་ནི་རྒྱུ་རྫས་ལོངས་སྤྱོད་བྱིན་གྱི་ཅན་ཟིག་ན་དེ་ཡང་ད་རེས་གི་ཕན་ཐོགས་ནི་རེད། ད་མ་ཡིན་པ་ང་ཆ་གི་འཇིག་རྟེན་གི་བྱ་རྒྱུའི་དབང་དུ་བྱེད་ཀྱི་ཅན་ཟིག་ཡིན་ན་ཅིག་དགྲ་ལ་ན་ད་རེས་གི་དགྲ་ཟེར་གྱི་འདྲ་འདྲ་འཁོན་ལ་ན་འཁོན་ཟེར་ཁྱེར་ཡོང་བ་ད་ནི། དཔེ་ཟིག་བཞག་ནས་ཡིན་ན་ཅིག་ཁྱིམ་ཚང་ཁ་གཉིས་རྨས་ཡིས་ཟིག་ཡོད་ཀྱི་ཅན་ཟིག་ཡིན་ན་ར། ད་དུ་ཚང་གི་རྒྱབ་རྩ་ཞིག་གིས་ཁྱེར་ཡོང་བ་ད་ནི་དུ་ཚང་ང་ཅིག་ད་རེས་གི་དགྲ་རིག་ན་མདུང་མོ་མཉམ་ཤི། ཟིན་རིག་ན་ཕུ་ནུ་མཉམ་འཛོམས་ཟེར་ཁྱེར་ཡོང་བ་ད་ནི་ཅིག་མཉམ་དུ་དུ་ཆ་ག་ད་རེས་གི་དགྲ་ཁ་རྩོད་དྲི་ཡིན་ན་ད་དུ་ཡང་ནི་ད་རེས་གི་ཅིག་ང་ཆ་ག་ཕན་པ་བཏགས་ནི་ཡིན་ཟེར་ཡི། ད་ནི་འཇིག་རྟེན་པ་ཤག་སྤྲུལ་དེ་མོ་ཡོད་ནི་རེད། ད་ནི་ད་ཕན་ངོ་མ་དུ་ཆི་ཟིག་གི་ཕན་ནི་རེད་ཟེར་ན་ནི་དངོས་གནས་དྲང་གནས་གི་ནི་ཅིག་དམ་པའི་ཆོས་ཁུ་ཅིག་ཟིག་གི་ནི་ད་རེས་གི་རང་ང་ཕན་ཐོགས་ཀྱི་ཅན་ཟིག་ན་དུ་གི་ཕན་ཐོགས་ནི་རེད། ཁྱེད་ཆ་ག་ད་རིང་འདི་ལོ་ཆུང་ཆ་ག་ཚོ་ཡིན་ན་ཕ་མ་དགེ་བཤེས་ཆ་ག་དེ་ཆུ་ཁུ་ཅི་རེ་སྒྲུབ་ག་བཞག་གི་ཅན་ཟིག་ཡིན་ན། ད་ཕྱིར་ན་དེ་ག་དགེ་བཤེས་ཆ་ག་ཅིག་ཟ་གི་ཡོད་གོན་གི་ཡོད། ཅིག་ཁང་ལོ་བཟང་བོ་རེ་ཡོད། ད་མི་ནས་ད་རིག་ཡར་གི་ཁྱེར་ཡོང་དུས་ཅང་དཀའ་ལས་དཀའ་ས་ཙི་མི་དགོས་ཁྱེར་ཡོང་། ད་ཁྱིམ་ག་ཧ་ར་ཅིག་དེ་རང་རང་སོ་སོ་ཡང་ན་ཅིག་ད་རིག་ཟ་རྒྱུ་འཐུང་རྒྱུ་སྐྱིད་པོ་རེ་ཡོད་དེ། དེ་རིང་འདི་ག་བཞག་ན་ར་ན་དེ་ཕ་མ་དྲིན་ལ་བསམ་ནས་ཡིན་ཟེར་ཡི། ད་ནི་ང་ཆ་གི་ད་རིག་ཅིག་ཞ་ཞི་འཇིག་ཁ་ད་ལོ་ཆུང་འཇིག་ཁ་འདི་མོ་ཆ་གི་དེ་ཟེར་གི་ཡོད་ནི་རེད། དེ་ཡིན་ན་ཡིན་ཡིན་ནི་རེད། ད་ནི་ད་དེ་བས་ཀྱང་ནི་ཅིག་དེ་གི་ཕ་མ་དགེ་བཤེས་ད་ནི་འདི་མོ་ཆ་གི་དེ་ག་མྱི་ཚེ་གཅིག་ག་ད་རིག་དེ་རང་རང་གི་ད་རིག་སྐྱིད་སྡུག་དཀའ་ལས་བསམ་གྱིས་མི་ཁྱབ་པ་ཁྱེར་ཡོང་བ། ད་ནི་ཞ་ཞི་ཆུང་ཆུང་ཆ་ག་ཆུང་ཆུང་ཡིན་དུས་མི་སྲིད། ད་ཡར་ཡང་ཅིག་ཡར་ཁི་ཅིག་སྐྱེས་ཁྱེར་ཡོང་གི་ཅན་ཟིག་ན། ཐ་ན་དེ་ཆ་གི་ཅིག་ད་རིག་གོ་ཟེ་ཟིག་ད་ནི་རང་གི་མདུན་ལམ་ཟིག་སུན་ཆོད་དེ་བསམ་བློ་བཏང་ངེ་ད་ནི་སྐྱིད་སྐྱིད་གི་དཀའ་ལས་ཟིག་དེ་རྒྱག་གི་ཡོད་རེད། དེ་དེ་ཆ་ག་ད་རིག་གི་ཆི་མོ་ཟིག་ད་ནི་ད་རིག་གི་དེ་སྡུག་ཟིག་དེ་ལས་ཡོད། ད་འདི་ཆ་ག་དྲིན་ལན་ཟིག་སད་དགོས་ནི་ཡིན་ན་ངོ་མ་ཡིན་ན་ཅིག་ཟ་རྒྱུ་གོན་རྒྱུ་ཟིག་ད་དེ་ཡང་ན་འཇིག་ཚོ་འཇིག་ནི་རེད། ད་དྲིན་ལན་གི་ནང་ན་དྲིན་ལན་གི་མཆོག་ད་ཆི་མོ་ཟིག་ནི་རེད་ཟེར་ན། ཕ་མ་དེ་ད་རིག་ཆོས་སྒོར་ར་བཙུད་ན་དེ་ལྟ་བུ་ད་རིག་གི་ད་དངོས་གནས་ཡང་ན་དྲིན་ལན་ཐམས་ཅད་གི་ད་རིག་མཆོག་ཡིན་ནི་རེད། དེ་འདི་ཁྱེད་རྣམ་པ་ཚོ་ཚང་མ་གི་ནས་ན་ཧ་ཆོག་གི་ཡིན་ན་ར་ན་ཆི་ཟེར་དགོས་འགྲོ། ད་བླ་སེར་ཚོ་གི་ཡིན་ན་དེ་མི་མང་ང་ད་རིག་ཟེར་དགོས་ན་འདྲ་གི། འདི་ན་ད་རིག་མི་ཐམས་ཅད་ད་ཕན་ཐོགས་ཀྱི་ད་ཆོས་གི་དགའ་ཟིག་ད་ངོ་མ་ཅང་གི་ད་རིག་ཡོད་ནི་མ་རེད། དེ་ཁྱེད་ཅག་གི་འདི་ན་ལས་བྱེད་པ་ཡིན་ན་འདྲ། གཞི་རིམ་པ་ཡིན་ན་འདྲ་གི་ཅིག་འདི་ཚོ་ཡིན་ན་ར་ན་ད་དེ་བས་དེ་ཆ་གི་ཆོས་བཤད་ཅི་རེད། ད་ནི་དགའ་བོ་ཅིག་གི་ཅང་ད་རིག་ཆོས་བཤད་ཤེས་ནི་ཡིན་ན་མི་ཡིན་ན་མི་ཤེས། ངོ་མ་ཡིན་གྱི་ཅན་ཟིག་ཡིན་ན་ད་ནི་ཅང་ཆོས་བཤད་ནོ་དམ་ཐག་ཅིག་ཏུ་ཅང་བླ་སེར་ཁོ་ན་ཅང་ཡིན་དགོས་པའི་ངེས་པ་ཡང་ཅང་མེད་གི། ལོ་རྒྱུས་ཀྱི་སྟེང་བཤད་དེ་བསམ་བློ་བཏང་ཁྱེར་འོང་ན་ངོ་མ་ཡིན་ད་རིག་ཅིག་བན་དེ་ཆ་གི་ཆོས་གསུང་ན་ར་ཆོག་ནི་རེད། ད་དེ་མ་ཡིན་པ་གི་ཆོས་ཀྱི་རྒྱུ་མཚན་ཡང་དག་པ་ཤེས་ཀྱི་ཅན་ཟིག་ན། དཔེར་ན་ཁྱེད་ཅག་གི་འདི་ན་མི་སྐྱ་ཕོ་མོ་ཐམས་ཅད་ཀྱི་ནང་ན་ཅིག་མྱི་ལ་ལ་དེ་ད་རིག་ཁ་མཁས་མོ། བློ་རིག་ཧ་རྣོན་པོ། སྐད་ཆ་ཡང་ད་རིག་ཡི་ཧ་འབྲུ་མོ། བཤད་ཀྱི་ཡི་ཧ་ཡོད་ཚ་དེ་མོ་ཡིན་ནི་རེད། དེ་དེ་ཡང་ན་ཅིག་རང་འདོད་ཅང་ཅི་མོ་ཆེ་བོ་ཆེ་མ་ཡིན་ནི་ཁྱེར་འོང་བ། ད་ནི་རང་ཁུར་གི་དམ་པའི་ཆོས་ཡང་དག་པ་དེ་ནི་ད་མི་མང་གི་ནང་གི་ཡང་ན་བསྒྲགས་ཀྱི་ཅན་ཟིག་ཡིན་ན་དེ་ཅིག་མི་ཉན་རྒྱུ་ཟིག་ད་ཡིན་ནི་མ་རེད། དེང་སང་འཛམ་བུ་གླིང་གི་སྟེང་ན་ཡང་ན་ད་རིག་གི་དེ་བན་དེ་ཁོ་ན་ཟིག་གི་ཅང་ཆོས་བཤད་གོ་ནི་མ་རེད། ད་རིག་ཆོས་བསྒྲགས་བསྒྲགས་ད་ཧ་ལས་ཀྱི་གི་མང་བོ་ཟིག་ཡོད་ནི་རེད། ད་ནི་ད་ང་ཅག་གི་བོད་གི་ཅིག་འགྲོ་ལུགས་གི་དབང་དུ་བྱེད་ཀྱི་ཅན་ཟིག་ཡིན་ན། ཕལ་ཆེ་བ་དེ་ཅིག་བླ་མ་ཟིག་ད་ནི་དེ་བླ་མ་བན་དེ་གི་ནང་གི་ཡང་ན་ཅིག་ད་ཅིག་མཁན་པོ་ད་ནི་འདི་མོ་ཟིག་གི་མིང་ཟིག་མ་ཐོགས་ཀྱི་ཅན་ཟིག་ཡིན་ན། ཕར་རང་ཁུར་གི་ཅིག་བླ་སེར་ཟིག་གི་ཆོས་ཟིག་བཤད་ན་ར་ན་ཅིག་བཤད་ད་ཨ་བཤད་ད། གལ་ཏེ་བཤད་ནི་ཟིག་ཡིན་ན་ཅང་བཞད་བཞད་བསམ་མེད་ཁྱེར་འོང་བ། ད་ང་ཅག་གི་བོད་གི་ནང་ན་སྲོལ་རྒྱུན་ཅིག་མཚར་བོ་འདྲ་ཅིག་གི་ཡོད་ནི་རེད། ད་ནི་ད་དེ་ད་རིག་གི་ཁྱེད་ཅག་གི་འདི་ན་ཅིག་ད་རིག་གི་གཞི་རིམ་རེ་ལས་བྱེད་པ་རེ་འདི་མོ་ཚོ་ཐམས་ཅད་གི་ཅིག་ཆེད་དུ་ད་རིག་གི་ཆོས་བཤད་ད་འདི་མོ་ཅང་བ་ནི་མོ་བ་ནི་ཅང་བ་ཡོད་མ་རེད། ཅང་ད་སྔ་སྲོལ་རྒྱུན་ན་ཡོད་ནི་མ་རེད། ད་ནི་ད་འདི་ཅག་ག་ཅིག་ཆོས་རེ་གི་འདི་མོ་སི་ར་ད་རིག་གི་ཁ་རིག་མགོ་རིག་ཡེད་ཀྱི། ད་ནི་དེ་གི་བླ་སེར་རྣམ་པ་གི་ཡང་ན་ཅིག་རང་རང་སོ་སོ་ཡང་ན་ད་ང་ཅག་ག་ད་རིག་གི་དེ་ཅིག་ལུང་བ་གཅིག་གི་ནང་སྐྱེས་ཟེར་དགོས་ན་འདྲ་གི། ཡུལ་ཚོ་གཅིག་གི་ནང་སྐྱེས་ཁྱེར་ཡོང་ནི་ཡིན་ན་ད་འདི་ལས་དབང་ཟིག་དང་མཉམ་དུ་ཡོད་ནི་རེད། དེ་འདི་ལྟ་བུའི་ད་རིག་ལས་དབང་དང་མཉམ་དུ་ཡང་ན་ཅིག་ཆོས་གི་ད་རིག་གི་ཡི་ཧ་ཟིག་ཡེད་ཀྱི་ཅན་ཟིག་ཡིན་ན། དེ་མྱི་བདག་ཆ་ག་ད་རིག་གི་ཚེ་འདི་ཕྱི་གཉིས་ཀ་ཕན་པ་རྒྱ་ཆེན་པོ་ཟིག་ཏུ་ཡོད་ནི་རེད། ནས་ན་དེ་དེ་ཡིན་དུས་ད་རིག་གི་ཧ་ཆོག་གི་ཡང་ན་ར་ན་འདིར་རྣམ་པ་ཚོ་ཕྱོགས་སོ་སོ་གི་ནས་ན་ཅིག་ཆོས་གི་ནས་ན་འདི་མོ་གི་ནས་ན་དེ་ད་རིག་གི་ཅིག་གྲ་སྒྲིག་ཡིན་ན་འདྲ་གི། ཕྱག་བཞེས་ཡིན་ན་འདྲ་གི། འདི་མོ་རེ་ཡོད་ཀྱི་ཅན་ཟིག་ཡིན་ན། དེ་ཚོགས་པ་ཆེ་ན་འདྲ་གི། ཆུང་ན་འདྲ་གི། ད་ཆོས་ཟེར་གྱི་དེ་ནི་ངོ་མ་ཅན་གི། ང་ཅག་གི་ཁ་རྩང་དེ་རིང་བོད་གི་དབང་དུ་བྱེད་ཀྱི་ཅན་ཟིག་ཡིན་ན་ཅིག་ས་ཆ་མང་ས་ཟིག་ན་ནི་ཅིག་ཆོས་ས་ཆོས་ཡི་ཀྱག་ཀྱིར་ཡིན་ནི་རེད། ཁྱད་པར་དུ་ང་ཅག་གི་འདི་ན་ད་མགོ་ལོག་གསེར་རྟ་གླིང་གི་དབང་དུ་བྱེད་ན་ནི་འདི་ཧ་ལས་ཀྱི་གི་ཡང་ན་བླ་མ་ཡིད་བཞིན་ནོར་བུ་གཙོ་བྱས་ས་ཟིག་གི་སྔོན་གི་ནས་བསྟན་འཛིན་གི་སྐྱེས་བུ་མང་བོ་ཟིག་གི་ད་ཐུགས་ཀྱི་འཕྲིན་ལས་བསམ་གྱིས་མི་ཁྱབ་པའི་འོག་གི་ནས་ནི་ཁ་རྩང་དེ་རིང་ང་ཅག་གི་འདི་ན་ད་རིག་གི་སྤྱིར་ན་བོད་པ་ཆ་ག་རེད། འབྲོག་པ་ཆ་ག་རེད། ཅིག་ཆ་རྐྱེན་འདྲ་གང་གི་ཐད་གི་ཡིན་ན་ར་ནི་ཅང་ངོ་མ་གི་ཅིག་དགེ་བ་ཨ་ཏག་ཏག་ཟིག་སྒྲུབ་འཇོག་རྒྱུ་ཅན་ཟིག་ཡིན་ན་ཁྱེད་ཅག་ག་མི་དགོས། ང་ཅག་ག་བན་དེ་ཆ་ག་ར་ནི་ཅིག་མགོ་སྐྲ་བྲེགས་ལས་སེར་བོ་གྱོན་ནས་ད་འདི་མོ་ཡོད་ནི་རེད། ད་ནི་ད་རང་གི་རང་ང་བསམ་བློ་བཏང་ཁྱེར་འོང་དུས་ཐང་རེ་ཅང་ད་རིག་ཅིག་ཆོས་པ་ཡིན་དགོས་ནི་རེད། ཐང་རེ་ཆོས་པ་མིན་གི་ཡོད་ནི་རེད། རང་གི་རང་ང་ཐང་རེ་ཁྲེལ་ད་དགོས་ནི་རེད། ཐང་རེ་ཅིག་གཉིས་གི་བསམ་དགོས་ནི་རེད། དེ་མོ་ཟིག་ཡིན་ནི་རེད། དེ་འདི་ཁྱེད་ཅག་ག་སྙར་ཇ་ད་རིག་བླ་ན་དགེ་བཤེས་ད་རིག་ཡ་ར་ད་རིག་གསོ་རྒྱུ་ཡོད་ནི་རེད། འགབ་ན་ཞ་ཞི་སྐྱོང་རྒྱུ་ཡོད་ནི་རེད། བར་ན་ད་རིག་ད་ཅིག་ཉ་ཉེ་རང་རེ་ཕུ་ནུ་རེ་ཅིག་ཀྱག་ཀྱིག་གི་ཁྱིམ་པ་ཟེར་དགོས་ཀྱི་དེ་ཡང་ཅིག་ཀྱག་ཀྱིག་གི་བྱ་བ་དཀའ་མོ་མང་བོ་ཡོད་ས་ཟིག་ཏུ་ཡིན་ནི་རེད། བསྒྱུར་དགོས་ནི་རེད། ཐོབ་དགོས་ནི་རེད། དེའི་འཕྲོ་གི་ད་ཅིག་ཁ་ཧོ་རེ་སྣང་བ་རྣམ་རྟོག་འདྲ་མི་འདྲ་གི་ནས་ནི་དེ་གི་མང་བོ་ཟིག་ཏུ་ཡོད་ནི་རེད། ནས་ནི་དེ་ནས་བཟུང་ཁྱེར་འོང་དུས་ཁྱེད་ཅག་གི་ཡང་ན་ཅིག་ཆོས་རྣམ་པར་དག་པ་ཟིག་སྒྲུབ་དགོས་ཀྱི་ཅན་ཟིག་ཡིན་ན་ངོ་མ་གི་ཚད་མཐོན་པོ་ཟིག་དགོས་ན་ཧ་ལས་ཀྱི་དཀའ་ནི་རེད། ད་སྤྱི་ཁྱབ་གི་ཡིན་ན་ཁ་རྩང་དེ་རིང་ཡིན་ན་ར་ནི་ང་ཅག་ག་འདི་ན་ད་རེས་བླ་རུང་ཁ་ད་ནི་ཁྱེད་རྣམ་པ་སྟོབས་ཆེན་སྡེ་བ་ཆ་ག་ད་ཧ་རི་སི་ར་ད་རིག་ཅང་ང་ཅག་ག་ཅང་ངོ་ཤེས་བཞི་རེད། ད་ད་སྔ་ཡང་ན་ཅང་འདི་ལ་ལ་དུ་ངས་རིག་ག་འདུག་མྱོང་ཟིག་ད་འགའ་རེ་དུ་ཅང་ད་རིག་རིག་ག་མ་མྱོང་རྒྱུ་དེ་མོ་མང་བོ་ཟིག་ཏུ་རེད། སྤྱིར་ན་ང་ཡིན་ན་ར་ནི་ད་མགོ་ལོག་གསེར་རྟ་གླིང་ཡོང་བླ་མ་ཡིད་བཞིན་ནོར་བུའི་ད་རིག་སྐུ་དྲིན་ན་ཟེར་དགོས་ནོ་རེད། འདི་བསམ་གི་ད་མྱི་ལོ་25འདྲ་ཟིག་ཧ་ལམ་བསྡད་ཆོག་ཟིག་འདི་ལོ་ཆུང་ཆ་ག་ར་ཟིག་ཏུ་ཅང་ད་རིག་ཡ་ར་ད་རིག་ མ་སྐྱེས་གོང་གི་ནས་ནི་ང་ཆ་ག་འདི་ཞིག་ཡོང་བའི་ད་ན་ད་འདི་མོ་ཡིན། མི་ཚེ་གི་ད་རིགས་མི་ཚེ་གི་རང་ས་དེ་འདི་ཙམ་གི་སྐྱེ་རེ་ཡོང་ནི་རེད། དེ་འདི་ཁྱེད་རྣམ་པ་ཆ་གི་གནས་ཚུལ་ར་ར་ནི་ང་ཆ་གི་གོ་གོ་ནི་རེད། ད་གོ་ནི་ཡིན་ན་ཡག་ས་གི་རེད། ད་བཙོག་ས་གི་རེད་ཟེར་ན་ཕལ་ཆེ་བ་དེ་མྱང་གི་བསམ་གི་ཡོད། ངོ་མ་ཡིན། ང་ཆ་ག་ད་རེད་བླ་རུ་ཁ་གི་ནས་ནི་མཐའ་ཁ་གི་སྡེ་བ་དེ་ཆ་ག་སྤྱི་ཁྱབ་གི་ཡིན་ནི་ཡིན་ན་ཅིག་ད་རེད་གི་ས་ཆ་གང་དང་གང་ཡིན་ན་ར་ནི་ལྷ་སི་དགའ་མི་ཇོ་བོ་མི་མཐོང་ཟེར་ཁྱེར་འོང་ད་ཆོས་སྒར་འདི་མོ་ཆེ་བོ་ད་དགེ་འདུན་པ་སྟོང་ཚོ་ཁྲི་ཚོ་མང་བོ་ཡོད་ཚ་ཟིག་གི་དེའི་ཟུར་ན་ཡོད་ནི་སྡེ་བ་དེ་ཆ་ག་ཅིག་ད་ལོག་ཡ་སྐྱེས་ནི་དེ་འཕྲོ་གི་ཅང་ད་རེད་བླ་སེར་ཆ་ག་མི་དགའ་ནི་བླ་མ་མི་དགའ་ནི་དེ་མོ་ཡང་ནི་ཅིག་རེ་ཟིག་གི་ལོ་རྒྱུས་གི་སྟེང་ཚོ་དེ་ཁྱེར་འོང་དེ་ཡོད་ཀྱི་དེ་མོ་རེད། ད་ན་དེ་ང་ཆ་ག་ཡིན་ན་ར་ནི་ད་རེས་ཟེར་རྒྱུ་རེད། ཉིན་ལོ་20འི་ནང་ཟིག་གི་རིང་ང་ནི་ཧར་སི་ར་ཆ་ག་ནི་སྐྱིད་སྐྱིད་གི་ཡང་ཅིག་ད་ཚ་འདི་དགའ་འདུན་ཡོད་ཚ་དེ་མོ་ཡིན་ནི་རེད། ང་ཆ་ག་ཡང་ནི་ད་འདི་ན་མཚོ་སྔོན་ཚ་རེད། དེ་གི་ས་ཆ་ད་རེས་གཞན་དང་གཞན་ན་ཅིག་རེ་འགྱོ་མྱོང་ནི་རེད། ས་ཆ་གཞན་ན་སོང་བ་ཁྱེར་འོང་དེ་ད་ང་ཁྲ་འདི་ན་ད་རེས་གསེར་ཐང་རེད། བྲག་འགོ་རེད། འདི་ཚ་གི་ས་ཆ་གི་ཁྱད་པར་གི་ཡང་ནི་ཅིག་འདི་ན་ད་རེས་ཆོས་སྒར་འདི་ཚོ་ཅིག་མཐའ་ཁ་ན་ཡོད་ནི་གི་སྡེ་བ་དེ་ཆ་ག་ངོ་མ་ཅང་གི་ཕྱོགས་གང་དང་གང་གི་ཐད་ཀ་ཡིན་ན་ར་ནི་ད་མི་འདྲ་བ་ཟིག་ཏུ་འཇིག་གི་དེ་མོ་ཟིག་བས་ད་རེས་དཀའ་མོ་ཡིན། རྒྱུན་གི་ཡང་ནི་ཁྱེད་ཅག་གི་འདི་ན་ལག་གི་ཕྲེང་བ་བཟུང་། ཁ་གི་ད་རེས་མ་ཎི་བཏོན། དེ་ལག་གི་ཅིག་འཁོར་ལོ་བཟུང་། ད་ཅིག་ནང་དེ་ནུབ་དེ་ཚོ་རང་རང་སོ་སོ་ཡང་ནི་ཅིག་དགེ་སྦྱོར་བཟང་བོ་ངོ་མ་འདྲ་ཟིག་ཡིད་ཁྱེར་འོང་བ་ད་འདི་མོ་ཡི་བསྡད་ཡོད་ནི་རེད། དེ་འདི་མོ་ཟིག་ས་ཆ་གཞན་ན་གཞན་སོང་བ་ཁྱེར་འོང་དེ་ངོ་མ་ཡིན། ད་རེས་ཅིག་ཉེ་ར་སོང་བའི་རང་ཡུལ་གི་སྐྱིད་ལོ་མཛེས་རྒྱུ་ལྟ་བུ་ཟིག་དེ་རེད། ཁོ་ན་ད་རེས་གི་རྨ་ཆུ་ད་ནི་དེ་ང་ས་ཆ་འགའ་རེ་སོང་བ། ད་དེ་མོ་སོང་བ་ཁྱེར་འོང་དེ་ཅིག་ཁྱིམ་ཚང་རེ་རེ་གི་ནས་ནི་ད་སེམས་ཅན་ཚོ་ཡིན་ན་ཅིག་ལོ་རེ་གི་རིང་ང་ད་རེས་གི་200་300་ད་རེས་གི་བཤའ་དགོས་ནི་འདྲ་འདྲ། ད་ཅིག་ཉིན་མཚན་ཆ་ག་ཡང་ནི་ཅིག་བོད་པ་ལ་ལ་དེ་ད་ཡ་ཙི་ཁྱེར་འོང་དེ་མ་ཎི་ཁྲི་ཟིག་ག་ར་མི་འདོན་གོ་བསམ་གྱི་འདྲ་འདྲ། དེ་མོ་ས་ཆ་མང་བོ་ད་རེས་གི་ཡོད་ཀྱི་ཟིག་རེད། བོད་པ་ཡིན་མ་ཡིན་ཡོད་ཀྱི་ཟིག་མ་རེད། ཧར་བལྟས་ཉོག་ཀྱི་ཅང་ཟེར་ན་ཅིག་ལ་ལ་གི་བོད་གོས་རེ་གྱོན་ན་གི་ལ་ལ་གི་བོད་གོས་རེ་གྱོན་མེད་གི། ད་ནི་ད་ཡོད་ན་མེད་ན་གཉིས་ཀ་དོན་གི་སྟེང་གི་ནས་ཅིག་དཀོན་མཆོག་གསུམ་མ་ད་རེས་དད་པ་ཡང་མེད་གི། དེ་གི་སེམས་ཅན་ཐམས་ཅད་ད་སྙིང་རྗེ་ཚོ་ག་ལ་ད་གང་ལ་ཅིག་ཅིག་བོ་ཡོད་བསམ་གྱི་འདྲ་འདྲ་དེ་མོ་མང་བོ་ཡོད་ཀྱི་ཟིག་རེད། ད་ནི་ད་དེ་མོ་ཆ་གི་ས་ཆ་དེ་རེ་ཁྱེར་འོང་དེ་ཁྱེད་ཆ་ག་འདི་ན་མཆོག་ཚང་སྡེ་བ་གི་ནས་ན་ད་འདི་ན་ཅིག་ད་རེས་གི་སྐྱ་སེར་ཚང་མ་རེད། མ་ཡིན་པ་གི་ནས་ནི་ཁ་དགག་གཞོན་མེད་པ་གི་ནི་མི་སྐྱ་ཐམས་ཅད་པོ་ཡིན་གྱི་ཅན་ཟིག་ཡིན་ན་ཅིག་ཆེ་ས་གི་ནས་ནི་མི་འདྲ་བ་ཟིག་ཏུ་དབུ་འཇུག་གི་བསམ་གི། ད་ཆུང་ས་རེ་གི་འདི་མཚམས་ན་ཡང་ཅིག་འདྲ་མི་འདྲ་ད་རེས་གི་ཅིག་ཚེ་འདི་ཕྱི་ལས་རྒྱུ་འབྲས་འདི་ཆ་ག་ཡི་ཧ་ད་རེས་བརྩི་འཚོ་མི་ཡེད་ཀྱི། ད་ནི་རང་གི་ཡང་ན་ཅིག་དཀོན་མཆོག་གསུམ་མ་ཅིག་དད་པ་ད་ནི་ད་དུ་མ་ཡིན་པ་གི་ནི་ཅིག་བྱ་བ་གང་དང་གང་གི་ཚ་གི་ནི་ཆོས་འཇིག་རྟེན་གི་ཐད་གི་ཅིག་ཡི་ཧ་ཡི་ཧ་མི་ཡེད་གི་བསམ་གི་འདུག་ཀྱི། དེ་མོ་ཅིག་ཡོད་ཡོད་རྒྱུ་རེད། ད་ནི་ད་དུ་ཡོད་རྒྱུ་ཆོས་ཉིད་ཀྱི་ནི་རེད། དེ་ནས་བཟུང་སྟེ་ད་རེས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་རྒྱ་གར་ན་བཞུགས་པའི་གནས་སྐབས་ན་རང་ཁ་ཚང་མ་དུ་ཅིག་དཀར་འཇམ་ཡག་ཅིག་བྱུང་ཡོད་ཀྱི་ཟིག་ཡིན་ནི་རེད་ཟེར་ན་དེ་ཡང་ཅིག་ཡོད་ཀྱི་ཟིག་ཡིན་ནི་མ་རེད། དེའི་གནས་སྐབས་ན་ཡང་ན་ཅིག་ཆོས་དད་དག་ཡོད་ནི་རེད། ཆོས་མི་དད་དག་ཡོད་ནི་རེད། ཆོས་མི་དད་ནི་མ་ཚད་པར་བཅོམ་ལྡན་འདས་འཁོར་དང་བཅས་པ་ཐམས་ཅད་དང་ན་ད་ཅིག་སྐུར་བ་འདེབས་དག་དེ་མོ་ཡང་ཡོད་ནི་རེད། དེ་དུ་མ་ཡིན་པ་ང་ཆ་གི་བླ་མ་ཡིད་བཞིན་ནོར་བུ་ངོ་མ་ཡིན་ག་ཆ་ཞོག་ད་ན་ད་ས་ལ་གནས་པའི་བྱང་ཆུབ་སེམས་དཔའ་སྐྱིད་སྐྱིད་གི་ཅིག་འཇིག་རྟེན་ཁམས་ན་ཡང་ན་ཅིག་འགྲན་ཟླ་དང་བྲལ་བ་དེ་མོ་ཟིག་དང་ན་གསེར་རྟ་གླིང་འདི་ཚང་མ་བྱོན་ནས་ཁྱེར་འོང་བ་ད་ན། ད་དགུང་ལོ་70་ད་རེས་སྟོང་གསུམ་ཙམ་ཟིག་ག་བཞུགས། དེ་ཆོས་ཀྱི་འཁོར་ལོ་ཡང་བསྐོར། ཅིག་བྱང་ཆུབ་སེམས་དཔའ་ད་རེས་གི་གཞན་དང་ཅིག་མ་འདྲ་བའི་ཡང་ན་མཛད་པ་དང་འཕྲིན་ལས་རྒྱ་ཆེན་པོ་ཟིག་བསྒྲུབས་པའི་ཁྱེར་འོང་། ཁྱད་པར་དུ་དེའི་གནས་སྐབས་ན་རིག་གནས་གསར་བརྗེ་ཆེན་པོ་དང་དམངས་གཙོ་བཅོས་བསྒྱུར་ལ་སོགས་པའི་ད་ཅིག་ད་རེས་ང་ཆ་གི་བསྟན་པ་འདི་ཅིག་མེ་རོ་ལྟར་དུ་ནི་ཅིག་ཅིག་ག་ཟིག་ཏུ་མེ་ཤི་བཞག་འོང་ནི་རེད། ད་ནི་ད་བསྟན་པའི་མེ་རོ་གསར་དུ་སླང་ང་ཁྱེར་ཡོང་བའི་ད་ནི་དེ་ང་ཆ་གི་གོ་རྒྱུ་དེ་རེད། ཅིག་དགེ་འདུན་པའི་སྡེ་ཅིག་བསྟན་པ་རིན་པོ་ཆེ་འདི་དག་ཐེར་མཛད་ཅིང་ངོ་མ་ཡིན་ཅིག་ང་ཆ་གི་སྤྲང་རྩེ་རྟ་གླང་ཟིག་མ་རྐུ་འཛམ་བུ་གླིང་རེད། ད་རེས་གི་དེ་ས་ཆ་གང་དང་གང་ཡིན་ན་ཅིག་བསམ་གྱིས་མི་ཁྱབ་པའི་མཛད་རྗེས་བླ་ན་མེད་པ་བཞག་ནས་དེ་ཁོང་རིགས་ད་རེས་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་མོ་ཟིག་ཏུ་བྱོན་ནས་ཁྱེར་ཡོང་བའི་ད་ནི་ད་དེ་མོ་གི་ད་རེས་ཐུགས་རྗེ་བྱིན་རླབས་རེད། ཅིག་འདི་མོ་ཆ་ག་གི་ཡིན་གྱི་རེད་བསམ་གི། དེ་འདི་ང་ཆ་གི་ས་ཆ་འདི་ཡིན་ན་ཅིག་ཆོས་ས་ཆོས་ཡིན་ཟེར་དགོས་ནི་རེད། ཆོས་ས་ཆོས་ཡིན་ནང་གི་ཡང་ན་ཆོས་རྣམ་པར་དག་པ་ཧ་ལམ་གི་ཁྱེད་ཆ་ག་མི་སྐྱ་ཕོ་མོ་ཟིག་གི་ནང་གི་ཡང་ན་ཅིག་མཆོག་འདྲ་འདྲ་རབ་འདྲ་འདྲ་བོ་དབུ་ཡིན་གི་བསམ་གྱི་བོ་དེ་མོ་ད་རེས་གི་བསམ་ཚུལ་ཡོད། དེ་བས་ད་རེས་དེ་རིང་འདི་ཐོན་ནས་ཁྱེད་རང་ཁྱེད་ཆ་ག་ཅིག་ཁ་ཡང་ངོ་སྤྲད་ད་ནི་དེ་མོ་ཅང་བཤད་ནི་ཅང་ཡིན་ན་མིན་ཅང་དགོས་ཀྱི་ད་ཡོད་ནི་མ་རེད། ཁྱེད་ཆ་ག་ཁ་ཡག་བཤད་གི་མ་བཟོད་ན་དེ་རིང་འདི་ཐོན་དུས་ང་ཅང་ད་རེས་ཁྱེད་ཆ་གི་སིར་གདོང་ལ་མི་འཇོག་ཅང་ཁ་ཡག་ངོ་སྤྲད་ཟིག་བཤད་ཀྱི་ཅན་ཟིག་ཡིན་ན་ར་ནི་ང་ཅང་ད་རེས་དཔང་རྟགས་ཟིག་ཁྱེད་ཆ་གི་ཅང་ཐོབ་པའི་ཁྱེར་ཡོང་གི་ཡོད་ནི་མ་རེད། ད་ནི་ད་ངོ་མ་ད་རེས་གི་ཅིག་གནས་ལུགས་ཟེར་དགོས་ན་འདྲ་གི་ཡིན་ལུགས་ཅན་པོ་དུ་བཤད་དེ་ཁྱེར་ཡོང་ན་ང་ཆ་གི་གསེར་རྟ་གི་ས་ཆ་འདི་ཚོ་ཡིན་ན་ར་ནི་ཅིག་ད་མི་སྐྱ་ཕོ་མོ་ཐམས་ཅད་གི་ནང་གི་ཅིག་སྐྱིད་སྐྱིད་གི་ད་ནི་ཅིག་དགེ་བ་ཡི་ཧ་སི་འགྲུབ་རེད་ཟེར་ན་ར་དཀའ་མོ་ཡིན་ནི་རེད། ངོ་མས་དེང་སང་ཡང་ད་རེས་གི་འགའ་རེ་འགའ་རེ་ད་བསམ་བློ་བཏང་ན་ཡང་ཆ་གི་ད་རེས་གི་བོད་པ་གི་ཅིག་དགེ་བ་དེ་ཅིག་ཨ་ཙི་ཨ་ཙི་ཟིག་འགྲུབ་གི་མེད་དག་ནི་འདྲ་རེད། ཆི་རེ་རེ་ཟེར་གྱི་ཅན་ཟིག་ཡིན་ན་ད་ངས་འདི་རྒྱ་འདྲ་འདྲ་འདི་མོ་ཆ་ག་ཆུ་ཁི་ཅི་རེ་བཤད་གི་འདུག་ནི་རེད། འདི་མོ་ཆ་ག་དེ་ཁྱེར་འོང་དེ་ཡང་འདི་ཆ་ག་ཅིག་ནང་འདི་སྔ་མོ་ད་རེས་གི་དཔེར་ན་ཆུ་ཚོད་3པ་4པ་འདི་མོ་ཡར་སྐྱེ་ན་ལང་དེ་གི་ད་རེས་གི་ཆུ་སྒྲུབ་ཀྱི་ད་ནི་ནུབ་དེ་ཡིན་ན་ར་ནི་ཆུ་ཚོད་ད་རེས་གི་11་དང་པོ་དེ་མོ་རེ་མ་ར་མི་ཉལ། དེ་ཉི་མ་རེ་རེ་གི་ཟེར་དགོས་ནོ་རེད། ད་ཆུ་ཚོད་24་གི་རིང་ང་ད་རེས་ཆུ་ཚོད་4་རེ་བའི་གཉིད་ནི་མིན། ད་དེ་མོ་མ་གཏོགས་པའི་ད་རེས་གི་མི་ཚེ་འདི་སྐྱིད་སྐྱིད་གི་ད་ནི་ཐུང་ཐུང་རེད་ནས་ནི་དེ་འདི་དགེ་བ་ཟིག་སྒྲུབ་དགོས་གི་ཟེར་མིན་ནི་དགེ་བ་དེ་སྒྲུབ་ཁོམ་མ་གི་ཟེར་ཁྱེར་འོང་། ད་གར་སི་དེ་རིང་ང་ཆ་གི་བླ་རུ་ཁ་ཚོ་ཡིན་ན་ར་ནི་རྒྱ་དགེ་བསྙེན་ད་རབ་ཏུ་བྱུང་བ་ཡིན་དགོས་ན་དེ་བས་ངོ་མས་ཅིག་ཁྱེད་ཅག་གི་ཚད་དུ་བརྒལ་ཐུབ་ཀྱི་མ་རེད། ད་ན་ ད་ཅིག་འདི་ན་ད་རེས་རྒྱ་དགེ་བསྙེན་ད་ནི་ཁྱིམ་པའི་རྟེན་ཅན་འདི་མོ་ཆ་ག་ཡིན་ན་ར་ནི་ཅིག་འཁྱག་གྱོང་རིགས་ཤིག་ད་ནི་དཀའ་ཚེགས་དཀའ་ལས་ཅིག་ཆི་མོ་ཟིག་ཡོང་རྒྱུ་ཅན་ཟིག་ཡིན་ན། ད་ངོ་མ་གི་ཅིག་ཆོས་དུ་ཁི་ཅིག་ཟིག་སྒྲུབ་དགོས་གི་ཟེར་མི་མྱི་ཚེ་འདི་ཐུང་ཐུང་རེད། ད་ཁྱི་རང་གི་ནང་མོ་ནི་ཅིག་ཆོས་ཟིག་བས་ཅིག་ཅི་བ་ཟིག་ད་མ་ཁ་ནས་ནི་དེ་འདི་ནང་འདི་སྔ་ཡ་འཇོག་དགོས་གི། ནུབ་དེ་ཕྱི་ཡ་འཇོག་དགོས་གི། ཅ་ཟིག་སྣང་རྒྱུ་ཟིག་ཡིན་ན་ཁ་ཡང་མིག་ཡང་ག་ར་ག་ར་མི་ཉན་གི་ཟེར་ཁྱེར་འོང་། ད་ཨ་ཙི་གི་ད་རེས་གི་ཆོས་ཆི་ཟེར་དགོས་ནི་རེད་བོ། ད་ཅིག་དུས་ཚོད་དམ་བཟུང་ཡིན་དང་བརྩོན་འགྲུས་རྒྱ་ཆེན་པོ་བྱེད་བདག་གི་དེ་མོ་ཡང་ན་དེང་སང་ད་རེས་གི་རྒྱ་ནག་རེད། དེ་མ་ཡིན་པ་གི་ནི་ད་ཕྱི་རྒྱལ་རེད། འདི་མོ་ཆ་གི་ནང་ན་ཡང་ན་ཅིག་མང་བོ་ཟིག་ཏུ་ཡོད་ནི་རེད། ད་རུང་འདི་ཆ་གི་ཅིག་དགེ་བ་སྒྲུབ་ཀྱི་དེ་ར་ནི་ང་ཆ་གི་ཅིག་བོད་གི་སྒྲུབ་མི་ཐུབ་རྒྱུ་གི་ཅིག་འདི་ན་ད་རེས་ཕྱག་འབུམ་ཐེར་ཚར། སྐྱབས་འགྲོ་འབུམ་ཐེར། དེ་འཕྲོ་ཡིག་བརྒྱ་འབུམ་ཐེར། མཎྜལ་འབུམ་ཐེར་ཟེར་ཁྱེར་འོང་། ད་འབུམ་ལྔ་གསོག་རྒྱུ་དེ་མོ་ཡིན་ཁྱེར་འོང་། ད་འབུམ་ལྔ་གསོག་རྒྱུ་བོ་དེ་ཡང་ན་ཅིག་ཚད་དང་ལྡན་པ་གི་དཔལ་སྤྲུལ་སྔོན་འགྲོ་ཀུན་བཟང་བླ་མའི་ཞལ་ལུང་འདི་མོ་ཆ་གི་ནང་ན་ཇི་ལྟ་བ་བཞིན་དུ་གསུངས་ཡོད་ནོ། ཅིག་བསྐྱེད་རིམ་དང་སྒོམ་རིམ་གི་ད་ཅིག་ནང་དོན་ཇི་ལྟ་བ་བཞིན་དུ་ཅིག་ཨ་ཁྱོར་ལྟོས་ཁྱེར་འོང་། ད་སྒོར་སྒོར་ཡོད་དག་གི་དེ་མོ་ཆ་གི་མང་ཟིག་ཏུ་ཡོད་ནི་རེད། ད་དེ་མོ་ཆ་སྐབས་དེ་རིང་ཁྱེད་རང་འདི་ཡང་ཅིག་ད་རེས་ཁྱེད་རྣམ་པ་ཚོ་ཡིན་འཇོག་ན་ཅིག་འགའ་རེ་འགའ་རེ་ད་ཅིག་དུས་ཚོད་མེད་ནི་མ་རེད། འགའ་རེ་འགའ་རེ་ད་ཅིག་ད་རེས་སྒྲུབ་རྒྱུའི་གོ་སྐབས་མེད་ནི་མ་རེད། ད་ནི་ད་ཅིག་ཁྱིམ་པ་ཟིག་འདུག་རྒྱུ་སུ་དང་སུ་ཡིན་ན་ར་ཉིན་གི་ཉི་མ་ཅིག་ཁ་ཡང་མིག་ཡང་ཁྱེར་འོང་། ནང་འདི་ཡར་ལངས་དགོས་ན་ཅིག་ད་རེས་སྔ་མོ་ཟིག་གི་ཀྱི་ན་ལངས་མ་གཏོགས། དེ་འཕྲོ་ཉིན་ཁར་ཡིན་ཁ་ཆེ་ཞོག་ད་ནི་ཅིག་ད་ཅིག་ར་བ་ར་བ་བྱ་བ་མང་བོ་ཟིག་ཁྱད་པར་དུ་ཡང་ནི་འཁོར་བའི་བྱ་བ་ཟིག་འདུག་རྒྱུ་བོ་ད་ཅིག་ངོ་མ་ཡིན་ཅིག་ཁ་རྩང་ལས་རྒྱུ་བོ་ད་དེ་རིང་ལས་དེ་རིང་ལས་རྒྱུ་བོ་ད་སང་ཉིན་ལས་ཤི་མ་སོང་གི་བར་དུ་ན། དེ་འབྲོག་པ་ཆ་ག་བསམ་བློ་བཏང་ན་ང་ཡང་ན་ད་རེས་ཆུང་ཆུང་འདི་འབྲོག་གི་ས་ཆ་གི་ཡར་སྐྱེས་ཡོང་ནི་རེད། དེ་འདི་ཧ་ལམ་ཟིག་ཏུ་གོ་གི། ད་ནང་འདི་སྔ་མའི་ཡར་ལངས་ཅིག་ཟོག་ཆ་ག་བཞོ། དེ་འཕྲོ་དབྱར་ཁ་ཟིག་ཡིན་ན་ཅིག་ལྕགས་འཕང་འོ་མ་ཞིག་དེ་འཕྲོ་ཅིག་ཡང་ཅིག་ག་ར་ག་ར་དེ་མོ་ཡི་ད་ལྟ་ཕྱི་རོ་བ་ཟིག་མཚམས་གི་ཡང་ཅིག་དེ་མོ་ཡི་ད་རེས་ཟོག་ཆ་ག་སི་ར་ད་རེས་ཁོང་ཨ་བརྒྱབ་ཕྱིར་ཉིན་པར་ཡང་དེ་མོ་ཡི་ཁྱེར་འོང་། ད་ཕལ་ཆེ་བ་ཟིག་ད་ཅིག་ཀྱི་ལོ་ཀྱི་འཁོར་འདྲི་ཁྱེར་འོང་། ད་ནི་ལ་ཕྱི་ཕྱི་དེ་ཟིག་འཁོར་ར་ཟིག་འདུག་ཀྱོ་ཉིན་གི་ཉི་མ་ཨ་འཁོར་ཡང་འཁོར་རེ་གོ་ཙིག་གི་ཏིག་འཁོར་ར་ཟིག་ནི་རེད་ཟེར། ད་ནི་ད་ང་ཆ་གི་ཆུ་གུ་ད་ནི་འཁོར་ར་ཟིག་འདུག་ཀྱོ་ཨ་འཁོར་ཡང་འཁོར་དེ་མོ་ཟིག་ག་ཅིག་ཟེར་གི་ཡོད་མི་གོ་གི། ད་ནི་ད་དེ་མོ་འདྲི་ཟིག་ཡིན་ནི་རེད། ངོ་མ་ཡིན་གོ་ནི་ཡིན་ན་ད་རེས་གི་ད་ཁྱེད་ཆ་གི་འདི་ནང་གི་ཅིག་ལ་ལ་ལ་ད་ད་རེས་གི་ཅིག་མྱི་ཚེ་གི་ནང་གི་ད་ལོ་20 30 40 50་དེ་མོ་གི་སོང་བ་ནི་རེད། ད་ངོ་མ་དེ་རིང་བསམ་བློ་བཏང་དཔེ་ཟིག་བཞག་རྒྱུ་ཅན་ཟིག་ན་དེ་རིང་ཁྱོད་ཤི་འགྱོ་ཁ་ཆེ་ད། ད་དེ་རིང་ངས་མི་ཚེ་གཅིག་གི་རིང་ང་དགེ་བ་ཆི་མོ་ཟིག་ཏུ་འགྲུབ་ཡག་གི་བསམ་ན། སེམས་ཐོག་གི་དགེ་བ་དང་བསམ་བློ་བཏང་དུས་ད་ཅིག་ད་ཡར་ཟེར་ཁྱེར་འོང་དུས་ལོ་གཅིག་གི་ནང་ང་ངོ་མ་ཡིན་ཞག་མ་བདུན་ཟིག་ག་ར་ནི་ཅིག་རང་གི་ཅིག་དཀོན་མཆོག་གསུམ་ལ་གསོལ་བ་བཏབ་པའི་ཧ་ར་བསམ་མོ་འདྲ་ཟིག་ཅང་འདུག་ཡོད་དོ་འདུག་མེད་ནི་འདྲ་འདྲ། དེ་གི་ཁ་གི་འདོན་རྒྱུ་དབང་དུ་བྱེད་ཀྱི་ཅན་ཟིག་ན་འདི་ལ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 ་ད་ཅིག་ངོ་མས་ད་རེས་གི་ཅིག་འདོན་དོ་བདག་དེ་མོ་ཡོད་རྒྱུ་རེད། གནམ་བླ་མ་ཡིད་བཞིན་ནོར་བུ་བཞུགས་ཡོད་དེ་རབ་ཟིག་དེ་ཅིག་ད་རེས་གི་ཨ་ར་པ་ཙ་སྟོང་འདྲ་འདྲ་ད་ཅིག་མང་བོ་ཁས་ལེན་བཅག་གི་ད་ནི་རེད། བཟའ་ཚ་གི་ཅང་འདོན་དོ་རྒྱུ་མི་དོ་རྒྱུ་ཆི་མོ་ཡིན་ནི་མི་ཤེས། ད་ནི་དེ་འདི་རབ་ཟིག་ཏུ་ཅིག་འདོན་དོ་ཡོད་དག་རྒྱུ་རེད། ལ་ལ་ལ་དེ་ཅིག་ཅིག་ཨ་ཟིག་ཏུ་ད་ཡ་ཟིག་ཁྱེར་འོང་དེ་ཅིག་ཁས་ལེན་མང་བོ་ཟིག་ཡིག་དོ་མང་བོ་ཟིག་ལེན་ནི་མ་གཏོགས་ཟེར་མིན་ན་ཅང་འདོན་ན་ཅང་དོན་མེད་དག་ནི་འདྲ། དེ་འཕྲོ་ཅིག་ལུས་གི་ཕྱག་འཚལ་གྱི་ནི་འདྲ། ཅིག་སྐོར་ར་ཡེད་ཀྱི་ནི་འདྲ། ད་འདི་མོ་ཆ་གི་ད་ད་ར་ནི་ཅང་ད་ཡ་ཟིག་ཁྱེར་འོང་དེ་ཅིག་ག་དོན་མེད་དག་ར་ནི་མང་བོ་ཟིག་ཏུ་ཡོད་རྒྱུ་རེད། དེ་འགའ་རེ་དང་ཉེ་ཅིག་གི་ཧ་ར་བལྟས་ན་འདྲ་འདྲ་ཡིན་གྱི་ཅན་ཟིག་ཡིན་ན་ཅིག་རང་རང་སོ་སོ་ཡང་ལ་ཕྱི་དེ་དགེ་སྦྱོར་ཨ་ཙི་ད་རེས་བརྩོན་དག་ཡག་གི། ཞག་རེ་སྔ་མ་དེ་ད་རེས་བྲག་མགོ་གི་གསེར་གྱི་གྲོང་བ་འདྲ་འདྲ་འདི་ཆ་གི་ནང་གི་ད་རེས་ཆོས་རེ་བཤད་ད། དེ་འདི་ཆ་གི་ནང་མཚོན་ན་ད་རེས་དགེ་བཤེས། ད་ད་རེས་ལོ་94་བ་ད་རེས་གན་ནོག་གཉིས་ཡག་གི། དེ་ལོ་94་བ་གཅིག་དེ་ད་རེས་རིགས་མི་འདྲ་བ་ཟིག་ཏུ་ས་གི། དེ་ཁོ་ཆི་བཏོན་ནི་རེད་ཟེར་ན་མ་ཎི་དུང་ད་རེས་ལྔ་བཏོན་ན་ཟེར། ད་རེས་གཅིག་གི་ད་རེས་ཁོ་ད་རེས་ལོ་94་རེད། མ་ཎི་དུང་གཅིག་ཡི་ཧ་ཟིག་ཏུ་ལྟོ་ཚིག་གི་སྔ་མ་བུད་ནི་ཡིན་ཟེར་ཡི་ད་ན། དེ་ངོ་མ་ཡིན་ངས་དུ་བསམ་ནས་ཅིག་འགའ་རེ་འགའ་རེ་ད་ནི་ཅིག་ད་ཚེ་རིང་བོ་འདྲ་ཟིག་ག་ད་ཅི་ཅན་ཟིག་ཡིན་ན་ར་ནི་སྐྱག་སྐྱིག་གི་ཅིག་འདོན་དོ་དག་དེ་མོ་ཡོད་ཙིག་བསམ་གྱི་འདྲ་དེ་མོ་ཟིག་དེ་རེད། མི་སྐྱ་ཕོ་མོ་ཐམས་ཅད་ཀྱི་ནང་ན་ར་ནི་ཅིག་ལ་ཕྱི་དུ་མི་འདྲ་བ་འདོན་དོ་དག་ཡག་གི། ད་ཆི་མོ་ཟིག་དོ་གི་ཡོད་ནས་ཆི་མོ་ཟིག་ད་རེས་སྒྲུབ་གི་ཡོད་ནས་རང་རང་སོ་སོ་ད་རེས་བསམ་བློ་བཏང་རྒྱུ་ཅན་ཟིག་ཡིན་ན་ཅིག་དེ་བས་ད་རེས་ང་ཆ་གི་དེ་རིང་འདི་ཅིག་ཁྱོད་ཅིག་བཏོན་ཡོད་རེད། དེ་དེ་རིང་ཁྱོད་བཏོན་ཡོད་ནི་མ་རེད་ཟེར་ཅང་དེ་ཅང་རེ་རེ་བཞིན་དུ་ཅང་ཟེར་གི་འདུག་དོ་ན་ཡོད་ནི་མ་རེད། ད་ནི་ཁྱེད་རྣམ་པས་རང་རང་གི་བསམ་བློ་བཏང་ན་ར་ནི་ད་སྔ་ཡིན་ན་དེ་དགེ་བ་ཆི་མོ་ཟིག་ཏུ་འགྲུབ་ཡག་གི། དེ་ཕྱིན་ཆད་གི་ཡང་ན་ར་བླ་མ་རྣམ་པས་ད་རེས་གསུངས་ཡོད་རྒྱུ་རེད། ཕན་ཆད་གི་གཙོ་བོ་དེ་ནི་ངོ་མ་ཡིན་ཅིག་ད་རེས་གི་ད་མི་ཚེ་འདི་ང་ཆ་གི་བྱ་བ་ཟིག་ཏུ་སྒྲུབ་གི་ད་ནི་ད་ཅིག་ཨ་ཙི་ཨ་ཙི་ཟིག་ཏུ་ནི་དོན་དག་མེད་ཟེར་ན་འདི་མི་སྒྲུབ་ཁ་མེད་རེད། ཁྱེད་ཆ་གི་ཡང་ནི་ད་རེས་བྱ་བ་སྒྲུབ་དགོས་ནི་རེད། སྒྲུབ་དགོས་ནི་རེད། རེད། ད་ནི་ཅིག་སྒྲུབ་ནོ་བོ་དེ་ར་ན་ད་ཁ་རྩང་དེ་ར་ང་ཆ་གི་ཐོབ་ཡིན་ན་འདྲ་གི། སྒྱུ་རྩལ་ཡིན་ན་འདྲ་གི། གང་དང་གང་ཡིན་ན་ཧ་ལས་སྐྱིད་གི་བསམ་བློ་བཏང་རྒྱུ་ཅན་ཟིག་ན་ད་ལོ་20 30་ཟིག་གི་མཚམས་གི་ནས་ནི་ངེས་པར་ཅན་གི་གཅིག་ག་ཡོད་རྒྱུ་མ་རེད། ཁྱད་པར་དུ་ཡང་ན་ད་ལོ་20 30་ཟིག་གི་འདིའི་མཚམས་གི་ལོ་རབས་ཟིག་ཏུ་བསགས་བསགས་པོ་དེ་ནི་འཇིག་རྟེན་ཕ་རོལ་ཏུ་ཁ་ཚང་མ་ཟིག་ཏུ་མྱི་བདག་འཁོར་དང་བཅས་པ་ད་རེད། དེ་སོང་ཚར་ཡོད་ནི་རེད། མྱི་ཚེ་ཟིག་འདུག་རྒྱུ་དེ་ཅིག་ཐུང་ཐུང་ཟིག་ཡིན་ནི་རེད། དེ་དེའི་རང་དེ་ཅིག་ཁི་ཅི་ཟིག་ཏུ་ནི་ཅིག་སེམས་ཐོག་གི་དགེ་བ་ཁི་ཅི་རེད། ད་རང་ རང་རང་གི་ད་རིག་ཨ་འགྲུལ་རེ་ལྟ་ནས་ད་རིག་ངེས་པར་ཅན་གི་ཡང་ན་ད་རིག་སྒོ་གི་དེ་མོ་བསམ་གི་ནས་ནི་དེ་དེ་ཡིན་དུས་ཁྱེད་ཅག་གི་ད་རིག་སུ་དང་སུ་ཡིན་གྱི་ཅན་ཟིག་ཡིན་ན་ར་ན། ཁྱད་པར་དུ་ད་ཅིག་དགུན་ཁ་དང་འདི་མོ་ཆ་ག་ཚོ་ཡིན་ནི་ན་ཅིག་དུས་ཚོད་དང་ཁི་ཅིག་ཟིག་ཏུ་ཡོད་ནི་རེད། ད་མི་ཁོམ་ཁོམ་ཡིན་ད་ན་ད་ན་ཤུལ་ནམ་ཉིན་དེ་ད་རེ་གི་ཅང་ཁོམ་གྱི་ཟིག་ཏུ་ཡིན་ནི་མ་རེད། ཞབས་ཕྱི་ཕྱི་པོའི་རྩེ་མོ་འདྲ་བཞག་ན་མི་ཟིན་བཏང་ན་ཆེན་གོ་ཤེས་ན་མི་ཟིན་བཞག་ན་ཟིན་གསུང་བོ་ནི་རེད། དེ་ནས་བཟུང་སྟེ་ང་ཆ་གི་ད་རེ་ཅིག་བྱ་བ་གྲུབ་ནི་དུ་ཆ་ག་ཞག་ཆ་ག་རྩེ་ནི་རེ་ཟིག་ཏུ་ཡིན་ནི་རེད། ཞག་ཆ་ག་དུ་རྩེ་གི་ད་ནས་བཟུང་སྟེ་ནམ་པའི་ནམ་ལངས་སོང་ནས་བཟུང་སྟེ་དེ་གི་ད་ལྟ་མིན་མ་འགྲིག་གི་བར་དུ་ཅང་ཁྱིམ་པ་ན་གི་སི་ར་ཤོག་མ་ཟིག་ཅི་ཅན་ཟིན་ཁོང་རིག་ཆ་གི་རྩེ་ར་ནང་གི་རྩེ་གི་དུ་ད་ནས་བཟུང་སྟེ་བར་ཚིག་མཚམས་གི་ལ་མིན་འགྲིག་ག་བཀོད་ཀྱི་ཡོད་ནི་མ་རེད། དེ་དེ་མོ་འདྲ་ཟིག་ནི་རེད། འཇིག་རྟེན་འཁོར་བའི་བྱ་བ་ཟེར་འདུག་རྒྱུ་བ་དེ་རང་ཅང་འགྲུབ་སོང་བ་ཟེར་འདུག་རྒྱུ་ཟིག་ཏུ་ཅིག་ཅིག་ཨ་ཧེ་ཚེ་བའི་རིང་ང་ད་སྔ་ཡ་ན་ངི་ཆ་གི་ཨ་ཡི་ཨ་མྱེས་ཨ་ཕ་ཨ་མ་སུ་ད་སུའི་རིང་བ་འཁོར་བ་ཟིན་ནས་ད་ནི་ད་དེ་རིང་སྐྱག་ཅིག་ཚིག་སོང་བ་ཟེར་རྒྱུ་ཅིག་ཡོད་ནི་མ་རེད། འཁོར་བ་ཟེར་འདུག་རྒྱུ་ཐང་རེ་ཡ་རེ་ཅིག་ཟིན་གི་ཡོད་དུས་མ་ར་ད་རེ་གི་གཞི་གེ་འཁོར་རྒྱུ་དག་ནི་རེད། ཡང་ཅིག་ད་བདེ་གི་མི་ཟིན་ག་ད་རེ་བསམ་ཞག་ཞིག་ཅིག་ནི་ངོ་མ་འདྲ་ཟིག་ཏུ་ཡིན་ནི་རེད། ཞག་ཆ་ག་ཚིག་ཁྱེར་འོང་དུས་ཐང་རེ་ཡ་རེ་ཅིག་མྱང་དགོས་དུས་ཡང་ད་རེ་གི་མི་ཉན་ནས་ད་དང་འདྲ། ད་འཁོར་བ་ར་ངར་ཆ་གི་དེ་མོ་ཟེར་བ་འདི་ལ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 ་ད་སྙང་ཆ་ད་རེ་གི་འཚོ་བ་ཆ་གི་ནང་གི་བསམ་བློ་བཏང་ནས་ཁྱེར་འོང་དུས་ཨ་ད་ལོ་སང་ལོ་འདི་སང་ཨ་སྐྱག་ཅིག་གི་བཟོ་བ་མང་ནི་རེད། འདི་སང་ཞིག་ནི་རེད། ཅིག་འདི་སང་འཚོ་བ་གི་ནང་གི་ཅིག་ཡར་བ་ཅམ་པོ་ཡིན་ནི་རེད་འུ་ཟེར་ཁྱེར་འོང་དུས་ད་ལོ་ཅིག་བཅུ་ཁ་ཉི་ཤུ་རེ་སོང་བ་ཁྱེར་འོང་དུས་དེ་སང་དེ་བས་མ་ན་ལྷུང་ཡོད་དུ་ག་ར་ཅིག་རེ་ཟིག་ཏུ་མང་བོ་ཟིག་ཏུ་ཡོད་ནི་རེད། དེ་དེ་མོ་ཡི་ཁྱེར་འོང་དུས་ང་ཆ་གི་འཇིག་རྟེན་གི་བྱ་བ་ཐམས་ཅད་པོ་ཡང་ན་ཅིག་འདི་མོ་འདྲ་ཟིག་ཏུ་ཡིན་ནི་རེད་ནས་དེ་འདི་ངོ་མ་འོ་ད་ཅིག་དགོས་ངེས་པ་དེ་དམ་པའི་ཆོས་ཡིན་ནི་རེད། དམ་པའི་ཆོས་འདི་ཅིག་སྒྲུབ་ལུགས་སྒྲུབ་སྟངས་མང་བོ་ཟིག་ཏུ་ཡོད་ནི་རེད། དེ་འདི་དེ་རང་ང་ཆ་གི་ཆུ་ཚོད་གཅིག་འདྲ་ཟིག་གི་རང་གི་ཅིག་སྐྱག་སྐྱག་གི་ད་རིག་འདི་རིགས་སྒྲུབ་དགོས་ནི་རེད་ཟེར་ཡི་ད་ཚང་མ་གསལ་བོ་ཟིག་ཏུ་ཅང་བཤད་དོན་གྱི་ཅིག་ཡོད་ད་ཡོད་ནི་མ་རེད། ངོ་མ་ཡོད་ཀྱི་ཡིན་ན་ར་ན་ཅིག་ད་ཅིག་ཐུང་ཐུང་རེ་གི་ཅིག་བཤད་ཀྱི་ཆོག་ན་ཆོག་ཆོག་ནི་རེད། ད་ན་ད་ཆོས་ཟེར་འདུག་ཀྱི་དེ་ཅིག་ཚང་མས་ཧ་ཆོག་གི་ཡིན་ན་ར་ན་ཅིག་རང་རང་སོ་སོ་གི་ནས་བླ་མ་རྣམ་པས་ཆོས་གསུང་བའི་ཁྱེར་འོང་དེ་བླ་མ་ཐམས་ཅད་ཀྱི་ཆོས་གསུང་ལུགས་མི་འདྲ་བ་མང་བོ་ཡོད་ནི་རེད། ལ་ཞིག་གི་ད་རིག་སྐྱབས་འགྲོ་གསུང་རྒྱུ་རེད། ལ་ཞིག་གི་སེམས་བསྐྱེད་གསུང་རྒྱུ་རེད། ལ་ཞིག་གི་དམ་པ་གསུམ་གསུང་རྒྱུ་རེད། ལ་ཞིག་གི་ད་རེས་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་འདྲ་འདྲ། ད་རང་རང་སོ་སོའི་ད་རེས་ཆོས་མི་འདྲ་བ་མང་བོ་གསུང་ནི་རེད། ད་ཆོས་མི་འདྲ་བ་མང་བོ་གསུང་ན་ར་ནི་ཆོས་ཐམས་ཅད་པོ་ར་རང་རང་སོ་སོ་ཡང་ན་དེ་ལྟ་བུའི་བྱིན་རླབས་དང་དེ་ལྟ་བུའི་ནུས་པ་ད་རང་གི་ཉམས་སུ་བླང་རྒྱུ་ཅན་ཟིག་ན་དེ་ལྟ་བུའི་འབྲས་བུ་ཡང་ན་ད་རེས་རྒྱ་ཆེན་པོ་ཟིག་ཏུ་ཐོབ་ཀྱི་ཡོད་ནི་རེད་ནས། དེ་འདི་ཁྱེད་ཅག་གི་ཡང་ན་ད་ཧ་ཆོག་གི་ཅིག་ཆོས་འདི་བཞེས་རྒྱུ་དེ་ནི་ཅིག་ངོ་མ་ཡིན་ད་རེས་ཅིག་བྱ་བ་ཆེ་བོ་ཟིག་འཇོག་དགོས་ནི་རེད། དཔེ་ཟིག་འཇོག་རྒྱུ་ཅན་ཟིག་ཡིན་ན་ད་ཁྱེད་ཅག་གི་དགའ་བོ་དགའ་མོ་འདི་དེ་མོ་འདྲ་ཟིག་རེད། དེ་རིང་ག་ཞིག་ན་སྟོན་མོ་ཟིག་ད་རེས་གི་ཅིག་འཇོག་རྒྱུ་ཡོད་ན་ཨོ་ད་དེ་ཚང་འགྱུར་དགོས་ཟེར་མི་དེ་ནི་སྐྱག་སྐྱི་ཚིག་དེ་ག་ཆེ་ཟེར་ཁྱེར་འོང་ད་ནི་དེ་དེ་ཅིག་བྱ་བ་ཆེ་བོ་ཟིག་འཇོག་ནི་རེད། དེ་མ་ཡིན་པ་ག་ཞིག་ན་ཅིག་དེ་རིང་གླུ་ཟིག་ད་རེས་ལེན་རྒྱུ་ཡོད་ན་བྲོ་ཟིག་འཆམ་རྒྱུ་ཡོད་ན་ཨོ་ད་དེ་ན་དེ་རིང་དེ་རྩེད་མོ་ཡི་ཧ་ཟིག་ཡོད་ནི་རེད། བསྟན་འགྱུར་དེ་ཟིག་ཁྱེར་འོང་ད་དེ་བྱ་བ་ཆེ་བོ་ཟིག་འཇོག་ནི་རེད། ད་དེ་མ་ཡིན་པའི་འདི་ན་ཅིག་བླ་མ་ཟིག་གི་ད་རེས་ཆོས་གསུང་རྒྱུ་ད་ནི་ཙི་གི་མ་ཎི་ཚོགས་རྒྱུ་ད་ནི་ས་དོན་ཚོགས་རྒྱུ། འདི་མོ་ཆ་ག་ཡིན་ན་ད་རེས་ཀྱི་ད་ལྟ་ཅིག་འགྱོ་ཁོམ་ན་ཅིག་འགྱོ་ད་རེས་འགྱོ་མ་ཁོམ་ན་ཅང་དྲག་གི་ཟེར་གྱི་ན་འདྲ་དེ་མོ་ཟིག་ཏུ་ཡིན་ནི་རེད། ད་ན་ད་ཧ་ཆོག་གི་ད་རེས་ཀྱི་ཁྱེད་ཅག་གི་ད་སྔ་ཡིན་ན་དེ་གི་འདི་ཆོས་ས་ཆོས་ཡིན་ནི་རེད་ནས་ཅིག་ཆོས་ཟེར་འདུག་གི་ད་ཡི་ཧ་ཟིག་ཏུ་ད་རེས་ཀྱི་ཉན་རྒྱུ་ད་ཨ་ཙི་ཟིག་ཏུ་གལ་ཆེ་ནི་རེད། དེ་འདི་ཁྱེད་ཅག་ག་ཕལ་ཆེ་བ་དེ་ཅིག་ཆོས་ཉན་ལོ་ཡི་ཧ་ཡོད་ཚ་གི་བསམ་གྱི་ཟིག་རེད། ཨ་ཙི་ད་རེས་ཀྱི་འཇིག་གི་ཡོད་གི། དེ་ཡིན་ཧ་ཆོག་གི་ཡ་ན་ཆོས་ཐོག་བཟང་པོ་ཟིག་ཏུ་ཉན། དེ་འཕྲོ་ཉན་ནོ་དེ་ཇི་ལྟ་བ་བཞིན་དུ་ནི་དེ་གི་བླ་མ་རྣམས་ཀྱི་ཆོས་གསུངས་ན་རང་རང་སོ་སོའི་སེམས་ཐོག་བླངས་དེ་རིགས་ཡེད་དགོས་ནི་རེད་མ་གཏོགས་ཟེར་མིན་ན། ཡང་ཅིག་ཁྱེད་ཅག་གི་འགའ་རེ་གི་བསམ་གྱི་ཅན་ཟིག་ན་ངས་ཅང་ད་རེས་ཆོས་ཡི་ཧ་ཟིག་ཏུ་མི་འགྲུབ་གི་ནས་ནི་ད་འདི་མ་ཡིན་པ་གི་ནས་ནི་ཅིག་གཞན་ན་ཧ་རི་འདོན་བྱ་ཟིག་ཡེད་ཀྱི་ད་ནི་མིན་ན་ཁྱིམ་ན་ཅིག་བླ་སེར་འགའ་རེ་ཡོད་ན་དེ་ཆ་གི་སྒྲུབ་གི་ད་ན་གཅིག་གི་མིན་བསམ་ན་ཕྱི་ཁྱབ་གི་ཅིག་ཁི་ཅིག་གཅིག་གི་རེ་ཡོད་ནི་རེད། ད་གཙོ་བོ་དེ་ནི་རང་གི་ཆོས་སྒྲུབ་དགོས་ནི་རེད་མ་གཏོགས་ཟེར་མིན་ན། གལ་ཏེ་རང་གི་ཆོས་དེ་ཡི་ཧ་ཟིག་ཏུ་མ་འགྲུབ་ནས་བཟུང་སྟེ་ས་ན་ད་རེས་ཤི་ར་ནི་ནང་ལྷུང་ན་ངོ་མ་ཅང་གི་ད་རེས་རང་གི་དགེ་བ་ཡོད་ན་ར་ནི་རང་གི་དེའི་ད་རེས་རྗེས་སུ་འབྲང་རྒྱུ་ནི་རེད། ཚེ་རབས་ཐམས་ཅད་དུ་ཡང་ན་བདེ་བ་བླ་ན་མེད་པ་སྐྱེ་བར་བྱེད་ནི་རེད། གལ་ཏེ་རང་གི་ད་རེས་སྡིག་པ་ཟིག་ཏུ་བསགས་པ་ཅི་ཅན་ཟིག་ཡིན་ན་ཡང་དེའི་སྡིག་པ་དེ་ད་རེས་གི་དེ་རང་གི་ཡང་ན་ཚེ་རབས་ཐམས་ཅད་ཀྱི་མདུན་ལམ་དུ་བརླག་ཡས་ཁྱེར་ཡོང་བ་ད་ན་ད་ཡང་སྡུག་བསྔལ་ད་རེས་འདྲ་མིན་སྣ་ཚོགས་ཟིག་ཏུ་མྱོང་རྒྱུ་ངེས་པ་ཅན་དུ་དུ་ཡིན་ནི་རེད། དེ་འདི་དཔེར་ན་ཆ་ག་བཟའ་ཚང་གཅིག་ཡིན་ཁ་ཆེ་ཞོག་ད་ནི་ད་བཟའ་ཚང་གཅིག་ག་ད་རེས་གི་ད་ཁྱིམ་ཚང་མྱི་དྲུག་ཡོད་ཁ་ཆེ། མྱི་དྲུག་ཡོད་ནི་ཡིན་ན་རང་རང་སོ་སོ་ཡང་ནི་ད་རེས་གི་དེ་ཅིག་འདོན་རྒྱུ་རེད། རང་རང་སོ་སོ་རང་གི་དགེ་བ་སྒྲུབ་དོ་ལྟར་དགོས་ནི་རེད་མ་གཏོགས་ཙེ་མ་ནི་བཟའ་ཚང་དྲུག་པོ་དེ་མྱི་གཅིག་ག་ཁྱོད་སྒྲུབ་ང་ཆ་ག་འབྲོག་པ་ད་ནི་བོད་པ་ཆ་ག་དེ་མོ་ཤོད་འདྲ་ཟིག་ཡོད་ནི་རེད། ད་བཟའ་ཚང་ཆ་ག་ནི་གི་དཔེར་ན་ན་ངི་ཆ་ག་ངེད་ཚོ་ད་རེས་ཁྱིམ་ཚང་འདི་དེ་མོ་ཡིན་ཁྲིམས་ད་རེས་གི་ཡ་ད་རེས་ཁྱོད་ཞི་ལུ་ཆེ་བོ་དེ་ན་དེ་གི་བན་དེ་ཡིན་ན་དེ་ད་རེས་གི་བཟའ་ཚང་ཆ་ག་དགེ་བ་སྒྲུབ་རྒྱུ། ཞི་ལུ་ཆུང་བ་བོ་དེ་ད་རེས་དགའ་བོ་ཡིན་ད་དེའི་བྱེད་བྱ་རྒྱུ་བོ་དེ་གི་བཟའ་ཚང་ཆ་ག་གསོ་རྒྱུ་བོ་ཡིན། ད་ངོ་མ་ཡིན་གོ་ཅི་ཅན་ཟིག་ཡིན་ན་དེ་ད་རེས་གི་བྱེད་བྱ་ནོ་བོ་དེ་ཧ་ལས་ཅིག་གི་སྡིག་པ་མང་བོ་ཟིག་དེ་ད་རེས་གི་བསགས་ཡེ་ད་དེ་མོ་ཡེར་དོན་ནི་རེད། ད་དེ་བཟའ་ཚང་ཆ་གི་དེའི་སྡིག་པ་དེ་ཁུར་གྲོགས་ཡེ་ནི་རེད་ཟེར་ན་ངོ་མས་ད་རེས་གི་ཁུར་གྲོགས་ཡེ་ནི་མ་རེད། རང་རང་སོ་སོ་ད་རེས་གི་དེ་སྡིག་པ་དེ་ཁུར་རེ་འགྱོ་དགོས་ནི་རེད་ནས་ན། དེ་དེ་ནས་བཟུང་སྟེ་བཟའ་ཚང་ཆ་གི་ར་ནི་སྡིག་པ་ཅིག་ཁ་ཚང་གི་ཆེད་དུ་ནི་ད་རང་གི་ཧར་གི་ནི་ན་འདྲ་གི་དེ་གི་བུ་རྒྱུད་ཡིན་ན་འདྲ་གི་གཅིག་དང་གཉིས་ས་ཆ་གི་སྐྱེ་ས་གི་དབང་དུ་བྱེད་ཀྱི་ཅན་ཟིག་ཡིན་ན། ངོ་མ་ཡིན་ཅིག་ངས་འདི་ན་ད་རེས་གི་ད་རྒྱལ་ཁ་རང་བཞིན་གི་དེང་སང་ད་རེས་གི་རྒྱ་འདྲེ་ཡོད་ནི་གི་མ་ཐི་རྒྱ་རོང་ཁོག་འདྲ་འདྲ་ན་འདྲ་གི། མི་ནས་ཧ་ར་ད་རེས་གི་ལི་ཐང་ད་ནི་རོང་བྲག་འདྲ་འདྲ་འདི་མོ་ཚོ་ཡིན་ན་ར་ནི་ད་ཡ་ཙི་ཁྱེད་རང་འདི་ཅིག་དཀོན་མཆོག་གསུམ་ཟེར་འདུག་སྐྱོ་བོ་ཅིག་གར་ཡིན་གང་ཡིན་ཟིག་ཅིག་མི་གོ་དག་གི་ནས་ནི། ད་རྒྱ་ཡིན་ཟེར་ན་ནི་ཅིག་བོད་གི་ད་རེས་གི་རིགས་རྒྱུད་ཡིན་ནི། དེ་འཕྲོ་བོད་ཡིན་ཟེར་ན་ནི་ཅིག་བོད་གི་ད་རེས་འགྲོ་ལུགས་འགྲོ་སྟངས་ཡིན་ན་འདྲ་གི། ཆོས་ཡིན་ན་འདྲ་གི། འདི་མོ་ཆ་ག་ཅིག་མི་གོ་གི། དེ་མོ་མང་བ་སྐྱེ་བོ་དག་གི་མི་མང་བོ་ཡོད་ཀྱི་ཟིག་རེད། ད་ན་ད་དེ་ད་འདྲ་བའི་ད་རེས་ཁྱེད་རང་འདི་ང་ཆ་ག་ས་ཆ་འདི་ཡིན་ན་ར་ནི་ངོ་མའི་ས་ཆ་བྱིན་རླབས་ཅན། ས་ཆ་ད་རེས་གི་དེ་སྐྱིད་སྐྱིད་གི་ན་ཁྱད་པར་ཅན་ཡིན་ནི་རེད། ཁྱད་པར་དུ་ཡང་ན་ཅིག་བླ་མ་ཡིད་བཞིན་ནོར་བུ་ངས་ཅིག་ཁ་ཙམ་མ་ཡིན་པ་གི་ནས་ཚང་མས་རྒྱུ་མཚན་གི་སྟེང་གི་བསམ་བློ་བཏང་ན་གོ་རྒྱུ་དེ་རེད། དེ་དགེ་འདུན་པ་ད་རེས་འདི་མོ་ཁྲི་ཚོ་སྟོང་ཚོ་མང་ཡོད་ཚིག་ད་རེས་གི་ས་ཆ་ཟིག་ཁྱེད་རྣམ་པ་ཡང་ན་མི་སྐྱ་ཕོ་མོ་ཐམས་ཅད་སྐྱེས་ཁྱེར་འོང་སྟེ། དེ་ཕྱིན་ཆོག་གི་གཅིག་ཏུ་ནི་ད་དགེ་འདུན་པ་རྣམ་པ་འདི་ན་ད་རེས་ཆོས་སྒར་གཙོ་ཡི་ཚ་ཟིག་གི་ནི་བླ་སེར་རྣམ་པ་ཚོ་ཧ་ཆོག་གི་ནི་ཚང་མ་ལ་དད་པ་དང་དག་སྣང་ད་རེས་གི་བཞེངས་དགོས་ནི་རེད། དཔེར་ན་བླ་སེར་ཟིག་གི་ཅིག་སེར་བོ་ཟིག་གོན་ནི་ཡན་ཆོད་དུ་ནི་ངོ་མ་ཡིན་ད་རེས་གི་དེ་གཅིག་གི་སེར་སྦྲེང་ཅན་ཡིན་ནས་བཟུང་སྟེ་ནི་ཅིག་སངས་རྒྱས་གི་རྗེས་འཇུག་ད་ལྟ་ཅིག་ཧ་ལས་ཅིག་གི་ན་ད་རེས་ང་ཆ་གི་ཕྱག་འཚལ་བའི་འོས་སུ་གྱུར་བ་དང་ནི་དེ་འཕྲོ་ད་རེས་གསོལ་ར་འདེབས་པའི་འོས་སུ་གྱུར་བ་དེ་མོ་ཡིན་ནི་རེད། ནི་དེ་ནས་བཟུང་སྟེ་ཡང་ཅིག་ཁྱེད་ཅག་གི་བླ་སེར་དང་འདི་མོ་ཆ་ག་དང་མང་བོ་རིགས་ཁྱེར་ཡོང་སྟེ་ད་གང་ན་ཡིན་ན་འདི་ཆ་ག་དམར་ཉོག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 ་མི་ཤེས་མི་ཤེས་ཅང་གོ་གི་མེད་ཟེར་ཁྱེར་འོང་ད་གནའ་བར་ཚིག་གི་མཚམས་ཟིག་གི་ཅིག་ད་རེས་གི་བླ་སེར་ཆ་ག་ར་ནི་ཅང་རིགས་ཁྱེར་འོང་ན། དད་པ་ད་ག་ལ་ཡོད་ད་ནི་ད་དུ་ཆ་ག་ཅིག་སྐུར་འདེབས་འདྲ་མི་འདྲ་དེ་མོ་བཤད་གི་འདུག་དོ་ག་ཅིག་རེད་ཟེར་ཡོད་ནི་རེད། ད་ནི་དེ་མོ་ཆ་ག་ནི་རུང་ནི་མ་རེད། དེ་ཡིན་ནས་བཟུང་སྟེ་ཧན་ཆོད་གི་ཡིན་ན་ར་ནི་ད་རང་རང་སོ་སོ་ཡང་ནི་ཆོས་སྡེ་འདི་མོ་རེ་གི་ད་རེས་གི་རྩ་བ་སྐྱེ། དེ་འཕྲོ་གི་ད་རེས་གི་ཡུལ་ཁམས་ཡང་ནི་ཅིག་དགེ་བཅུའི་ཁྲིམས་ཡི་ཧ་དར་ས་འདི་མོ་ཟིག་སྐྱེ་རྒྱུ་ད་རང་གི་ད་རེས་གི་བསོད་ནམས་ད་ནི་རང་གི་སྔོན་བསགས་གི་ལས་ཁྱད་པར་ཅན་ཟིག་གི་དེ་ད་སྐྱེ་ཁྱེར་ཡོང་ནི་རེད་མ་གཏོགས་ཟེར་མི་རང་ཨར་སྐྱེ་མེད་སྐྱེ་མེད་ཟིག་འདི་མོ་ད་རེས་སྐྱེ་ཡོང་རྒྱུ་ཡོད་ནི་མ་རེད། དེ་འདི་སྐྱེ་ཡོང་ནས་བཟུང་སྟེ་ཅིག་རང་རང་སོ་སོ་ཡང་ན་ཅིག་སེམས་རྣམ་པར་དག་པ་གི་སྒོ་གི་ནས་ན་ཅིག་ཕྱོགས་སོ་སོ་གི་དགེ་འདུན་པ་ཐམས་ཅད་ཚོ་ཡིན་ན་ར་ན་ཅིག་དངོས་གནས་གི་ནས་ན་ཅིག་རང་རང་གི་ད་རེས་གི་དད་པ་འཇོག་རྒྱུ་ད་ཧ་ལས་ཅིག་གལ་ཆེ་ནི་རེད། དཔེར་ན་ད་རེས་ས་ཆ་གཞན་དང་གཞན་གི་ང་ཆ་གི་ད་རེས་གི་བླ་རུང་ཆོས་སྡེ་ཆེན་མོ་རི་ཟ་ཐོན་ནས་ཁྱེར་ཡོང་འདྲ་ཆི་འདྲ་འདྲ་དགེ་འདུན་པ་མང་བོ་ཡིན་ན་བསམ་མེད་ཁྱེར་ཡོང་བ་ད་ན་དེ་དད་པ་སྐྱེ་བདག་ཅིག་རེ་ཡོད་ནི་རེད། ད་ཡང་ང་ཆ་གི་ད་རེས་རང་ཡུལ་ས་གི་ད་བར་ཚིག་གི་མཚམས་གི་ང་ཆ་ག་ཚོ་དེ་མོ་འདྲ་ཟིག་རེད། སྒར་གི་ཡིན་འདྲ་བ་ད་ཚང་ཁྱེར་ཡོང་དེ་ད་བ་འདི་ཆ་ག་ད་རྒྱུན་དུ་ཡོད་རྒྱུ་འོ་འདྲ་བསམ་མེད་ཁྱེར་ཡོང་། ཅང་སེར་བོ་ཀུན་ཡོད་ནོ་བ་ཅང་ཁྱད་ཆོས་འདྲ་ཟིག་མི་འཇོག་ཅི་ནི་འདྲ་དེ་མོ་རེད། ད་ན་ད་དང་ཆ་གི་ད་རེས་གི་ལོག་རྟོག་ཡོད་ནི་རེད། ནས་ནི་དེ་ནས་བཟུང་སྟེ་ཧན་ཆོད་གི་ནས་ནི་དེ་གི་བན་སེར་མོ་བ་རིག་ནི་སུན་ཆོད་དེ་ན་རང་རང་སོ་སོ་ཡང་ན་ཅིག་ཁ་ཞེ་གཉིས་མེད་གི་སྒོ་གི་དད་པ་ད་རེས་གི་ཡར་སྐྱེ་རྒྱུ་ད་ནི་དག་སྣང་བཞེངས་རྒྱུ་ད་ནི་འདི་མོ་གི་སྒོ་གི་ནས་ནི་དེ་རང་རང་སོ་སོ་ད་རེས་གི་དགེ་བ་རྣམ་པར་དག་པ་ཟིག་ཏུ་སྒྲུབ། དགེ་བ་རྣམ་པར་དག་པ་སྒྲུབ་རྒྱུ་བོ་དུ། ད་ཆི་རིགས་སྒྲུབ་དགོས་གང་རིགས་དགོས་གི་ཁྱེད་རྣམ་པས་ད་རེས་རང་རང་སོ་སོ་ད་རེས་གི་ཤེས་ཀྱི་དེ་རེད། གཙོ་བོ་གཙོ་བོ་དང་ནི་ཅིག་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་ན་དགེ་བ་ཟིག་ཏུ་སྒྲུབ་ནི་ད་ཧ་ལས་ཅིག་གི་ད་རེས་གི་ཕན་ཡོན་ད་རེས་གི་ཆེ་ནི་རེད། མདོར་བསྡུ་ར་བདེ་སྐྱིད་ཅན་ཟིག་ཡིན་ན་ང་ཆ་གི་ད་རེས་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བཏབ་ན་འདྲ་གི། དེ་གི་རྒྱུན་གི་ཡང་ན་རང་གི་ཅིག་མ་ཎི་ཕྲེང་རྡོག་གཅིག་བས་ཕྲེང་སྐོར་གཅིག་བས་མ་བཏོན་ན་སྐོར་ར་ད་རེས་ལན་གཅིག་བས་མ་ཡིན་ན། དེ་མ་ཡིན་པ་གི་མཆོད་མེ་ད་རེས་རྐང་ལ་གང་བས་མ་བྱེད་ཀྱི་ཅན་ཟིག་ཡིན་ན་ར་ནི། འོ་ད་འདི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་རེས་གི་དེ་འདིའི་དགེ་བ་དེ་ད་རེས་བསྔོ་ནི་ཡིན། འདིའི་དགེ་བ་དེ་ད་རེས་གི་སྦྱིན་ནི་ཡིན། དེ་འགྲོ་བ་སེམས་ཅན་ཐམས་ཅད་ད་འདི་གི་ཕན་པ་བླ་ན་མེད་པ་ཟིག་ཏུ་འབྱུང་སོང་ན་བསམ་མེད་ཁྱེར་འོང་བ་དང་རང་གི་བསམ་པ་རྣམ་པར་དག་པ་གི་ད་དེ་ཡིན་རུང་ཟིག་ད་རེས་བསམ་དགོས་ནི་ཡིན་ན། ཁྱེད་ཆ་ག་མི་དགོས་ང་ཆ་ག་བླ་སེར་ཆ་གི་ལོ་20་30་གི་རིང་ང་ཐོས་བསམ་སྒོམ་གསུམ་ཡིན་ད་ཆོས་སློབ་སྦྱོང་བྱས་ནི་རེད། ད་ད་ཡ་ཙེ་ཁྱེར་འོང་དེ་བསྔོ་བ་ཡིན་དུས་བཟང་སྤྱོད་ད་རེས་གི་ལན་གཅིག་གི་རིང་ང་ད་རེས་སེམས་ཐོག་གི་འདུག་དགོས་གི་བསམ་དུས་མགོ་གི་ན་སེམས་ཐོག་ག་བསྡད་ཡོད་ནི་ཡིན་ན་བར་ཚིག་གི་མཚམས་གི་ད་རེས་སེམས་ག་ཞིག་ད་རེས་བུད་འགྱོ་ནི་རེད། དེ་ནས་བཟུང་སྟེ་ཁྱེད་ཆ་ག་རབ་ཟིག་དེ་ང་དུ་མྱི་སྡུག་ཧོ་ཟིག་དེ་ང་སེམས་དག་དེ་འདི་ཁ་མ་ཉན་གི་ཟེར་ནི་རེད། ད་ན་ད་དུ་ཆ་ཁྱོད་མྱི་སྡུག་ནས་མ་རེད། ད་རེས་ཁ་ཚང་མ་དེ་དེ་མོ་ཟིག་ཏུ་ཡིན་ནི་རེད། བླ་སེར་ཆ་ག་རབ་ཟིག་དུ་ནི་ཅང་ད་རེས་རང་ང་ཅིག་ལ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 ་དེ་ཅང་མི་ཟིག་ཁྱེར་འོང་ད་ཅིག་ཡིན་ཡིན་ཡིན་ད་ནི་ཡར་བཟུང་བཟུང་ཡིན་ད་ནི་ཅིག་འདོན་གི་འདི་ཁ་ཡིན་ནི་རེད། ད་དོན་གི་སྟེང་གི་དུ་ཆ་ག་ར་ན་ཐུག་གི་ཅི་རེ་ཡིན་གི་ཡོད་ཐོག་ཅིག་རེ་ཡོད་རྒྱུ་རེད། དེ་ནི་ཁྱེད་ཆ་ག་མི་སྐྱ་ཕོ་མོ་ཐམས་ཅད་ད་དོན་ཡང་ན་ཅང་ཆོས་གི་སློབ་གསོ་ད་ཡབ་ཟིག་ཁྱེར་འོང་དེ་ངོ་མ་ཡིན་ཅིག་ད་རེས་གི་འདི་ད་རྫ་ལོག་ཅིག་ག་ར་ན་ཅང་སློབ་སྦྱོང་བྱེད་མྱོང་བ་ཡོད་མི་ཤེས། དེ་མོ་ཡིན་ནས་བཟུང་སྟེ་རང་གི་སེམས་ཟིན་འདུག་རྒྱུ་ད་ཁར་ཚོ་དེ་ར་ང་ཆ་གི་རླུང་རྒྱུག་ནི་ནི་འདྲ་ཟིག་ད་གློག་འགྱིག་ནི་ནི་འདྲ་དེ་མོ་ཟིག་ཏུ་ཡིན་ནི་རེད། ད་ཡོད་ད་མེད་ཟིག་ཡིན་ནི་རེད། ད་ན་ད་ཡིན་རུང་བར་དུ་དེ་མོ་ཅིག་སེམས་ཅན་གི་དོན་བསམ་དགོས་ན་དཀའ་མོ་ཡིན་ནི་རེད། ད་ན་སྔོན་ན་གོང་བ་ཆོས་དུ་སྒྲུབ་པའི་ཁྱེར་འོང་དུས་ངས་སེམས་ཅན་ཐམས་ཅད་གི་དོན་ན་སྒྲུབ་ནི་ཡིན་བསམ་གྱི་དེ་ལྟ་བུའི་ད་རེས་རྣམ་རྟོག་ཟིག་ད་སྐར་མ་གང་འདྲ་འདྲ་སྐར་མ་གཅིག་འདྲ་འདྲ་སྐར་ཆུང་ད་རེས་ཆ་ཟིག་གི་རིང་ང་དེ་མོ་ཟིག་ཏུ་བསམ་ན་དེ་ཅིག་མི་ལྟོ་ཅིག་ཟིག་ཡིན་ནི་མ་རེད། དེ་མོ་ཟིག་ཏུ་བསམ། དེ་གི་དགེ་བ་དེ་བཟའ་ཚ་གི་བསྔོ་ར་ནས་ཁྱེར་འོང་དུས་ཨོ་ད་སེམས་ཅན་ཐམས་ཅད་ཀྱི་དོན་ན་ངས་དེ་རིང་གི་དགེ་རྩ་འདི་སྦྱིན་ནི་ཡིན་བསམ་རྒྱུ་དེ་མོ་གི་ད་རེས་རྣམ་རྟོག་སྐད་ཅིག་མ་ཟིག་ཅིག་ཅན་ཟིག་ཡིན་ན་ད་དེའི་དགེ་བ་དེ་ད་རེས་གི་ཡར་སྤེལ་རེ་ན་ནི་བསམ་གྱིས་མི་ཁྱབ་པའི་ཆེ་བོ་ཟིག་ཏུ་བུད་འགྱོ་ནི་རེད། དེ་འདི་ཆ་གི་ད་ལྟ་ངི་ཆ་གི་ཅིག་བླ་སེར་ཆ་གི་ལོ་རྫ་ཡི་ཁྱེར་འོང་ད་ནི་ཆུ་བ་ཅིག་སློབ་སྦྱོང་འདྲ་ཟིག་བྱས་ཡོད་ནི་རེད། དཔེར་ན་ཁྱེད་ཆ་ག་ད་རེས་དགའ་བོ་ཟིག་འདི་ན་སྐྱག་སྐྱིད་གི་ན་རྟ་དགའ་མོ་ཟིག་ནི་མྱི་ཚེ་གཅིག་རྟ་ཚོང་ཡི་གི་འདུག་ཅི་ཅན་ཟིག་ན་རྟ་ཟིག་རིག་བཞག་གི་ཁྱེར་འོང་དེ། ཨོ་རེད་རེད་རེད། ད་འདི་རྟ་འདི་ད་རེས་འདི་མོ་ཟིག་འདི་རེད་བསམ་རྒྱུ་གོ་གི་ཡོད་ནི་རེད། བྱས་ཚོང་བ་དགའ་མོ་དགའ་བོ་ཟིག་ཡིན་ན་ཡིན་ན་ཧར་བལྟས་བཞག་དེ་གོ་གི་ཡོད་ནི་རེད། དེ་དེ་ཡ་བ་ངི་ཆ་གི་ར་ནི་ཅིག་དགེ་བ་དུ་གྲུབ་ནི་ཡིན་ན་གང་གི་ཆོག་གི་ཆེ། གང་གི་ཕན་ཡོན་གི་ཆེ། གང་གི་བྱིན་རླབས་གི་ཆེད་དུ་ཕལ་ཆེར་མྱི་ཚེ་གཅིག་འདི་ཡ་ཅིག་ད་རེས་གི་དེ་འབའ་གི་བསྡད་ནི་རེད་ནི། ཧ་ལམ་གོ་ནི་རེད་ནི། དེ་འདི་ཁྱེད་ཅག་གི་དགེ་བ་གི་ནང་དུ་ན་དགེ་བ་ནང་གཅིག་དེར་རླབས་ཆེ་བོ་དེ་སེམས་ཅན་ཐམས་ཅད་གི་དོན་ན་ཅིག་ངས་འདི་ད་རེས་གི་དགེ་བ་དེ་བྱེད་བསམ་རྒྱུ། ད་དེ་བས་ཁྱོད་དངོས་སུ་ད་རེས་བྱས་ཁྱེར་ཡོང་བའི་ད་ནི་ཅང་ཁྱེད་ཅག་གི་ད་རེས་གི་སེམས་ཅན་གི་དོན་ན་དགེ་བ་ཟིག་འགྲུབ་པ་འགྱུར་ཟེར་ཡི་ད་ནི་ཀ་ཤ་འགྱུར་འདུག་གོ་ནི་མ་རེད། སེམས་གི་ཐོག་ཁོ་དེ་མོ་ཟིག་འདོད་ཀྱི་ཅན་ཟིག་ན་དེ་དེ་ལྟ་བུའི་ད་རེས་གི་ཧ་ལས་གཅིག་གི་ད་རེས་གི་ཕན་ཡོན་ན་དེ་གི་ཆེ་ནི་རེད། དེ་གཉིས་སའི་ཐད་ཀ་ནི་ཅིག་རང་རང་སོ་སོ་ཡང་ན་ཁྱེད་ཅག་གི་འདི་ན་ད་རེས་རི་གྲོང་བ་ཡིན་ན་འདྲ་གི། ཁྱིམ་བཟའ་ཚང་ཡིན་ན་འདྲ་གི། སུ་དང་སུ་ཡིན་ན་ར་ན་ད་ཅིག་ངི་ཅག་གི་ཆོས་པ་ཟིག་ཡིན་ནི་བཟུང་སྟེ་ནི་ཅིག་ཆོས་དེ་གི་ནི་གཞན་དེ་ཅིག་ཕན་པ་དུ་སྒྲུབ་གི་འདུག་གི་མ་གཏོགས་ཙེ་མོ་གནོད་དུ་མི་ཡེ་ཙེ་གི་འདུག་གི། ཆོས་གི་ནང་དོན་གཙོ་བོ་ངོ་མ་བོ་དེ་ད་ལྟ་ཐུག་ཡོད་ད་ཡོད་ནི་རེད། གཞན་ན་ཕན་པ་དུ་སྒྲུབ་གི་ད་ནི་བཟུང་སྟེ་ད་ཁ་གི་ཆི་ཟིག་ཏུ་བཤད་གི་ད་གི་ཅན་ཟིག་ན་དུ་ཆོས་གི་སོང་བ་ད་ཡོད་ནི་རེད། གཞན་དེ་རྣམ་པའི་གནོད་ཚིག་ཏུ་བསྐྱལ་ནས་བཟུང་སྟེ་ཁྱོད་ཉེ་རང་ཡིན་ན་འདྲ་གི། ཁ་ལྟ་ངོ་ཤེས་ཡིན་ན་འདྲ་གི། མ་ཡིན་པ་གི་ནི་དགྲ་ནག་པོ་དེ་ཡིན་གྱི་ཅན་ཟིག་ན་རྣམ་པའི་གནོད་ཚིག་བསྐྱལ་ནས་བཟུང་སྟེ་དུ་ཆོས་གཏན་ནས་ཡིན་ནི་མ་རེད། ཨོ་དེ་གི་ད་ང་ཅག་གི་འདི་ན་ཡེ་ཤུ་ཆོས་ལུགས་ན་ནི་མོ་ཆ་གི་ཟེར་ནི་ཡིན་ན་མྱི་ཁོ་ན་དེ་ཕན་པ་སྒྲུབ་ན་མ་གཏོགས་ཟེར་མིན་ན་དེ་བས་ཅིག་གཞན་སེམས་ཅན་ཆ་ག་གནོད་སྐྱེལ་ན་ར་ན་དེ་གི་ཉེས་དམིགས་མེད་ཟེར་ནི་རེད། ད་ད་ལྟ་ཡིན་ནི་མ་རེད། བཅོམ་ལྡན་འདས་ཀྱིས་གསུངས་ཡོད་ནི་རེད། བཅོམ་ལྡན་འདས་ཀྱིས་གསུངས་ནོ་དེ་ཡི་ཧ་ཡི་ད་རེས་ཀྱི་ཚད་མ་རྣམ་དག་དང་ནི་གནས་ལུགས་མཐར་ཐུག་ཡིན་ནི་རེད། དེ་ཡིན་ནས་བཟུང་སྟེ་ད་རེས་རང་མ་གཏོགས་གཞན་སུ་དང་སུ་ཡིན་གྱི་ཅན་ཟིག་ཡིན་ན་མདོར་སུ་ར་དེ་གི་ཅན་ཟིག་ཡིན་ན་རང་ནུས་གང་ཡོད་བཀུར་དགོས་གི། དཔེར་ན་ད་རེས་ཁྱིམ་མཚེས་ཟིག་ཡིན་གྱི་ཅན་ཟིག་ན་མྱི་ལ་ལ་དག་གནོད་ངན་པ་ད་རེས་སྐྱེལ་གི་འདུག་གི་ཡོད་ནི་རེད། དཔེར་ན་ཟོག་ཟིག་འཇོག་གི་ད་ནི་ཅིག་རྩ་བ་ཟིག་གི་སྐོར་ར་ཡིན་ན་མྱི་ལ་ལ་དག་བསམ་པ་ནོག་པ་ཆི་ཟིག་ཡིན་ན་གཞན་ཟིག་ག་ཅིག་གནོད་ཟིག་གི་མཐོང་བ་ལྟ་གོ་དག་ནི་ར་དེ་མོ་ཡིན་ནི་རེད། ད་དེ་ད་རེས་དགེ་བ་ཡིན་ནི་མ་རེད། དགེ་བ་དང་མི་དགེ་བ་ཟེར་གི་འདུག་གི་ཆི་མོ་ཟིག་ན་ཕྱིར་ན་འདི་ད་རེས་དབྱེ་བ་མང་བོ་ཟིག་ཡོད་ནི་རེད། ད་ཁྱད་པར་དུ་ཐེག་ཆེན་གི་དགེ་བ་ཟེར་གི་འདུག་གི་བོ་ད། གཞན་དེ་ད་རེས་ཕན་པ་སྒྲུབ་རྒྱུ་བོ་དེ་ད་གཞན་དེ་ད་རེས་ཕན་སེམས་འཆང་རྒྱུ་བོ་དེ་ད་རེས་དགེ་བ་རླབས་པོ་ཆེ་ཟིག་དེ་ཡིན་ནི་རེད། དེ་ཁྱེད་ཅག་གི་ཧ་ཆོག་གི་ད་རེས་སྐོར་དགོས། རང་རང་སོ་སོ་ཅིག་དགེ་བ་དང་ནི་སྡིག་པ་དེ་ཆི་མོ་ཟིག་ག་ངོས་འཛིན་དགོས་ཀྱི་ཅན་ཟིག་ཡིན་ན་ཨ་ད་རང་གི་སེམས་ལ་བསམ་བློ་ཐོངས་དང་། ང་གཞན་ཟིག་ག་ཉིན་གི་ཉི་མ་ད་རེས་བསམ་ནག་སྐྱེ། གཞན་ཟིག་ག་ཅིག་ད་རེས་ད་འདི་གསར་གཏོད་འདི་གདོང་གཏོད་འདི་རྐུ་ཟིག་ཡིན་འདི་ཅིག་ད་རེས་འཕྲོག་འཇོག་བསམ་གི་འདུག་གི། དེ་བསམ་ངན་དེ་སྐྱེ་གི་ད་དེ་ཁྱོད་ཅིག་ག་ཟེར་གི་རེད་གི་ཡོད་རྒྱུ་མ་རེད། དེ་བསམ་ངན་དེ་སྐྱེས་ནི་མ་ཚད་པ་གི་ནི་ད་དུང་དངོས་ཐོག་གི་ནི་ལག་བསྟར་ཡེད་ཁྱེར་འོང་བ་ད་ནི་ད་གཞན་ཟིག་ག་གནོད་བྱེད་ཀྱི་ཅན་ཟིག་ཡིན་ན་ད་ཆི་འདྲ་ཟིག་འཇོག་ན་ཁྱེད་ཆ་ག་མར་གོ་ང་ཆ་ག་བ་འདི་ཆ་ག་རེད། ད་ནི་ད་སེར་བོ་གོན་ཡོད་ནི་ལ་ལ་ད་ཅི་ཡང་ཅིག་ད་རེས་གི་ཨ་མེ་ཡི་བསམ་ནི་འདྲ་འདྲ་དེ་འཕྲོ་ད་རེས་གི་གཞན་ན་གནོད་སྐྱེལ་བསམ་ནི་དེ་མོ་ཡིན་ནི་བཟོ་དེ་དེ་ཡང་ནི་ད་རེས་གི་དེ་སྡིག་པ་རླབས་པོ་ཆེ་ཟིག་དེ་ཡིན་ནི་རེད། ནི་དེ་འདི་ཧ་ཆོག་གི་སུ་དང་སུ་ཡིན་ན་ར་ན་རང་རང་སོ་སོ་ད་ཁྱེད་ཆ་ག་ཁྱིམ་ཚང་ཆ་ག་ཚོ་ཡིན་ན། བཟའ་ཚང་མི་རྟག་ཚོང་འདུས་མགྲོན་པོ་འདྲ། ང་སོགས་དང་བོར་མ་ཆུང་འཐབ་མོ་མ་བྱེད་བཏང་ར་བ་སོང་ནི་རེད། ཁྱེད་ཅག་གི་བཟའ་ཚང་ཟེར་འདུག་སྐྱོ་དུ་ཚོང་འདུས་ཀྱི་མགྲོན་པོ་འདྲ་ཟེར་ནི་རེད། ད་ང་ཅག་གི་བཟའ་ཚང་དུ་མྱི་ཚེ་གཅིག་ག་བྱེད་ཚིག་ག་ཟེར་ནི་རེད། ད་མྱི་ཚེ་གཅིག་ག་བཙལ་ན་ར་ཕལ་ཆེ་བ་དུ་ད་ལོ་རེ་10་ཁ་20 30་ད་དེ་མོ་མ་གཏོགས་ཅང་མྱི་ཚེ་ཟེར་སྐྱོ་ཕྱིར་ན་ཡང་ནི་ཁ་རྩ་དེ་རང་ཐུང་ཐུང་ཟིག་ཡིན་ནི་རེད། ད་དེའི་ཚད་ཅིག་ཡུན་ཉིན་མོ་ཉིན་གི་ནི་ཉིན་གི་ཉི་མ་དམེ་ཨ་ཐག་དེ་ཁྱིམ་ཚང་ལ་ལ་དུ་ཉིན་གི་ཉི་མ་ད་རེ་དམེ་ཡིབ་ད་དོ་ཁྲིམས་ཁྱིམ་ཚང་ལ་ལ་དུ་སྐྱིད་སྐྱིད་གི་ད་རེ་སྐྱིད་པོ་དེ་མོ་ཡིན་ནི་རེད། དེ་དེ་ནས་ཁྱེད་རང་དེ་བཞག་ན་ད་རེས་གནོད་པ་ཆེ་བ་དང་ཉིན་གི་ཉི་མ་བཟའ་མོ་ན་ཡིན་ད་ན་ཅང་དོན་དག་ཡོད་ནི་མ་རེད། ནས་ན་ཧ་ཆོག་གི་ད་རེས་དེ་རང་ཆ་གི་རེ་བ་གཅིག་ཏུ་ཕྱིན་དེ་བཞག་ན་ཕན་པ་སྒྲུབ་ཀྱི་ད་ན་རང་ཆ་གི་ད་རེས་གི་དེ་འདི་ན་གྲོང་བ་ནང་རེད། ཁྱིམ་ཚང་ནང་རེད། དེ་མ་ཡིན་པ་གི་ཡུལ་ཁམས་གཞན་དང་གཞན་ན་ར་ན་འདི་མོ་ད་རེས་དམེ་ཡིད་ཀྱི་འདྲ་འདྲ་འདི་ཆ་ག་ཅི་ག་ཟིག་ཏུ་འཇིག་ནི་མ་རེད། ང་ཆ་གི་བོད་ད་ད་རེས་སྤྲོ་སོགས་ཟིག་ཏུ་ཡོད་ནི་རེད། སྤྲོ་ཡག་པོ་དེ་ང་ཆ་གི་ཡག་གི་ཟེར་གོ། ཡག་ས་དེ་ཆི་ཟིག་རེད་ཟེར་ན་ང་ཆ་གི་ད་རེས་གི་ཕྲེང་བ་འཛིན་རྒྱུ། འཁོར་ལོ་འཛིན་རྒྱུ། དེ་འཕྲོ་རྒྱུན་གི་ཡང་ན་ཅིག་འདི་ན་འདོན་རྒྱུ། དེ་གི་ཆོས་ཚོགས་དེའི་རྒྱུན་དུ་ད་ཚང་མ་དེ་ཡོང་རྒྱུ། འདི་ཆ་ག་ཁ་ཚང་མ་དེ་ནི་དེ་གི་ད་རེས་བོད་གི་ཡག་ས་བོ་རེད། བོད་གི་མི་ཡག་ས་བོ་དེ་ཆི་རེད་ཟེར་ན་འདི་ན་གྱོད་ཁ་མཆུ་འདྲ་འདྲ་ནི་མོ་ཆ་ག་བྱ་བ་ཆུང་ཆུང་ཟིག་ཏུ་ཡར་ཆེ་བོ་ཆེ་བ་ཧོ་རེ་ཁྱེར་ཡོང་བ་ཅང་ཁ་ཧོ་རེ་མི་དགོས་ས་ཁ་ཧོ་རེ་ཡི། དེ་འཕྲོ་དཔེར་ན་ད་རེས་གི་ཅང་ངོ་མ་ཡིན་གོ་ཅི་ཅན་ཟིག་ན་ཁྱིམ་ཚང་གཉིས་ཀྱི་ཧར་སི་ར་ནག་ནོག་བ་ཟིག་འཇག་ན་ཅང་དོན་དག་ཅན་ཆེ་བོ་ཟིག་མེད་ནི་ཡིན་ན་ར། ད་དེ་ཅིག་ཉག་ཉེ་སྐོར་བྲིས་དུ་མ་ཡིན་པ་གི་འཚོ་བ་སོ་སོ་དང་འདི་མོ་ཆ་ག་ད་རེས་གཅིག་གི་གཅིག་ཧོ་རེ་ཁྱེར་འོང་བ་དང་། ད་ནམ་ཞིག་གི་གནས་སྐབས་ན་མྱི་ཁ་སྟབས་ཀྱིས་དང་མྱི་ཁ་སྟབས་ཀྱང་འདྲ་མི་འདྲ་ཆ་ག་ཟིག་ཅིག་ཡོང་བ་ཁྱེར་འོང་ག། ད་འདི་མོ་ཆ་ག་ང་ཆ་ག་ད་རེས་བོད་པ་ཐམས་ཅད་ད་ཅིག་སྐྱིད་སྐྱིད་གི་ད་ནི་ཅིག་ཚོགས་པ་ད་རེས་ལས་ཀ་ཚོགས་པ་རེད། ད་འདི་མོ་ཆ་ག་གཟབ་གཟབ་དགོས་ནི་རེད། ཁྱེད་ཆ་ག་ཚོ་ཡིན་ན་ཡུལ་ཁམས་གི་ནང་གི་ནས་ནི་ཅིག་བྱ་བ་ཆུང་ས་དེ་ཆ་ག་གི་ནས་ནི་སྟེང་གི་ནས་ནི་ཧ་ར་ཅིག་ཆེ་བོ་ཟིག་ག་ད་རེས་ཧོར་གི་མ་འདུག། ཁྱད་པར་དུ་རྒན་མོ་ཆ་ག་ཚོ་ཡིན་ན་ར་ནི་ཡང་ཅིག་ངེད་གྲྭ་ས་ཚོ་ན་དེ་མོ་རྒན་མོ་ཆ་ག་སྐྱིད་སྐྱིད་གི་ཕ་ཁ་ཡིན་ཆ་ཚེ་ཧ་བོ་གཅིག་ཚང་གཅིག་ཚང་གི་སྨན་ཟིག་དེ་གི་མི་ཏོ་གི་དུ་ཚང་གི་ད་དགའ་བོ་དེ་ངོ་མ་ཅན་གི་དེ་བས་ད་ང་ད་རིག་དགའ་བོ་ཟིག་ཡིན་ན་ཉན་ཟིག་ཟིག་ངས་ཧ་སྐྱིད་ལོང་སྐྱིད་ཐོང་ཟིག་ད་གེ་ཟིག་ཚང་རྒྱུ་ཅན་ཟིག་ཡིན་ན་ཨ་མས་ད་ངས་ཏོ་ས་ཡ་གི་དུ་ཚང་ལ་ཅང་དགའ་བོ་ཟེར་ས་མ་གི་རྒན་མོ་ཟིག་ཟེར་ས་ཡ་གི་ཟེར་ཁྱེར་འོང་ད་ལ་ཞིག་གི་རྒན་མོ་ཆ་གི་ནང་ཚོ་ན་དེ་མོ་ཁ་ཁ་ཡིན་ཅི་བྱས་དེ་ཁྱེར་འོང་ང་ཅག་གི་འཇིག་རྟེན་གི་གཏམ་དཔེ་ཟིག་ག་ད་རིག་གི། དེ་སྐྱེ་བོ་ཁར་རྫོ་སྐྱིད་མོ་ཁ་རེ་ཧྲང་ཀ་ཏར་རྫོ་སྐྱིད་ཧམ་ཆི་རེ་ཟེར་གྱི་ཟིག་ཡོད། ད་དེ་ཡང་ཁྱེར་འོང་བར་ཚིག་གི་མཚམས་ཀར་དགའ་བོ་ཆ་ག་ཡར་རུབ་རྒྱབ་རུབ་རྒྱབ་ཧོ་རེ་ཁྱེར་འོང་དེ་ད་གི་ཉིན་ཚིག་ད་རིག་ངོ་མ་ཡིན། ད་རིག་ཨ་མའི་ནང་ཡི་ཕན་ཚུན་སྐུ་ནང་ཡི་འདྲ་མི་འདྲ་ཡི་ཁྱེར་འོང་དེ་ད་ཁྱེར་ཆ་གི་ལྟས་དང་ནང་ན་གཞི་ན་ང་ཆ་ག་ད་རིག་ལུ་ཁོག་མ་དང་མ་ཐིག་གཙང་རོང་བ་ཆ་གི་ཧ་རི་སི་ར་སྐུ་ཡི་ཁྱེར་འོང་རྫ་ཚ་གི་མྱིབ་སི་ལྟ་གི་ཆི་འདྲ་འདྲ་སོང་དང་དེ་ཁོ་དེ་འདྲ་ཟིག་འཇོག་ན་འདི་ན་ད་རིག་ཨ་བུ་ཆུང་ཡོད་ད་ན་ཡ་ཐ་ན་ཤུ་ད་ཆ་གི་ཡང་དེ་མོ་སྐུ་ཡི་ཁྱེར་འོང་དེ་རྫ་ཚ་གི་ཉག་ཉོག་ག་བཤད་བཤད་བཤད་རེ་ཁྱེར་འོང་དེ་རྗེས་མའི་གནས་སྐབས་ན་ཡང་མྱིབ་སི་དེ་མོ་འདྲ་མི་འདྲ་ཆ་ག་ཡོང་ནི་རེད། ད་ཁྱེད་ཅག་གི་ས་ཆ་དང་ངས་ཞིབ་མོ་ཞིབ་མོ་ཅིག་གོ་མེད་ད་ན། ད་འདི་མོ་ཆ་ག་བོད་གི་ས་ཆ་སུ་དང་ས་ཡིན་ན་ར་ན་ཅིག་འདི་ན་གྱོད་ཁམས་ཅི་འདྲ་ར་འདི་མོ་ཆ་ག་ཆུང་ས་གི་ནས་ནི་མ་ར་ད་རིག་མེད་ཀྱི། འདི་ཆ་ག་ཅང་ཁ་བོ་རི་ད་སྣང་སྣང་ཐོག་ཅང་ཆེ་བོ་ཆེ་བོ་ཟིག་ད་ཡོད་ནི་མ་རེད། ཉ་ཉེར་སྐོར་ཆ་ག་ཡིན་ན་འདི་ཆ་ག་ཚ་ཡབ་ཅིག་ཡིར་བདེ་བ་ཡིན་ན་འདི་ཆ་ག་ཚ་ཡབ་ཅིག་གི་ཁྱེར་འོང་དེ་མྱི་ངན་ལ་ཕྱི་དེ་ནི་ཅིག་ཧྲིག་ཧྲིག་ཧྲིག་གི་ཁྱེར་འོང་ཨ་ཁ་བ་ཁ་ད་རིག་ཁུར་བྲོ་འགྱོ་དང་དེ་མོ་ཡོད་ཀྱི་ཟིག་རེད། ལ་ཕྱི་དེ་ད་རིག་གི་འཚོ་བ་ད་ནི་དེ་གི་བདེ་བ་ཆ་ག་སི་ར་ཁ་རིབ་རིབ་རིབ་ཁྱེར་འོང་ད་དེ་འཕྲོ་ཨ་ཁ་བ་ཁ་ཏིག་ཏིག་རང་རང་རང་ཆ་ག་ཞིག་ག་བུད་འགྱོ་དང་ནི་ར་དེ་མོ་ཡོད་ནས་ནི་དེ་ཡིན་དེ་ཧ་ཆུ་གི་ནང་འདི་ཆ་ག་ད་རིག་གི་ཆོས་ཡང་དག་པ་ཡིན་ནི་མ་རེད། ཁྱེད་ཅག་གི་ཆོས་ཡང་དག་པ་ཟིག་ཏུ་སྒྲུབ་དགོས་ནས་བཟུང་སྟེ་ད་ངེས་པར་ཅན་གི་ཡང་ན་གཞན་དེ་ད་རིག་གི་དེ་གནོད་པ་མི་བྱེད་ཀྱི་དོན་ད་རིག་དེ་རང་ཡང་ན་བྱ་རྒྱུ་རྩ་བ་དུ་དུ་ཡིན་ནི་ནུས་པ་གང་བསྐུར་དགོས་ནི་ནི་ཆ་གི་གཞན་ན་ཕན་པ་སྒྲུབ་རྒྱུ་བོ་དུ་ད་རིག་ཁྱེད་ཅག་གི་སེམས་མ་འཆང་རོགས་གྱིས། དུ་ད་རིག་གི་དོན་དག་གཅིག་ཡིན་ནི། དེ་གི་དོན་དག་གཉིས་གི་ཐག་གི་ཁྱེད་ཅག་གི་ཧ་ཆུ་གི་ཡིན་ན། ད་འདི་ན་ད་རིག་དོན་ཆེན་སྡེ་བ་ཡིན་ན་འདྲ་གི་མཆོག་ཚང་ཀུན་སྒོམ་འདི་ཆ་ག་གང་དང་གང་ཡིན་གྱི་ཅན་ཟིག་ཡིན་ན། ཁྱེད་ཅག་ག་ད་རིག་ཡག་ས་ཟིག་ངས་ད་རིག་ཟེར་གྱི་བ་རེད་ནི་ཅིག་བླ་མ་དཀོན་མཆོག་སེམས་མ་ད་ཀྱི་ཟེར་གྱི་མེད་གི། དེ་གི་ང་ཅག་ག་ཆོས་སྒར་ད་ནི་ཅིག་འབྲེལ་བ་ཡག་གྱི་ན་འདྲ་ནི་མོ་མང་བོ་ཟིག་ཏུ་ཡོད་ནི་རེད། དེ་གི་ཡང་ཅིག་མི་འདང་ས་གི་ཐག་གི་དེང་སང་གི་ད་རིག་དུས་རབས་གི་རྗེས་སུ་ད་རིག་སླེབས་མེད་ནི་ཡང་ཅིག་དོན་དག་འགའ་རེ་ཡག་གི། དེ་དང་ང་ཅག་གི་འདི་ཧ་རི་སི་ར་ཅང་མ་གོ་ཡི་ཟེར་གྱི་མེད་གི། ང་ཅག་གི་ཁ་སང་དེ་ར་སྒར་གི་ཡིན་ཁ་ཆེ་ཞོག་ད་ན་འདི་ན་མཁན་པོ་ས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 ོ་ངག་གི་ཁྱེར་འོང་བ་དེ་གི་བླ་སེར་ད་རིག་གི་ཕྱོགས་སོ་སོ་ངག་གི་ཁྱེར་འོང་བ་ད་ན་ཁ་རྩང་དེ་ར་ཕྱོགས་སོ་སོ་ན་ད་རིག་ཡིག་རྨོངས་སེར་ཟེར་ཁྱེར་འོང་བ་ད་ན་ཡ་ར་ད་རིག་ཡི་གེ་མི་ཤེས་ནི་ཆ་ག་ད་རིག་ཡི་གེ་ཤེས་ག་འཇོག་རྒྱུ་ད་ན་དེ་འཕྲོ་བོད་གི་ད་རིག་སྐད་ཡིག་ཧར་རྒྱག་མི་ཤེས་ནི་ཆ་ག་ད་རིག་སྐད་ཡིག་ཧར་རྒྱག་ག་འཇོག་རྒྱུ་དེ་མོ་ཁྱེར་འོང་སྒར་གི་ཡང་ཁ་རྩང་དེ་ར་བྱ་བ་རྒྱ་ཆེན་པོ་ཟིག་ཏུ་སྒྲུབ་གི་ཡོད་ནི་རེད། ད་སྒར་མ་ཡིན་པ་གི་ན་ཕྱོགས་སོ་སོ་ཁ་རྩང་དེ་ར་འདི་ན་སློབ་གྲྭ་སོ་སོ་རེད། དགོན་པ་སོ་སོ་རེད། འདི་མོ་ཆ་གི་ནང་གི་ནས་ན་རང་རང་སོ་སོ་ད་རིག་ཆོས་དང་འབྲེལ་ཡོད་པ་གི་སྒོ་གི་ནས་ན་བོད་གི་སྐད་སྦྱང་རྒྱུ་དང་ཡི་གེ་སྦྱང་རྒྱུ་འདི་ཚོ་ད་ལྟ་ཧ་ལས་གཅིག་གི་ད་རིག་ནུས་པ་རྩལ་འདོན་བྱེད་གི་ཡོད་ནི་རེད། རེད་ད་ནི་ད་ང་ཅག་གི་འདི་ད་རིག་ཡུལ་ཁམས་སོ་སོ་གི་བསམ་བློ་བཏང་ཁྱེར་འོང་གི་ཅན་ཟིག་ན་གསེར་རྟ་གླིང་གི་འདི་ན་ས་ཆ་འགའ་རེ་གི་མཚམས་གི་ཅིག་བོད་ཡིག་བོད་སྐད་ཡག་པ་ད་རིག་ཤེས་རྒྱུ་ད་ནི། དེ་མོ་གི་ད་རིག་བྱ་བ་ཡང་ནི་མང་བོ་ཟིག་ད་ནི་སྡེ་བ་ཡང་མང་བོ་ཟིག་འདུག་ནི་རེད། ད་ངས་ད་སྔ་ད་རིག་ཁྱེད་ཚ་ཁྱེད་ཅག་གི་འདི་ད་རིག་ས་ཆ་གི་ཚོད་ཚོད་ལྟར་གྱི་ཅན་ཟིག་ཡིན་ན་ཁྱེད་ཅག་གི་ད་རིག་ཅིག་སྐད་བཤད་རྒྱུ་བོ་ཐ་ད་ར་ནི་ད་ཅིག་རྗེས་ལུས་ངོ་མ་བོ་རེད་ཟེར་དགོས་ན་ངས་ཟེར་མི་ཤེས། ད་ནི་ཁྱེད་ཅག་གི་ད་རིག་ད་ཅིག་རྒྱ་སྐད་ད་ནི་བོད་སྐད་འདི་ན་ཅིག་སྦྲགས་མ་ད་ཁྱེད་ཅག་གི་ངོ་མ་ཡིན་དགོས་ཀྱི་ཅན་ཟིག་ཡིན་ན་ཅང་རྒྱ་སྐད་ད་ད་རིག་ཡག་པ་རྒྱ་ངོ་མ་ཟིག་ཐུག་གི་ཁྱེར་འོང་ནི་ཅང་རྒྱ་སྐད་ད་ཅང་བཤད་ད་ཤེས་མི་ཤེས། ད་རེད་ད་ནི་ཅིག་བོད་སྐད་གི་ནང་ཅིག་ཁྲ་ལ་ཁྲི་ལ་ཅིག་མང་བོ་ཟིག་ཏུ་ད་རིག་སི་ར་ཧྲི་ཡི་ཁྱེར་འོང་གི་ཅན་ཟིག་ཡིན་ན་ད་ལྟ་དེང་སང་ད་རིག་མི་ཡག་གི་ཟེར་གོ་ནི་རེད། འདི་མི་ཡག་གི་ཟེར་རྒྱུ་དེ་ཆི་ག་རེད་ཟེར་གྱི་ཟིག་ཡིན་ན། ད་འདི་ད་རིག་སྦྲགས་སྐད་ཟེར་ནི་རེད། རྒྱ་དང་བོད་གཉིས་ཀྱི་སྐད་སི་ར་སྦྲགས་མ་རྒྱབ་བས་ང་ཅག་གི་ད་རིག་ཅིག་རྒྱ་སྐད་ན་རྒྱ་སྐད་མིན། བོད་སྐད་ན་བོད་སྐད་མིན་ནས་ཁྱེར་འོང་ད་འདི་མོ་ཡི་དེ་བོད་སྐད་ཀྱི་ནང་སི་ར་ཧྲི་གི་འདུག་རྒྱུ་ནང་སྦྲགས་སྐད་ཟེར་ནི་རེད། ད་འདི་སྦྲགས་སྐད་དེ་མང་བོ་རྒྱབ་བས་ཁྱེར་འོང་དེ་ང་ཅག་གི་བོད་ཀྱི་ད་རིག་མ་འོངས་གནས་སྐབས་ན་གཤིས་ཀ་ཡག་པ་བོ་དེ་ཉམས་འགྱོ་ནི་རེད། དཔེ་ཟིག་བཞག་རྒྱུ་ཅན་ཟིག་ཡིན་ན་ནད་ཡམས་ངན་པ་ཟིག་ཏུ་གྲོང་ཁྱེར་ཟིག་གི་ནང་ལ་སི་ར་མཆེད་དེ་ཡོང་གི་ཅན་ཟིག་ཡིན་ན་ད་དེའི་བར་ཚིག་གི་ནད་ཡམས་གི་འགོས་ནད་དེ་ཡུལ་དེ་འགོས་ཡི་ཁྱེར་ཡོང་བ་ད་ནི་དེ་གི་མྱི་ཆ་ག་ད་རིག་ཤི་འགྱོ་ནི་དེའི་ཡ་བ་ཟིག་ཏུ་ཁ་རྩང་དེ་རིང་འདིའི་སྦྲགས་སྐད་དུ་གཙོ་བོ་ཡོང་ས་བོ་དེ་འདི་ན་གྲོང་ཁྱེར་ཆ་གི་ནང་རེད། གྲོང་ཁྱེར་གི་མ་ཐ་ན་རྫོང་ཁག་འདྲ་འདྲ་ད་འདི་མོ་ཆ་གི་འདི་ད་རིག་བོད་པ་ཐམས་ཅད་ཀྱི་ན་བོད་པ་ཐམས་ཅད་གི་ཧ་ལམ་གི་བོད་སྐད་ཡག་པ་རྒྱག་ཤེས་ནི་མ་རེད། རྒྱ་སྐད་ཁ་ཡི་རེད་རྒྱ་བོད་སྐད་ཁ་ཡི་རེད། ཅིག་ཆ་གི་ཁྲོག་པ་ཆ་གི་ཁྲོག་པ་ཅིག་ངས་དེ་ཡང་དཔའ་ཟིག་ཏུ་ཅེ་ཡི་ད་ནི་དེ་གི་ང་ཁྱིམ་མ་སོང་ངས་ད་ནི་ངས་ཅི་ཙི་གི་ནང་གི་ནས་ནི་དེ་གི་དཔའ་སྲིན་མི་ཟིག་ཏུ་བཟོ་ཡི་ད་ནི་དེ་འཕྲོ་གི་ཟེ་ཅིག་ཆ་བ་ཆུ་བ་ཆ་གི་བོད་པ་ཟིག་གཅིག་མཉམ་འཇོག་ན་ནི་ཅིག་ད་རེ་འདི་ཅིག་རྒྱ་སྐད་མང་ཟིག་རྒྱག་ག་གི་རྒྱ་ཟིག་གཅིག་མཉམ་འཇོག་ན་འདི་ཅིག་བོད་སྐད་ཅིག་ཆུ་བ་རྒྱ་བོད་གཉིས་ཀྱི་སུས་ཉན་ན་ར་ནི་ཡག་པ་ཟིག་ཏུ་ད་རེ་གི་དེ་མོ་བཤད་མི་ཤེས་དག་ད་ནི་ཉན་མི་ཤེས་དག་དེ་མོ་ཟིག་ཏུ་དེང་སང་ཡོད་གོ་ནི་རེད། ད་འདི་ཡོད་འཇོག་ན་ཆི་ཟིག་གི་མི་ཉན་ནི་རེད་ཟེར་ན། གཙོ་བོ་གི་ང་ཅག་གི་བོད་པ་ཐམས་ཅད་གི་གཤིས་ཀ་དེ་རྒྱ་དང་ནི་མི་རིགས་གཞན་ན་འགྱུར་འགྱོ་ནི་རེད། གལ་ཏེ་འགྱུར་འགྱོ་རྒྱུ་ཅན་ཟིག་ན་ཁྱེད་ཅག་གིས་བལྟས་ད། ད་འདི་ལོག་ངོ་མ་ཡིན། ཁ་རྩང་དེ་རིང་ང་ཅག་གི་འབྲོག་ན་ངོ་མ་ན་ཡོད་ནི་གི་འདི་ཆ་ག་ཡིན་ན། ལོ་ཆུང་ཆ་ག་ཡིན་ན་ཅིག་ཕྲེང་བ་འཛིན་དག་དང་འཁོར་ལོ་འཛིན་དག་རྒྱན་གི་མ་ཎི་འདོན་དག་དེ་མོ་མང་ཟིག་རེད། ད་ང་ཅག་གི་ལོ་ཆུང་རང་ཟིག་ཏུ་རྒྱ་འགྱུར་ཚར་སོང་རེད། རྒྱ་འགྱུར་ཚར་སོང་ནས་བཟུང་སྟེ་འདི་ཆ་གི་མ་ཎི་ཡང་འདོན་ནི་མ་རེད། ཁ་རྩང་ངའི་ངོ་ཤེས་ཟིག་ག་ད་རེས་འདི་ན་ ད་ཕལ་ཆེར་ད་རེས་ལོ་20་ཡིན་ནི་ཞི་ལི་ད་རེས་གཉིས་ད་ནི་དེ་མིན་ནི་དགའ་བོ་ཟིག་ཆ་ག་ཐོན་ན། དེ་དུས་དགའ་བོ་དེ་བོད་པ་ངོ་མ་ཟིག་ད་རེས་ཁུར་གི་ད་རེས་ལག་ན་ཕྲེང་བ་བཟུང་ཡོད་གི། དེ་འཕྲོ་གི་དགའ་ར་ཐོན་ནས་ད་ནི་ཕྱག་འཚལ་དེ་མོ་ཡེད་གི། ཞི་ལི་གཉིས་ཀ་ཡིན་རྒྱུ་ད་རེས་ཕ་མ་གཉིས་ཀ་བོད་པ་རེད། ཕ་མ་གཉིས་ཀ་བོད་པ་རེད། ད་ནི་ད་རང་ཁུར་གི་ཅིག་ད་རེས་འཐེན་ནས་ད་ནི་ཅིག་དེ་མོ་ཡེད་ལྟ་འདུག་ནི་མ་གཏོགས་ཟེར་མིན། ད་རྒྱ་ངོ་མ་ཧ་རུ་ལྟ་འཇོག་ཅིག་ཅང་ཟིག་ན་ཅིག་སྐད་དུ་ཅིག་ཁ་ར་ཁ་ར་ཅིག་བོད་སྐད་ཅིག་ལྟ་འདུག་ག་ཟིག་ཁི་ཅིག་ཟིག་ཏུ་ཤེས་གི། ཅང་དྲང་ཚིག་བཤད་མི་ཤེས་གི། ད་དེ་མོ་ཡེད་ཁྱེར་འོང་དུས་ངི་ཆ་གི་ད་རེས་མི་རབས་ནས་མི་རབས་ཀྱི་བར་དུ་ནི་ཆུ་ཡི་ཧ་ཟིག་དེ་ཡོད་ནི་རེད། ད་མི་རབས་གཅིག་དང་གཉིས་ཟིག་སོང་ནས་བཟུང་སྟེ་ཡི་ཧ་ཡི་ད་ནི་ད་རེས་མེད་གི་བུད་འགྱོ་ནི་རེད། ད་བླ་མ་ཐམས་ཅད་ཀྱང་ཅིག་འདི་ཅིག་སྐད་དུ་ད་ཡི་གེ་དུ་ཀྱག་ཀྱག་གཙོ་བོ་རེད་ཟེར་འདུག་གི། ད་བས་ད་རེས་བླ་མ་ཆ་གི་ཁོང་རིགས་ཆ་གི་རྒྱ་སྐད་མ་བརྒྱབ་ན་ཉན་ནི་རེད། ཅང་ཁྱེད་ཆ་ག་ཅང་ཨ་ན་མ་ན་ད་ཟེར་འདུག་གོ་དོན་ཡོད་ནི་མ་རེད། ངོ་མ་ཡིན་དགོས་ན་ང་ཆ་གི་འཇིག་རྟེན་གི་ས་དཔེ་སྐྱ་ལམ་སེར་ལམ་ཁ་ཁ་རེད། འབྲོང་དྲེད་མོ་རྫ་ལམ་ཁ་ཁ་རེད་ཟེར་འདུག་སྐྱོ་དེ་རེད། ད་རེས་ཁྱེད་ཆ་ག་བ་ཡིན་སྟངས་ལྟ་རྒྱུག་ན་ད་རེས་རི་ཁྲོད་བླ་མའི་ཕུང་ན་དོན་མེད་ཟེར་ཡིན། ང་ཆ་ག་བ་འགན་ཆ་ག་ཡ་ར་ཀ་ཞིག་གི་རི་བདག་ལྟ་ཁྱེད་ཅན་ཟིག་ཡིན་ན་ཅང་ཁྱེད་ཆ་ག་ནང་ཡོང་ངེ་ད་ནི་ཡི་གེ་རྩོད་ཀྱི་ད་ནི་ཅིག་འདི་མོ་ཆ་ག་ཚིག་མ་བསྡུ་ན་ཉན་ཉན་ནི་རེད། ད་བ་འདི་ཆ་ག་དེ་ཅིག་ཧ་ར་རྒྱུག་རང་རྒྱང་རང་སང་རེད། ད་ཁུ་ཅིག་ཟིག་གོ་དགོས་ནི་རེད། ཁྱེད་ཆ་ག་ཅིག་ཅིག་ད་རུང་ཞིག་གོ་དགོས་ནི་མ་རེད། དེ་དེ་འདི་ང་ཆ་གི་བོད་གི་རང་གི་ཁྱིམ་ཚང་གི་དབང་དུ་བྱས་ན་ཞ་ཞི་ཆ་ག་རྒྱ་མ་བོད་དུ་ཁྱེར་སོང་ནས་བཟུང་སྟེ་མ་འོངས་ནས་སྐུ་ན་དུ་ཚང་གི་ད་རེས་ཁྱིམ་གྱི་ཆ་ག་རྒྱ་གི་འགྱོ་ནི་མ་གཏོགས་ཟེར་མིན་ན་ཅང་བོད་ཚིག་ཡ་ཧ་ཟིག་དེ་ཡིན་ནི་མ་རེད། དེ་དུ་ངི་ཆ་ག་ད་རེས་རང་ཁར་གི་ཅིག་འབྲི་གིན་ཟིག་དེ་དེ་ན་ཁྱེད་ཆ་གི་འབྲི་གིན་ཟིག་ག་ཞིག་བོར་སོང་ན་ཨོ་ཧ་བོ་ངས་ག་གྱོང་ཟིག་ཅིག་བཏབ་ད་ལག་ཐང་གི་མ་ལང་ཨོ་ཧ་བོ་ཟེར་ཡི་ད་ནི་འགན་པ་ཚོ་མ་ར་འཐེན་ནས་ད་དེ་རང་ག་ཞིག་ཟིག་གི་ད་རེས་གི་ཟོག་ཟིག་ཧྲིན་ཁིབ་ཟབ་ཆ་ཅི་ཅན་ཟིག་ན་ཨོ་ད་ངས་ག་གྱོང་ཟིག་ཅིག་བཏབ་ངས་ག་ཚར་སོང་བ་ཟེར་ཡི་ད་ནི་ད་འབྲོག་ཆ་གི་དུ་ཟེར་ཆང་ད་དེ་གྱོང་ད་བཏབ་ནི་ཡིན་རྒྱུ་རེད། ད་ངོ་མས་ངི་ཆ་གི་ད་རེས་རིགས་རྒྱུད་ཆ་ག་ད་རྒྱ་ལོག་སོང་ཅི་ཅན་ཟིག་ན། དེ་ནི་གྱོང་གི་ནང་གི་གྱོང་ཆེ་བོ་ཟིག་ཡིན་ནི་རེད། དེ་སྐྱིད་གྱོང་ཆེ་བོ་ཟིག་དེ་ཡིན་ནི་རེད་ནི། དེ་དེའི་འཚོ་བ་རང་རང་སོ་སོ་ནི་ཁ་ཚོ་དེ་རང་ཆ་གི་འདི་ན་ཡུལ་ཁམས་སོ་སོ་ན་དེ་གི་ལ་སེར་ཆ་གི་རང་གྲོ་རང་སོ་ནས་ཁྱེར་འོང་ད་སྐྱིད་སྐྱིད་གི་སྐབས་ལས་སྐབས་ཀྱི་རྒྱ་ཆེན་པོ་ཟིག་སྒྲུབ་པའི་ཁྱེར་འོང་ད་ནི་འདི་ན་ད་རེས་བྱ་བ་ད་རེས་སྒྲུབ་གི་ཡོད་ནི་རེད་ནི་ནི། དེ་འདི་ཁྱེད་ཆ་ག་ཡིན་ཁ་ཆ་ཞོག་ད་ནི་ངས་ཚོར་ཚོར་ལྟར་ན་ཁྱེད་ཆ་ག་འདི་ཡུལ་ཁམས་སོ་སོ་བསམ་བློ་བཏང་ཁྱེར་འོང་འདི། ད་ཁྱེད་གྲྭ་ཚང་གི་ནང་ན་ཅིག་སྦྲག་སྐད་ད་ར་ནི་རྒྱག་བདག་མང་གི་ཟེར་གོ་ནི་འདྲ་འདྲ་ཟེར་དེ་ལས་ང་ཆ་ག་ཧ་དེ་ད་རེས་གི་བླ་རུ་ཁ་གི་ནས་ནི་དེ་གཉེར་ཁང་དང་ཚོང་ཁང་འདི་མོ་ཆ་གི་ནང་ང་ཁྱེར་འོང་ན་དེའི་གླ་གི་ཚི་དེ་དང་ངག་གཅིག་ཨེ་སོང་དེའི་ཆི་ཟིག་ཟེར་ནི་རེད་ཟེར་ལ་ཞིག་གི་མྱང་ཅང་ཟེར་མི་ཤེས་གི་ཟེར། དེའི་ཧོར་ཧོར་བོ་ལེབ་ལེབ་པོ་བཞིར་གི་འབའ་བ་དེའི་ཧོ་ཏོ་དུ་མ་ཟིག་ཨེ་སོང་ཟེར་ཡི་ད་ནི་དེ་མོ་ཟེར་བ་གི་ཟེར། ད་དེ་ཁྱེར་འོང་དེ་ང་ཆ་གི་དེ་སྐད་ལོབ་བཞག་ན་ཅང་དེ་རང་ཟིག་མི་ཤེས་ཀྱི་ཆེ་བོ་ཟིག་དེ་ཡོད་ནི་མ་རེད། སྙན་མོ་འདྲ་ཟེར་རོ། ཞ་ཞི་གཉིས་དེ་ལ་ཕྱི་དུ་ཡག་འདྲ་ཟེར་ཁུར་གི་ད་ག་ཁུར་མ་ར། ཁུར་གི་ཨ་ལ་འདྲ་ཟེར་ལ་མེད་དེ་ཁུར་གི་ཡ་ཞིག་དེ་ཡིན་དུས་ད་རེས་ངས་ཟེར་རྒྱུ་རེད། ཁྱེད་ཆ་གི་ད་རེས་གི་ད་དེ་རིང་ཆ་གི་ད་རེས་གི་རེ་བ་ཟེར་དགོས་ན་འདྲ་གི། དེ་གི་ཁྱེད་རྣམ་པ་ད་རེས་ཆི་ཡིན་ཟེར་ན་གཅིག་ཏུ་ད་རེས་སྐད་གི་ཐད་རེད། སྐད་གི་ཐད་དེ་ཧན་ཆོད་གི་ང་ཆ་གི་སྒར་ན་དེ་མོ་ཡི་གོ་འདྲི་ད་རེས་གི་འདི་བོད་པ་གི་འདི་ན་ད་རེས་ད་ཁ་ཚང་ད་རེས་འདི་མྱིང་ད་རེས་གི་བྲིས་ཡོང་ནི་རེད། དེ་མྱིང་མ་ཤེས་ཀྱི་ཅན་ཟེར་ན་མྱིང་ལོབ་བཞག་གི་ཅན་ཟེར་ན་འདི་ལ་ལ་དུ་ད་རེས་གི་ཅིག་ཆི་ཟེར་དགོས་འགྲོ་ཅིག་རིག་ག་ཡང་ཕྲ་མོ་ཡིན་ནི་རེད། དེ་ནི་ཁྱེད་རང་འདི་ཉིན་རེ་ད་རེས་མིང་ཚིག་གསར་ར་རེ་ལོབ་ད་ན། དེ་ལོ་གཅིག་གི་རིང་བཞག་སྐོར་ད་རེས་360་རེད་ནས་དེ་འདི་ཁྱོད་ཐ་སྙད་360་ཡོད་ཀྱི་ཅན་ཟིག་ཡིན་ན་ས་ཡང་ན་སྐད་ཆ་བཤད་ཆོག་ན་ཅིག་སྐབས་ལས་ཡོད་རྒྱུ་མ་རེད། ད་ལྟ་ག་དགེ་བཤེས་ཆ་ག་ཚོད་ཁྱད་པར་དུ་ཡང་ན་ད་སྔ་ཡང་ན་ཅིག་འདི་རྒྱ་གི་གྲབས་གི་རབ་ཟིག་ག་ཅིག་བསྡད་ད་འདི་འདྲ་འདི་མོ་ཆ་གི་སི་ར་ལོབ་དགོས་ཀྱི་ཅན་ཟིག་ཡིན་ན་དཀའ་མོ་འགྲོ་ཟིག་ཏུ་རེད། ངོ་མ་གི་ཅིག་ད་རེས་གི་དུ་ཆ་གི་ཅིག་སྐྱག་སྐྱེ་ཚིག་ཅིག་ལྟར་གི་ན་ད་རེས་གི་ཁ་ལོ་དང་འཛོར་གི་ན་སྣ་ལོ་ཨ་ཙི་ཡ་དེ་མི་ཤེས། དུ་ཆ་གི་ཁ་ཁི་ཅི་རེ་འཆོར་གི་འདུག་རྒྱུ་རེད། ད་ལོ་གི་ཅིག་དབྱེ་བ་ཟིག་བཤད་ཀྱི་རུང་དགེ་བཤེས་ངོ་མ་དུ་ཆ་ག་ནང་ན་ཧུ་ན་ཧུ་ཚ་ཚ་གི་ད་རེས་བླ་མ་ཟིག་གི་དུ་གསུང་གི། ད་ང་ཆ་ག་བར་གི་ཆ་ག་ད་སྔ་རྒྱ་གྲི་བ་གསུང་གི་ད་ནོ་འདི་སྦྲག་གི་དུ་ཤོར་ད་ཤོར་འགྱོ། ང་ཆ་གི་ད་ཞབས་ཆུ་རྒྱུ་རོགས་མི་ཤེས་གི། ད་ཁྱེད་ཆ་ག་ལོ་ཆུང་ཆ་གི་ནི་ངོ་མས་བཅུར་དགོ་ནི་རོ། སྐད་གསར་ར་ཟིག་མ་འདུག་སྐད་རིག་བོད་གི་སྐད་བྲིས་ད་ནི་ངར་ཆ་གི་སྐད་ད་རེས་གི་རྙིང་ང་གོ་སོང་། ངར་ཆ་གི་སྐད་གཞན་ན་ཆགས་སོང་ནི་རེད། དེ་མོ་ད་རེས་གསུང་གི་དུ་ངོ་མ་རེད། ད་རེད་ཅིག་ཁྱེད་ཆ་ག་འདི་ན་བློ་མཐུན་ཆ་གི་ད་རེས་གི་ད་རེས་གི་འདི་སྦྲག་གི་རེ་རེ་བརྒྱབ་བཞག་གི་ཁྱེར་འོང་འདི་ཞ་ཞི་སློབ་ཕྲུག་ད་ནི་ཞ་ཞི་ཆུང་ཆུང་ཆ་གི་མ་ར་ཅང་ད་རེས་གི་སེམས་ཐོག་ཡིས་ཅང་ཤག་ཅིག་བརྒྱབ་ཁ་ཚར་གི་བརྒྱབ། ཁྱོའི་མྱིང་ང་རེད། ད་ཁྱེད་གི་ཨ་ཕའི་མྱིང་ང་རེད། ཨ་མའི་མྱིང་ང་རེད། ད་ཆི་ཟིག་ཟེར་གྱི་བྲིས་ཟེར་ཕྱིར་ན་ད་དེ་མོ་ཟེར་གི། ད་ན་ཨ་ཙི་ཟིག་ཧན་ཐོག་གི་ན་ནང་བཞིན་ན་མཚོན་ན་འདི་མཐའ་ཁ་གི་ནས་ཁྱེད་ཆ་གི་སྡེ་བ་ཆ་གི་ཡང་ན་ཅིག་སྦྲག་སྐད་མི་རྒྱག་གོ། ད་ཨ་ཙི་གི་ཡི་ཧ་འདྲ་ཟིག་གི་སོང་བ་གི། ད་ནི་ད་དེང་སང་ཡང་ཅིག་དེ་མོ་ཟིག་ག་ཅིག་མ་རེད་ཟེར་གོ་ནི་འདྲ་འདྲ། ཡུལ་ཁམས་ན་ཤག་སྤྲོད་དེ་མོ་ཡག་གི་ནས་ནི་དེ་འདི་གཅིག་དེ་ཡིན་ན་ཧན་ཆོད་གི་ཡང་ད་རེས་ཁ་ཙི་དེ་རིང་ང་ཆ་ག་བོད་པ་ཡིན་ན་བོད་པ་ད་རེས་སྐད་ཅང་ཉི་མ་གནའ་གི་ནས་ནི་ཆོས་རྒྱལ་མེས་པོ་རྣམ་གསུམ་ཚུན་ཆོད་གི་ནི་སྐུ་རིང་ང་ད་རེས་བོད་གི་སྐད་ཡིན་ན་ཟིག་ད་ཤར་ཚེ་ཡོད་ནི་རེད། དེང་སང་འདི་ན་ཅིག་དངོས་པོ་གསར་བ་དང་ནི་དེ་གི་འདི་ན་ཅིག་ཅ་ལག་གསར་བ་འདྲ་འདྲ་འདི་མོ་ཆ་ག་ད་རེས་གི་སྐད་ཡོད་ནི་མ་རེད། ད་འདི་ཆ་ག་དེང་སང་ཡང་ད་རེས་སྐད་གསར་བ་ད་རེས་བཟོས་ཡོད་ནི་རེད། མྱིང་གསར་བ་ བཏགས་ཡོད་ནི་རེད། དེ་མྱིང་གསར་ར་བཏགས་ཡོད་ནི་བཟུང་སྟེ་དེ་ཆ་ག་ང་ད་རེས་ཨེ་ཤི་བལྟས་ཀྱི་ཅན་ཟིག་ཡིན་ན་ཧན་ཆོད་གི་ང་ཆ་ག་བོད་པ་ཡིན་ན་བོད་སྐད་ཡག་ཟིག་དེ་རྒྱབ་བཞག་ན་ཆོག་ནི་རེད། ད་དེང་སང་བོད་པ་ཆ་ག་ཆི་རེད་ཟེར་གྱི་ཅན་ཟིག་ན་ང་ཆ་གི་བོད་པ་འདི་ན་དགེ་རྒན་འདྲ་འདྲ་ལས་བྱེད་པ་འདྲ་འདྲ་འགའ་རེ་ཟིག་གི་རང་གི་བོད་སྐད་དེ་གི་རྒྱག་ཤེས་ནི་མ་རེད། ད་འདི་མོ་ལོ་རྒྱུས་ཆ་ག་དེང་སང་རྒྱ་ད་ནི་འདི་ཕྱི་རྒྱལ་འདྲ་འདྲ་འདི་མོ་ཆ་ག་བཤད་དེ་ཁྱེར་འོང་དེ་ཧ་ལས་ཅིག་གི་ངོ་ཚ་གི་བྲིས་ཟེར། ཁོང་ར་ཆ་གི་དེ་ཟེར། ཁོང་ཆ་ག་དཔེར་ན་རྒྱ་ཡིན་ཁ་ཆེ་ད་རྒྱ་སྐད་བཤད་མི་ཤེས་ཡིན་ད་ནི་ད་ཅིག་ད་འོ་ན་ཆུང་སྲིད་དེ་མོ་ཆ་ག་དེང་སང་བོད་ན་ཡར་ཆུང་སྲིད་དེ་མོ་ཡོད་ག་གི། དེ་མོ་ན་ཡིན་ན་ཅང་ད་རིག་རྒྱ་གི་ཅང་སྐད་བཤད་མི་ཤེས་བདག་དེ་མོ་ཡོད་ག་གི་ཙམ། དེ་མ་ཡིན་པ་གི་རྒྱ་གི་སྐད་བཤད་མི་ཤེས་བདག་ད་ཨ་མི་རི་ཀ་གི་སྐད་བཤད་མི་ཤེས་བདག་ནི་ར་དེ་མོ་ཟིག་ད་ཤི་གི་ཡང་ན་ད་སྔ་ཡང་ན་ད་རིག་མི་རིགས་གཞན་ཆ་གི་ནང་ན་ཡོད་ནི་མ་རེད། ནི་ནི་དེ་འདི་གཅིག་ཏུ་ཁྱི་ཆ་གི་ད་རིག་ཧན་ཆོད་གི་ད་སྐད་གི་ཐད་དེ་ད་རིག་ངས་བལྟས་ན་ཡང་ཁ་ཚི་དེ་རང་ཁི་ཇི་ཟིག་ཏུ་ཤིག་ནོ་ཤེས་དགོས་ནི་རེད་ཟེར་མི་སང་ན་ཡིན་ཁ་ཆེ་ཞོག་ད་ན་ད་ལོ་གཅིག་གཉིས་ཟིག་གི་མཚམས་སུ་ང་ཆ་གི་འདི་ཁོར་ཡུག་ཆ་ག་འགྲན་བསྡུར་ཡི་ཁྱེར་ཡོང་གི་ཅན་ཟིག་ན་དེ་དུས་ད་ད་རེས་ཁྱེད་རང་གི་ད་རེས་གི་དོམ་ཆེན་སྡེ་བ་ད་རེས་གི་ཨང་ལྔ་པ་རེད། ཨང་གསུམ་པ་རེད་ན་ཁྱེད་སྡུག་གི་ཟེར་གི་ཟིག་ན་དེ་དུས་ངོ་མས་ད་རེས་ཅིག་ཁ་ཧོར་ཡིག་གི་དབང་དུ་བྱེད་ཀྱི་ཅན་ཟིག་ན་ཁ་ཚི་དེ་རང་བོད་ཕྱི་གི་ནས་ན་ད་ཅིག་ལ་རྒྱ་ཟེར་ཁྱེར་ཡོང་ད་ན་དེང་སང་འགའ་རེ་འགའ་རེ་ངོ་མས་ད་རེས་བོད་མི་མང་གི་ཆེད་དུ་རང་གི་ཅིག་སྲོག་ག་གཏོར་དེ་མོ་ཡེ་གོ་འདྲི་ད། དེ་མོ་ཚོ་ཅང་གཏོང་ནི་མ་རེད། ད་ན་ད་མ་གཏོགས་ཀྱི་ཅན་ཟིག་ན་རང་གི་སྐད་རང་གིས་རྒྱག་རྒྱུ་བོ་དེ་ད་ད་ཅིག་བརྩོན་ལེན་མི་བྱེད་ཀྱི་ཅན་ཟིག་ན་ད་རྗེས་ལུས་གི་འགྱོ་ནི་རེད། ནས་ནི་དེ་འདི་ཧན་ཆོད་གི་ཁྱི་ཆ་གི་གཅིག་ཏུ་འདི་ན་ཅིག་སྦྲགས་སྐད་ད་ནི་འདི་མོ་ཆ་ག་ད་རིག་མི་རྒྱག་རྒྱུ་ད་ཧ་ལས་ཅིག་གལ་ཆེ་ནི་རེད་ཟེར་ན། དེང་སང་རྫོང་ཁག་ཕལ་ཆེ་བ་ཟིག་ད་ནི་སྐད་ཆ་ད་རིག་ཧྲ་བ་ཧྲ་བ་གི་འཁྱམས་ཚར་ནི་རེད། ད་ད་ཧྲ་བ་ཧྲ་བ་གི་འཁྱམས་སོང་ཀྱི་ཅན་ཟིག་ན་ད་རིག་ངེས་ཟིག་གི་བོ་རེད། གཙོ་བོ་ངི་ཆ་གི་མྱི་རྒྱུད་ཟིག་གི་འདུག་རྒྱུ་ད་དད་པ་གཏན་ནས་མེད་ནི་ཟིག་ཡེ་སྟོན་ནི་རེད། དཀོན་མཆོག་གསུམ་མ་གཏན་ནས་མི་དད་ནི་ཟིག་ཡེ་སྟོན་ནི་རེད། དེང་སང་མ་ཐུབ་ན་བྲག་འགོ་རྫོང་ད་ན་དར་རྩེ་མདོ་འདྲ་འདྲ་འདི་ཆ་ག་ཡིན་ན་ཕ་མ་ད་རེས་ཨ་ཡེ་ཨ་མྱེས་ཁ་ཚང་མ་དེ་བོད་པ་ངོ་མ་ཡིན་ནི་རེད། ད་ཡིན་ན་ཁོང་རིགས་ཆ་ག་ད་རེས་རྒྱ་ངོ་མ་ད་རུང་དེ་མ་ཡིན་པ་གི་ཅིག་སེམས་ཅན་བཤའ་རྒྱུ་འདྲ་འདྲ་འདི་མོ་ཆ་ག་འདི་ག་ཟིག་གཏན་ནས་ཡོད་སྣང་མི་སྐྱེ་གི་དེ་མོ་གི་མི་རིགས་གཞན་ན་འགྱུར་ཚར་ནི་རེད། ནི་དེ་འདི་ང་ཆ་གི་ད་རེས་མི་རིགས་ཟེར་དགོས་ན་འདྲ་གི་ང་ཆ་གི་མདུན་ལམ་འདི་ཉེན་ཁ་ཅན་ཟིག་སོང་ཡོད་པའི་ཕྱིར་ན་ནི་དེ་འདི་ཚང་མ་གི་ཧན་ཆོད་གི་ད་རེས་བོད་སྐད་ཡག་རྒྱག་རྒྱུ་དེ་དེ་ཐ་ད་ངས་ད་རེས་རེ་བ་ཐག་གཅིག་ཏུ་འདོན་རྒྱུ་ཡིན། དེ་ནས་རེ་བ་གཅིག་དེ་ཆི་ཟིག་ཡོད་ཟེར་ན། ཁྱི་ཆ་གི་ཧན་ཆོད་གི་འདི་ན་ད་རེས་ད་ངས་ད་རེས་བལྟས་ནས་འདི་ཕལ་ཆེ་བ་དེ་ད་རེས་ཡི་གེ་དེ་རབ་ཟིག་དེ་ད་རེས་གི་ཤེས་གི་དབང་དུ་གསོལ་འདེབས་འདྲ་འདྲ་འདི་མོ་ཆ་གི་ངི་ཆ་གི་ས་ཆ་ད་འདི་མོ་བལྟས་ཁྱེར་འོང་དེ་ཁྱི་ཆ་གི་འདི་ཅིག་ཆུ་ས་ཆུ་ཡི་རེད། ཡུལ་ཁོངས་གཞན་ཟིག་ད་གཏན་ནས་མི་འདྲ་གི། དབང་དུ་གསོལ་འདེབས་ཚོ་རབ་ཟིག་དེ་གོ་ནས་ད་རེས་མི་ཤེས་དག་ཟིག་ལ་ངས་རིག་མ་ཐང་ངས་ཀྱག་ཀྱག་གཟབ་གཟབ་ཡི་ཟིག་བལྟས་ནས་འདི་ན། དེར་རྒན་མོ་གཅིག་ཟིག་གི་གཅིག་ད་རིག་མ་རིག་མགོ་གིས་ཅིག་འདོན་གི་འདུག་གི། དེ་ཅིག་ཤེས་ངོ་བསམ་གྱི་འདུག་ཟེར། དེ་མ་ཡིན་པ་གི་དེ་རང་དུ་ཆ་གི་ནང་ན་ཡག་ཟིག་ཤེས་གི། ཡི་གེ་མི་ཤེས་ནི་ཆ་གི་བ་ཟིག་མགོ་དམའ་ཡི་ཁྱེར་འོང་གི་འདུག་ཟེར་རེད། ཕྱིར་ན་ད་རིག་གཞན་ཆ་ག་ད་ཁྱི་ཆ་གི་ནང་ན་མི་ཤེས་དག་ཅིག་རེ་ཟིག་ཡག་གི་ནས་ནི་དེ་འདི་ཧན་ཆོད་གི་ད་རིག་ད་འདི་ན་བླ་སེར་ཆ་ག་ཚོ་འདི་རྣམ་པ་ཚོ་གྲ་སྒྲིག་རེ་ཡོང་ན། དཔེར་ན་ང་ཆ་ག་ཚོ་ཡིན་ན་ལོ་གསུམ་བཞི་བཞི་ལྔ་ཡི་ཁྱེར་འོང་། མུ་ན་ད་རེས་ལུ་ཁོག་མ་ད་གཙང་གཏོར་མ་འདྲ་འདྲ་འདི་མོ་ཆ་ག་ད་རེས་དགུན་ཟླ་ཟླ་གཅིག་རེ་གཉིས་རེ་ཁྱེར་འོང་ད་ན་དེ་གི་ཕྱོགས་སོ་སོ་གི་ནས་ནི་ཡི་གེ་རྩོད་གི་ཡོད། དེ་ཡི་གེ་རྩོད་པའི་ཁྱེར་འོང་དེ་ཨ་ཙི་ཟིག་ད་ད་ལོ་ད་རེས་50 60 70་བ་ཆ་ག་ཚོ་ད་རེས་བཟང་སྤྱོད་འདྲ་འདྲ་བདེ་སྨོན་ལྟུང་བཤགས་ད་འདི་ཆ་ག་ཡག་ཟིག་ད་རེས་ཤེས་ཁྱེར་ཡོང་གི་ནས་ནི་དེ་ནས་ཁྱེར་འོང་དེ་ཡི་གེ་ཡག་ཟིག་གི་ཤེས་ན་གཅིག་ཏུ་ད་རེས་ཁྱེར་ཆ་གི་ད་འདི་ན་ཅིག་ཆོས་ཚོགས་རེ་གི་ནང་ང་ཐོན་ནས་ཡང་འདྲ་གི་དེ་འདི་མོ་རེ་གི་ནང་ང་ན་བཟང་སྤྱོད་ཟིག་གི་མ་ཐོན་གི་ཅན་ཟིག་ན་རང་གྲྭ་བ་འགྲོ་ཤེས་ནི་ར་ཧ་ལས་ཁྱི་གི་ད་རེས་ཕན་པ་ཡོད་ནི་རེད། དེ་གཉིས་སའི་ཐད་ཀ་ཡིན་ན་ད་རེས་གི་རང་གི་ཡང་ན་ཅིག་ད་རེས་གི་རྒྱུན་གི་ཅིག་བསྔོ་བ་སྨོན་ལམ་རེ་ཡི་ད་གསོལ་འདེབས་རེ་ཡི་ཀྱི་འདྲ་འདྲ་འདི་མོ་ཡིན་ན་ཨ་ཙི་ཟིག་ཏུ་ཕན་པ་ཆེ་ནི་རེད། ནས་ནི་དེ་འདི་ཁོང་རྣམ་པ་ཚོ་ཡང་ན་བླ་སེར་རྣམས་ཀྱི་སྒོ་ནས་ད་རེས་ཡི་གེ་རེ་རྩོད་ཀྱི་ད་འདི་མོ་ཆག་བཞིན་འཇོག་བཟོ་གི་ཡོད་ནི་འདྲ་ཟིག་རེད། དེ་ཡིན་ནི་ཡིན་ན་ངས་བལྟས་ན་ད་རེས་གི་ད་ཡི་གེ་རྩོད་ཀྱི་བ་དེ་ཚང་མ་སར་མཉམ་དུ་འདི་ཡི་ད་ནི་ཁ་ཐུག་གྲོས་ཡེད་དགོས་ཀྱི་རེད། དེ་ཆི་ཟིག་དགོས་ནི་རེད་ཟེར་ན་ང་ཆ་གི་ཡང་ད་སྔ་ཡིན་ན་དེ་ཡིན་འདི་ཆ་ག་བླ་སེར་ཁོ་ན་ཟིག་གི་ཡི་གེ་རྩོད་སྟོན་དགོས་ན་དེ་ཅིག་བ་ནི་མ་རེད། ཁ་རྩི་དེ་རིང་ང་ཆ་གི་ཡི་གེ་ཤེས་ནི་བོ་དེ་ནང་ན་ཁྱེད་ཆ་ག་ད་རིག་མི་སྐྱ་ཕོ་མོ་ཐམས་ཅད་ཀྱི་ནང་ན་ཅིག་ལབ་ཕྱི་ད་རིག་གནའ་སྔ་ན་གོང་ཅིག་བན་དེ་རེ་ཡི་ཇོ་མོ་རེ་ཡི་དེ་མོ་ཡིན་ན་ར་ན་དེ་གི་རྩ་ཚ་གི་ད་རིག་དེ་ཁྱིམ་ཐབ་བཟུང་བ་ནི་དེ་མོ་ཆ་གི་ནང་ན་ཡི་གེ་ཤེས་དགོས་ནི་རེད། དེ་ཆ་གི་བརྩམས་ན་ར་ན་ཡག་ག་ཡོད་ནི་རེད། དེ་མ་ཡིན་པ་གི་ད་ན་དགེ་རྒན་ད་ནི་ལས་བྱེད་པ་འདྲ་འདྲ་འདི་མོ་ད་རིག་དེང་སང་ལ་ལས་མ་བླངས་ཚར་ནི་ལ་ལས་མ་བླངས་མ་ཚར་ནི་དེ་མོ་ཡོད་ནི་རེད། དེ་ཆ་གི་ཡི་གེ་བརྩམས་ན་ར་ནི་ད་རིག་ཡག་ནི་རེད། དེ་འཕྲོ་འདི་ན་བླ་སེར་ཆ་ག་ཡིན་ན་ད་ཁྱད་པར་དང་ཆ་ག་སྒར་གི་བླ་སེར་ཚོ་ཡིན་ན་དགུན་ཁ་ཅིག་འཛིན་གྲྭ་འགོ་བགྲོད་ཚེ་ཁྱེར་འོང་ད་ནི་བན་དེ་ཆ་ག་ཁོམ་མི་ཁོམ་མ་ཙི་ཙི་ཡོང་ནི་རེད། དེ་ཆ་ག་ཁོམ་མི་ཁོམ་ཆི་མོ་ཡིན་མི་ཤེས། ད་ནི་ད་དེ་ཆ་ག་ཅིག་རྒྱུགས་རེ་ད་རིག་སི་ར་ལས་ན་ཡོང་རྒྱུ་ད་དཔའ་དར་སྤྲད་ལེན་བཞིན་གྱི་ནི་རེད། དེ་མོ་རེ་ཡེད་ཀྱི་ཅན་ཟིག་ཡིན་ན་དེ་མ་ཡིན་པ་རྣམ་པ་ད་རིག་ཁྱེད་རྣམ་པ་ཚོ་རང་རང་སོ་སོ་ད་རིག་དེབ་འབྲི་བའི་ཁྱེར་ཡོང་ད་དེ་མོ་ཡིན་ན་ཧ་ཅང་ད་རིག་ཡག་པ་རེད་བསམ་གི། ཁྱད་པར་དུ་ཡང་ན་ད་ཁྱེད་ཆ་ག་འདི་ན་ད་རིག་དེ་ཡུལ་ཚོ་ད་ནི་འདི་ཆ་ག་དབང་དུ་བྱེད་ཀྱི་ཅན་ཟིག་ཡིན་ན་འདི་ན་རུ་ཆེན་སོ་སོ་ན་འདི་ན་གཞི་རིམ་པ་ཆ་ག་རེད། གཞི་རིམ་པ་དེ་ཆ་ག་ཚོ་ངས་བསམ་བློ་བཏང་ན་ངས་ད་རིག་མུ་ན་ངར་ཧྲ་གི་ས་ཆ་དང་འདི་མོ་ཆ་གི་ཟས་ཟས་ནི་ཡིན་ན་ཁྱེད་ཆ་ག་ཁ་རྩི་དེ་རིང་གི་གཞི་རིམ་པ་ཆ་ག་ཡིན་པ་བྱ་ན་ད་རིག་རྒྱལ་ཁབ་གི་འདི་ན་ཅིག་སྐུ་འདུག་ཡིན་མི་མང་གི་སྐུ་འདུག་ཡིན་ཁྱེར་ཡོང་ད་ནི་མི་མང་ང་བྱ་བ་སྒྲུབ་དག་ཡིན་ནི་རེད། གནའ་སྔ་མ་ཟིག་ད་མི་འདྲ་ཡིན། དེང་སང་རྒྱལ་ཁབ་ག་ར་ནི་ཅང་ང་ཆ་ག་དགོན་པ་ད་ནི་མི་སེར་ཆ་གི་ཁྱེད་ཆ་ག་བཞིན་ནི་མ་རེད། ད་ནི་ད་ཅིག་འདི་མོ་ཆ་ག་ཅིག་གོ་རྟོགས་བ་ཁི་ཅི་རེ་ཡོད་གི་ཡོད་ནི་རེད། དེ་ལྟ་ཡོད་ན་ང་ཆ་ག་བོད་པ་ཟིག་ནས་བཟུང་སྟེ་ཅིག་ད་རིག་ཚེ་འདི་ཕྱི་ཟེར་གྱི་བོ་ད་རིག་ཅིག་མང་བོ་ཟིག་ག་བསམ་བློ་བཏང་ནི་རེད། དེ་དེ་འདི་ཅིག་གོ་རྟོགས་དང་འདི་མོ་ཆ་ག་གཙོ་ཡིན་ན་མི་མང་གི་ཞབས་ཕྱི་ཟེར་དགོས་ན་འདྲ་གི། མི་མང་ཁེ་ཕན་ཡོད་རྒྱུ་གི་དོན་དག་དེ་ཁི་ཅི་རེ་སྒྲུབ་དགོས་ཀྱི་རེད་ཟེར་མིན་ན། དེ་ངོ་མ་ཅིག་གཞན་གི་ལས་བྱེད་པ་ཟིག་ཡིན་ན་ནི་རིག་གནས་མགོ་ཡར་བུད་ཀྱི་ནི་རེད། དེ་མོ་ཅིག་རེ་ཡོད་འདྲ་དང་། ད་ང་ཆ་གི་ཡུལ་ཚོ་སོ་སོ་གི་གཞོན་པ་ཆ་ག་དེ་མོ་རྒྱ་ཆེ་བོ་ཆེ་བོ་ཡོད་ནི་མ་རེད། དེ་དེ་མོ་རེ་མེད་དེ་ཟླ་རེ་གི་ནང་ང་ཅིག་སྒོར་མོ་སྟོང་ལ་ཉེ་བ་དེ་མོ་མི་མང་ང་བྱ་བ་ཅིག་ག་མི་སྒྲུབ་ཀྱི་ཅན་ཟིག་ཡིན་ན། ད་ང་ཆ་གི་ཆུ་དབང་དུ་བྱས་ན་ཅང་རུང་བ་ར་རུང་མི་ཤེས། ཁ་རྩི་དེ་ར་དེ་བས་ཅིག་ཆེ་བོ་ཟིག་ཏུ་སྒྲུབ་གི་འདུག་ཡོད་ནི་མ་རེད། ད་འདི་ན་ཅིག་དབུལ་སྐྱོབ་རེ་གི་ཡ་ར་མ་ར་བྱིན་གྱི་ནི་འདྲ། ཁང་རེ་ལས་ཀྱི་ནི་འདྲ། དེ་འཕྲོ་བོ་ཅིག་འདི་ན་དམར་སྐྱོབ་རེ་གི་གོ་ཟེ་ད་རེ་གི་ཅིག་ཟ་མ་རེ་ཧར་སི་ར་ཅིག་དགོས་ཀྱི་ནི་འདྲ། དེ་མོ་རེ་བས་ཅིག་ཡོད་ནི་མ་རེད་ནི། དེ་ངས་བལྟས་ཀྱི་ཅན་ཟིག་ན་ཁྱེད་ཅག་གི་འདི་ན་ཡི་གེ་རྩོབ་ཀྱི་ད་འདི་མོ་ཚོ་ཡིན་ན་ར། རུ་ཆེན་སོ་སོ་གི་ནས་ནི་ཅིག་ད་རེ་གི་འདི་ན་གཞི་རིམ་པ་ཆ་གི་ད་རེ་གི་གཞི་རེ་བཟུང་གི་ཅན་ཟིག་ན། མི་མང་རབ་ཟིག་ཏུ་ནི་གཞི་རིམ་པ་ཆ་གི་ད་བན་དེ་ཆ་གི་བས་ད་རུང་ཅིག་རྩི་གི། ཁྱད་པར་དུ་ཡང་ནི་ཁྱེད་ཅག་གི་འདི་ན་ད་རེ་གི་དོམ་ཆེན་སྡེ་བ་གི་ཅིག་གཞི་རིམ་པ་ལ་ལ་དུ་ནི་ཅིག་གང་གི་ཐད་ཀི་ཡིན་ན་ར་ནི་ཅིག་ཁ་བ་ལས་ཡོད་ཚ་ནི་འདྲ། ཅིག་མི་མང་གི་ཡ་ད་རེ་གི་བརྒྱ་ཆ་100་ཐམ་པའི་རྩི་ཟེར་དགོས་ན་ད་དེང་སང་སུ་ཡིན་ན་དཀའ་མོ་ཡིན་ནི་རེད། རང་རང་ང་ཅིག་འགའ་རེ་དུ་བསམ་ཐོག་མ་སོང་ནས་བཟུང་སྟེ་ཅིག་མ་རེད་ཟེར་གི་འདུག་ད་ཅིག་རེད་ཟེར་དུ་ཡོད་ནི་རེད། ད་བརྒྱ་ཆ་ད་རེ་གི་90་ཡན་ཆོད་གི་ནི་མྱི་གཅིག་ལ་གཉིས་ར་དུ་ཅིག་ང་ཆ་གི་ཧ་ར་ན་རུང་ད་རེ་གི་བསམ་ཐག་སྐྱོན་ད་ནས་བཟུང་སྟེ་ཅིག་བཀོ་གི་འདུག་ཀྱི་ཟིག་དེ་རེད། ཨོ་ད་མྱི་གཅིག་གཅིག་གཅིག་དུ་ནི་ཅིག་སྡེ་བ་ཚོ་ཡིན་ན་ར་ནི་ཚང་མ་ད་ཅིག་ནུས་པ་གང་ཡོད་གི་དགོས་གི་ན། ཨ་ཕྱོགས་རང་ཕྱོགས་མི་ཡིན་ད་ནི་ཅིག་དྲང་མོ་ཡིན་ནི་རེད་ཟེར་གི་དེ་མོ་ད་རེ་སྐད་ཆ་ཚོ་ར། དེ་སྐད་ཆ་ཚོ་རེ་བཟུང་སྟེ་ཁྱེད་རྣམ་པ་ཚོ་ཡིན་ན་ཧ་ཆོག་གི་ད་རེ་གི་འདི་ན་གཞི་རིམ་པ་རེད། འདི་ཚོ་སོ་སོ་གི་ནི་མཉམ་དུ་ཁ་ཐུག་ལ་སེར་ཆ་ག་སོ་སོ་གི་ཁ་ཐུག་དེ་གི་དགེ་རྒན་ནས་ན་ལས་བྱེད་པ་ན་འདི་མོ་ཆ་ག་མཉམ་དུ་ཁ་ཐུག་ཁྱེད་རང་རང་ཡུལ་གི་ཡི་གེ་མི་ཤེས་ནི་ད་ཚང་མ་འདི་ནི་ད་རེ་གི། ཁོ་དེ་ང་ཆ་གི་བཞེངས་གྲུབ་ཀྱི་སྐོར་ཡང་ན་ད་རེས་ཚང་མ་ར་དེ་མོ་ད་རེས་འདི་དོག་མ་རབ་རྫས་ཡོད་ནི་རེད། ང་ཆ་གི་ད་ལོ་བཞི་ལྔ་ཟིག་གི་མཚམས་གི་ནི་སྒར་གི་གཙོས་ཁྱོད་རང་ད་ཕྱོགས་སོ་སོ་བར་ད་རེས་བརྟག་དཔྱད་ཀྱི་ད་ནི་ད་ད་རེས་ཡུལ་ཁམས་སོ་སོ་གི་ནས་ནི་དེ་གི་མི་ཐམས་ཅད་གི་ཡི་གེ་ཤེས་ཡོད་མེད་ཅིག་བརྟག་དཔྱད་བྱེད་ཀྱི་དེ་མོ་ཆ་གཞི་རེ་འཇོག་གི་ཡོད་རེད། ད་དེ་མོ་ཡི་ཁྱེད་རང་ན་ཐེག་ནས་སྐུམ་ན་ཁྱེད་ཆ་གི་ལོ་གཅིག་གཉིས་གི་རིང་བ་ཅིག་ད་རེས་གཞི་རིམ་པ་དང་གཅིག་རེ་བླ་སེར་ཆ་ག་དང་མཉམ་དུ་ཁ་ཐུག་གི་ཁྱེད་རང་ད་ཚང་མ་དེ་ནི་ཅིག་ཡི་གེ་དུ་བཟུང་བ་རེ་ཨེ་ཤེས་ཟིག་བལྟས་ན། ད་དགུན་ཁ་ཟླ་གཅིག་དང་གཉིས་ཙམ་ཟིག་ག་ཅང་ང་ཆ་ག་བྱ་བ་ཆེ་བོ་ཆེ་བོ་ཟིག་ད་ཁྱེད་ཆ་ག་ད་རེས་གི་ཅང་འབྲོག་ཆ་ག་ཅང་འབྲོག་གཡག་གི་སོང་ད་རེས་གི་ཆེན་གོ་ད་གི་ས་ལྕག་གི་སོང་འབྲོག་གཡག་གི་སོང་ཅིག་ཅིག་བ་ཟིག་ད་ད་མར་ཟིག་ཡིན་ད་ནི་ཅང་ཤི་སྐྱག་ཟིག་འདྲ་ཟིག་ག་ཅང་མེད་དེ་རེད། ད་དོ་ནི་རེད། ཅང་ལས་ཀ་ཅང་སྒྲུབ་ཀྱི་ཅང་དེ་བས་ནི་ཅང་ཁྱེད་ཆ་ག་ཞིང་ལས་ནི་ཅང་མེད། དེ་འཕྲོ་གི་ལས་ཀ་ཟིག་ལས་དགོས་ན་ད་ཡ་ཟིག་ཁྱེད་རང་དེ་ངོ་མ་ཅིག་བཟོ་ལས་ནི་འདྲ་ཤིང་ལས་ནི་འདྲ་དེ་མོ་ཟིག་དགོས་ནི་རེད་ཟེར་ན། ད་དེ་མོ་ཆ་ག་ནི་ང་ཆ་ག་བླ་རུ་སྒར་ཚོ་ན་ཅིག་ལས་ཀ་བ་ཡོད་ཡོད་པོ་དུ་ཧ་ད་ན་སྐྲག་དགོས་ནི། དེ་མོ་ཨ་ཏག་ཏག་ཟེར་མིན་ངི་ཏྲ་གི་རང་ཡུལ་ས་གི་ལག་ཤེས་པ་ཟིག་ཅང་ཉུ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 ང་ཡིན་ཁྲིམས། དེ་དེ་མོ་ཁྱེད་རང་དེ་གཞན་གི་ན་ཅང་བྱ་བ་ཆེ་བོ་སྒྲུབ་ཀྱི་ཡོད་ནི་མ་རེད་ནི། རང་རང་གི་ཡི་གེ་རེ་ཤེས་སོང་ན་འདི་ན་ད་རེས་ལོ་ཆུང་ཡིན་ན་འདྲ་གི་དགེ་བཤེས་ཡིན་ན་འདྲ་གི་སུ་དང་སུ་ཡིན་ན་ར་ཧ་ལས་སྐྱིད་གི་ད་རེས་གི་ཕན་པ་རྒྱ་ཆེན་པོ་ཟིག་ཏུ་ཡོད་ནི་རེད་ནི། ཚེ་འདི་ཕྱི་གཉིས་ཀ་ཧ་ལས་སྐྱིད་གི་གལ་ཆེ་ནི་རེད། དེ་དེ་བས་འདི་ཆ་ག་བན་དེ་ཆ་ག་ཅང་དོན་དག་ཅང་མ་རེད། ཁྱེད་ཆ་ག་ཅིག་ཕན་པ་དེ་ཡང་ཁྱེད་ཆ་གི་སྐོར་དགོས་ནི་རེད་མ་གཏོགས་ཟེར་མ། ཁྱེད་ཆ་གི་ད་རེས་གི་ཅིག་གཞི་རིམ་པ་ཡིན་ན་འདྲ་གི་མི་སྐྱ་ཕོ་མོ་སུ་དང་སུ་ཡིན་གྱི་ཅན་ཟིག་ན་བན་དེ་ཆ་གི་ཅིག་འདི་ཞིག་ག་ཡོང་བའི་ད་ནི་ཁྱེད་ཆ་ག་ཡི་གེ་རེ་རྩབ་ཅིག་མི་ནི་འདི་ཆ་གི་མགོ་མདའ་རེ་ཁྱེར་འོང་ན་ཨ་ཏན་ཏན་གང་མེད་ན་གཏོང་ཡོད། ཁུར་སྟངས་མེད་ཙ་ཕྱིར་སྟངས་ཁྱི་གི་མི་དགོས་ཀྱི་ཟིག་ཞིག་ག་འདེམས་མཁན་གྱི་ཟིག་ཞིག་ཁུར་ཧ་རི་ཀ་ཞིག་གི་འདུག་འདུག་གི་དོ་མི་ལྟ་ག་ང་ཆ་གི་ནང་ཟིག་ག་ཆི་ཟིག་ག་ཡོང་གི་འདུག་འགྲོ། དེ་མོ་ན་བསམ་མྱངས་ནི་མ་རེད་མ་གཏོགས་ཟེར་མིན་ན་ང་ཆ་གི་ཚང་མ་ཡང་ནི་ཅིག་ད་རེས་ལྷག་བསམ་རྣམ་པར་དག་པ་འདྲ་ཟིག་གི་གོ། ཁྱད་པར་དེ་ཡང་ན་ང་ཆ་གི་སྒར་གི་བན་དེ་ཆ་ག་འདྲ་ཟིག་ན་བན་ཆུང་ཟིག་སུན་ཆོད་དེ་ཅིག་ཁ་ཚང་གི་རང་རང་སོ་སོ་ཡང་ན་ཡུལ་ཁམས་དེ་ཅིག་ཕན་ན་ཐོགས་བསམ་མེད་ཁྱེར་འོང་ཨ་ཙི་གི་ཅིག་ལྷག་བསམ་ཡི་ཧ་ད་རེས་བསམ་པ་རྣམ་པར་དག་པ་དེ་མོ་ཡོད་ཚ་གི་བན་དེ་སྐྱག་ཅན་མང་བོ་ཟིག་ཏུ་ཡོད་ནི་རེད་ནི་ན། དེ་དེ་ནི་ཁྱེད་ཆ་གི་ཧ་ཆོག་གི་ད་རེས་བླ་སེར་ཆ་ག་དང་ན་གཞི་རིམ་པ་ཚོ་རེ་ཚང་མ་དུ་མཉམ་འབྲེལ་ཡི་ཁྱེར་འོང་དང་ན་དེ་ཡི་གེ་ཡི་ཧ་རེ་སྦྱང་རྒྱུ་དང་གཅིག་དེ་གི་བོད་སྐད་ཡི་ཧ་རྒྱག་རྒྱུ་དང་གཉིས། དེ་གི་འགྲོ་བ་སེམས་ཅན་ཐམས་ཅད་གཞན་སུ་དང་སུ་ཡིན་ན་ཅིག་ནུས་པ་གང་ཡོད་ཀྱི་སྒོ་ཡི་གནོད་པ་མི་བྱེད་དང་ན་དེ་ལྷག་བསམ་རྣམ་པར་དག་པའི་ད་རེས་བྱ་བ་རེ་སྒྲུབ་རྒྱུ་བོ་དུ་གསུམ་དུ། ད་དེ་རིང་ད་རེས་ང་ཆ་གི་དུས་ཚོད་གི་ཡང་མང་བོ་ཟིག་ཏུ་ཁྱེད་ཅག་འགོར་བཀག་ད་ན་ཡང་མི་ཉན་གི་ནས་ན་དེ་ནས་བཟུང་སྟེ་ད་ང་དེ་རིང་འདི་ཡོང་བ་ཅང་དེ་བས་ང་ཅང་ཁ་ཟུར་ནང་ན་སྐྱེས་སུ། གཏམ་ཟུར་ཟིག་ཅང་བཤད་དེ་ཁྱེར་འོང་དང་ཁྱེད་ཅག་གི་ཕན་ཐོགས་ཀྱི་ཚིག་ཅང་མ་གི་ད་ནི་ད་རང་གི་བསམ་པ་རྣམ་པར་དག་པ་དེ་མོ་ཡིན་ནི་ནི། དེ་འདི་ང་ཆ་གི་མྱི་སུ་དང་སུ་ཡིན་ན་མྱི་གཅིག་གི་རིགས་རྒྱུད་ད་ཕན་ཚུན་ཐོགས་སོང་ན་ར་ནི་ད་མྱི་བདག་ཚད་ཡིན་ན་ར་ནི་ཅིག་ངོ་མས་ཅིག་ཕན་པ་ཆེ་གི་རིན་ཐང་ཆེ་གི་དེ་ད་སེམས་གཏིང་ནས་དེ་མོ་ད་རིགས་བསམ་ནི་ཡིན་ནི་ནི། དེ་དེ་འདི་ཁྱེད་ཅག་གི་ཧ་ཆོག་གི་རང་རང་སོ་སོའི་ངོ་གི་ནས་ནི་ཅིག་ཆུ་ཡི་ཧ་རེད་དེ་ཅིག་ཨུ་འགྲུབ་རེད་དེ་ལྟ་ནས་མ་ཡོང་མ་ཅིག་ཅེས། ཆེན་པོར་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། ཨ་ཀར་ཐར་གང་བཙན་ཐོག་ཕྱིར་མི་ལྡོག་སྟོན་པ་ཐུགས་རྗེ་ཅན་ལ་གུས་ཕྱག་འཚལ། གནས་ཆེན་རི་བོ་རྩེ་ལྔའི་ཞིང་ཁམས་སུ། འཇམ་དཔལ་ཐུགས་རྗེའི་བྱིན་རླབས་ཡིད་ལ་སྣང་། འཇིགས་མེད་ཕུན་ཚོགས་ཞིང་ལ་གསོལ་བ་འདེབས། གང་ཁྱོད་རྟོགས་པ་འཕོ་བར་བྱིན་གྱིས་རློབས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་པའི་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། འོ་ཡ། ད་ང་ཅག་གིས་ཡང་ད་རེས་ཕྱི་དྲོ་གི་ཆོས་ཁྲིད་དུ་བྱ་ཟེར་རེད། ཕྱི་དྲོ་གི་ཆོས་ཁྲིད་བྱ་དུས། དེ་གི་ཁྱེད་རྣམ་པ་ཚང་མ་ད་ནི་སྔ་དྲོ་ལྟར་དུ་ཡག་པ་ཟིག་ཉོན། དེ་གི་སྔ་དྲོ་འདྲ་ཟིག་ན། སྔ་དྲོ་འདྲ་ཟིག་ན། དེ་གི་ཚང་མས་ཆོས་ཁྲིད་ཡག་པ་ཉན་ཐལ། དེ་གི་ཆོས་ཁྲིད་ཉན་ལུགས་ཉན་ཆེས་རེད། འདི་ཆ་ག་ཧ་ལས་ཀྱི་ཆོས་དང་མཐུན་པ། ཡག་པ་དེ་མོ་རེད། ད་འདི་ནང་གི་ཡང་ཅིག་བཞག་ཅིག་ཆུང་ཆུང་རེ་ངུ་རྒྱུ་འདྲ་འདྲ་འདི་མོ་ཡོད་ནི་ན། ཐང་ཚ་ཁྱི་རེད་ད་ནི་མ་རེད་ལང་དེ་མོ་ཡིན་ནི་ན་ད་རིག་སི་ར། དེ་གི་ཡང་ངི་ཁ་བཏང་རྒྱུ་ནི་རེད་ནས་ནི་དེ་འདི་ཁྱེད་ཅག་གི། ད་ང་ཅག་གི་ཆོས་ཁྲིད། ཕལ་ཆེར་ཆུ་ཚོད་1་ལྷག་ཟིག་དེ་མོ་ཟིག་ཅིག་བྱ་རྒྱུ་ཡོད་རྒྱུ་མ་རེད་ནས་ནི། དེ་འདི་དེའི་རང་དེ། འོ་ཡ། ད་དེ་འདི་འདིའི་ཚེ་ད་ད་རིག་ད་ནི་སྔ་དྲོ་ལྟར་དུ་ཚང་མས་ཡག་པ་ཟིག་ཏུ་ཉོན་ནི། ད་ཕྱི་དྲོ། ང་ཅག་གིས་ད་ཆོས་ཁྲིད་བཟོས་ན་ད་རིག་རྒྱ་མདའ་རེད། དེ་འདི་སྤྱིར་ན་ཆོས་ཁྲིད་བྱ་རྒྱུ་འདི། ཅིག་མདོ་གི་ཆོས་བྱ་རྒྱུ་དང་སྔགས་ཀྱི་ཆོས་བྱ་རྒྱུ་ཟེར་ཡི་ད་ན་བྱ་ལུགས་མང་བོ་ཟིག་ཡོད་ནི་རེད་ད། ཡིན་ན་ཡང་ང་ཅག་གིས་མི་སྐྱ་ཕོ་མོ་དད་ལྡན་གི་མང་ཚོགས་རྣམས་ཀྱི་ཁྲོད་དུ་བྱ་རྒྱུ་འདི་གཙོ་བོ་ཅིག་ད་དེ་བས་ཁ་སྐད་ད་ཧབ་ཀྱི་མེད་ནི་མིན་པ། ཁ་སྐད་ད་ཧབ་པའི་ཁྱེར་ཡོང་བས་ད་ནི་དེ་གི་སྐད་ཆ་བཤད་ནི་རེད། དེ་སྐད་ཆ་བཤད་དུས་ཁྱེད་རྣམ་པ་དེ་གི་རྒན་གཞོན་སུ་ཡིན་ན་རང་རང་སོ་སོ་དེ་གི་བསམ་བློ་ཞིབ་མོ་བཏང་ངེ་ད་ན་རང་རང་སོ་སོ་ད་རིག་སེམས་མ་འཛིན་དགོས་ནི་རེད། དེ་སེམས་མ་འཛིན་རྒྱུ་དེ་ང་ཅག་གི་ཆི་ཟིག་ཡག་གི་བཟོས་ན། ད་ད་ནི་སྔ་དྲོ་དེ་གི་ཚང་མ་ཡར་བཟོས་ཡོང་ནི་རེད། གཅིག་དེ་ཁ་སང་དེ་རིང་དེ་གི་རང་རང་སོ་སོ་ཅིག་ད་ཆོས་ངོ་མ་ཟིག་དང་གཅིག་ཨེ་སྒྲུབ་པ་བསམ་མེད་ད་ན་བསམ་བློ་ཁི་ཅི་རེད་དུ་བཏང་དགོས་ནི་རེད། ད་འདི་ཆོས་འདི་སྒྲུབ་དུས་དེ་ཆོས་གི་རྩ་བ་འདི་གཙོ་བོ་ལས་རྒྱུ་འབྲས་ཡིན་དགོས་ནི་རེད། ལས་རྒྱུ་འབྲས་དེ་སྤྱི་ཚོགས་དུ་ཁ་སང་དེ་རིང་ང་ཅག་གི་བོད་གི་ས་ཆ་གང་དང་གང་སོང་ན་ཅིག་རྒྱ་དང་ནི་དེ་གི་མ་ཡིན་པ་གི་ད་རེ་སོག་པོ་འདྲ་འདྲ། དེ་གི་ཡུ་གུར་འདྲ་འདྲ་མི་རིགས་གཞན་དང་མ་འདྲ་བ་གི་ཅིག་ང་ཅག་གི་བོད་དུ་ཅིག་སྲོལ་རྒྱུན་ཡག་པ་འདྲ་དགོས་ནི་རེད། ད་དེའི་སྲོལ་རྒྱུན་འདི་ཡང་གཙོ་བོ་དུ་ཅིག་ཆོས་དུ་རང་བཞིན་ཅན་གི་སྲོལ་རྒྱུན་ཟིག་ཏུ་གྱུར་ཡོད་ནི་རེད། དཔེར་ན་རྒྱ་ནག་འདྲ་འདྲ་ནི་མོ་ཟིག་ཡིན་ན། ཆོས་སྒྲུབ་རྟགས་ཡོད་ནི་རེད་ད་ཆོས་དེ་སྲོལ་རྒྱུན་གི་ནང་ཞུགས་ཏོ་ཡོད་ནི་མ་རེད། ཆི་རེད་ཟེར་ན་ང་ཅག་གིས་ཅིག་འདི་ན་ད་རིག་ལྟོ་འདོན་ནི་ཡིན་ན་འདྲ་གི། དེ་གི་བླ་མ་དཀོན་མཆོག་གསུམ་མ་ཅིག་རྒྱུན་དུ་སྐྱབས་སུ་འགྲོ་རྒྱུ་ཡིན་ན་འདྲ་གི། དེ་གི་རང་གི་ཡང་ནི་ཅིག་ཁ་མ་ཎི་ལག་འཁོར་ལོ། ཆོས་གང་དང་གང་སྒྲུབ་ཀྱི་ཅན་ཟིག་ཡིན་ན་ང་ཅག་ག་ཆུང་ཆུང་ཡིན་དུས་གི་ནས་ནི་དེ་གི་ད་བོད་དེ་འདི་ལྟ་བུའི་ད་རེས་ཆོས་ཟིག་ཏུ་དར་ནི་རེད། དེང་སང་ཡོད་ན་ད་རེས་ལྷ་ས་ཚ་བོ་ཡར་མཐའ་འཁོབ་ཚ་བོ་ཕྱོགས་ན་འདྲ། དེ་ཡར་ད་རེས་བར་ཡར་ད་རེས་ཐུག་ས་ན་འདྲ། ད་དེ་འགའ་རེ་འགའ་རེ་གི་བསམ་ཚུལ་ན་དེ་སྲོལ་རྒྱུན་དང་འདི་མོ་ཆ་ག་མེད་ཁུ་ཡག་གི་ཟེར་གོ་འདྲ་ཟིག་རེད། ད་དེང་སང་རྒྱ་ནག་ད་མར་ཕྱོགས་ཡོད་ཚ་གི་ནས་ནི་ཡང་ཅིག་ས་མཚམས་འདྲ་འདྲ་འདི་མོ་ཆ་ག་དེ་ཡང་དེ་སྲོལ་རྒྱུན་འདི་རིམ་གྱིས་རིམ་གྱིས་སི་ར་ད་རེས་གི། ད་ཅིག་ཟླ་བ་ཚོ་སི་ར་གཟའ་གི་ཟེར་ནི་འདྲ་འདྲ་རིམ་གྱིས་རིམ་གྱིས་ཟེར་ཡོང་གོ་འདྲ་འདྲ། དེ་མོ་རེད་མ་གཏོགས་ཟེར་མིན་ང་ཆ་ག་འདི་མདོ་དབུས་ཁམས་གསུམ་གི་ནས་ནི་ས་ཆ་གཅིག་ཁུག་ན་ཡོད་ཚ་དེ་རབ་ཟིག་དེ་ནི་དེ་གི་བོད་གི་ད་རེས་གི་ཆོས་དང་སྲོལ་གཉིས་ཀ་དབྱེར་མེད་དུ་འདྲེས་ཡི་ད་དོ་ནི་རེད། དེ་ཧ་ལས་ཀྱི་ད་རེས་གི་ཡག་པ་ཟིག་དེ་ཡིན་ནི་རེད་མ་གཏོགས་ཟེར་མིན་ན། ད་དེང་སང་མི་རིགས་གཞན་གི་ནས་ནི་ཆོས་དར་ནོ་དེ་ཆོས་དར་ནི་རེད། ད་རང་གི་སྲོལ་རྒྱུན་དེ་ཁ་ཁ་ཡིན་ནི་རེད། དེ་འདི་སྲོལ་རྒྱུན་གྱི་ནང་ན་ཆོས་ལུགས་གཞན་དང་མུ་སྟེགས་པའི་ཆོས་དང་ནི་དེ་མ་ཡིན་པ་གི་ནས་ནི་ཅིག་སྲོལ་རྒྱུན་ཆོས་དང་མི་མཐུན་པ་མང་བོ་ཟིག་དེ་ཁྱེར་འོང་དུས་ཆོས་པ་ཐམས་ཅད་ཀྱི་ཡང་ན་ད་དེང་སང་ཅིག་ཆོས་མ་ཡིན་པའི་བྱ་བ་ཡང་མང་བོ་ཟིག་དེ་སྒྲུབ་པའི་ཁྱེར་འོང་རེད། དཔེར་ན་དེང་སང་རྒྱ་ནག་རེད་ཟེར་ན་རྒྱ་ནག་གི་ཆོས་པ་ཐམས་ཅད་ཀྱི་ཆོས་ཡག་པ་སྒྲུབ་ནི་རེད། ད་ནི་ཡང་དེ་ཆ་གི་སྲོལ་རྒྱུན་གྱི་ནང་ན་ཅིག་སེམས་ཅན་ད་རེས་གི་བསད་དེ་ཁྱེར་ཡོང་བའི་ད་ནི་རང་གི་ཅིག་ཕ་མ་གི་ད་རེས་གི་ལུས་པོ་ཡ་ར་ཅིག་དེ་གི་གསོ་རྒྱུ་འདྲ་འདྲ་འདི་མོ་གི་ཅིག་ལུགས་སྲོལ་ཡོད་དེ་ཁྱེར་འོང་དུས་ད་དེའི་ལུགས་སྲོལ་གི་སི་ར་ཞིག་དེ་ནི་ཆོས་པ་ཐམས་ཅད་གང་ན་ཐང་ནས་ཆོས་མིན་གི་བྱ་བ་མང་བོ་ཟིག་ཏུ་སྒྲུབ་གི་ཡོད་དོན་རེད། དེ་དེ་ཡིན་དུས་ང་ཆ་གི་ད་རེས་གི་དང་བོ་ཤུགས་ན་གོང་ང་ རང་རང་སོ་སོ་ཡང་ནི་ཁ་རྩང་དེ་རིང་ད་རིག་ད་དུས་ཚོད་ཡིན་ཁ་ཆེ་ཞོག་ད་ནི་ཅིག་ཅང་ཆུ་ཅང་མི་ཉན་གི་ཟེར་ཁྱེད་རང་བ་ད་ནི་རིག་གནས་གསར་བརྗེ་ཆེན་པོ་ད་འདི་མོ་སྐབས་ཀྱི་ཡ་བ་ད་ནི་མ་ར་ད་རིག་གཏོར་བརླག་འདྲ་ར་དེ་མོ་ནི་ཅང་འགྱོ་གི་ཡོད་ནི་མ་རེད། དེ་འདི་ཆོས་དེ་ཆི་རིགས་སྒྲུབ་ཀྱི་ཅན་ཟིག་ཡིན་ན་རང་རང་སོ་སོ་ད་རིག་ཅིག་སྒྲུབ་རྒྱུ་ཅིག་ཆ་རྐྱེན་དེ་ཡོད་ཚོང་ནས་བཟུང་སྟེ་བསྡད་ན་ཅིག་ད་གོང་གི་ནས་ནི་ཅིག་མ་ར་དྲག་གནོན་གི་སྒོ་གི་དེ་མོ་ནི་ད་རིག་ཁ་རྩང་དེ་རིང་ཅང་ཡོད་ནི་མ་རེད། དེ་དེ་ཡིན་དུས་ང་ཆ་ག་ད་རེས་བོད་ཁ་བ་ཅན་གི་ད་རེས་ལྗོངས་སུ་སྐྱེས། ཐེག་པ་ཆེན་པོ་དམ་པའི་ཆོས་དང་འཕྲད་དུ། བླ་མ་ད་རེས་དགེ་བའི་བཤེས་གཉེན་ཀྱང་ན་ཅིག་མང་བོ་ཟིག་ད་ནི་ད་རེས་མཇལ་བའི་གོ་སྐབས་འདི་ལྟ་བུ་ཡོད་དེ་ཁྱེར་འོང་དུས་དེ་རང་རང་གི་ཡང་ན་ཅིག་ངོ་མ་མི་ལུས་ཐོབ་པ་དོན་ལྡན་དུ་བྱས་ཁྱེར་འོང་བ་དང་སྤྱི་ཁྱབ་ཀྱི་ང་ཆ་གི་ཆོས་གི་ནང་ན་བརྫིས་ཡོད་ནི་རེད། མི་ཟིག་གི་ད་རེས་ལུས་རྟེན་ཐོབ་ཀྱི་ཟེར་གི་འདུག་རྒྱུ་དེ་ངོ་མ་ཡང་ན་ཅིག་ད་རེས་དཔེར་ན། རྒྱ་མཚོ་ཆེན་པོ་ཟིག་གི་ནང་ན་ད་རེས་གཉའ་ཤིང་ཟིག་འཁོར་གི་ཡོད་ནི་ན། ད་དེ་ད་རེས་རིག་རིག་ལོང་བ་ཟིག་གི་ད་རེས་མགྲིན་པ་དང་འཕྲད་འགྱོ་རྒྱུ་དག་དེ་མི་སྲིད་པ་འདྲ་འདྲ་དེ་མོ་ཟིག་ཡིན་ནི་རེད། ད་དེ་ཡང་དཀོན་ཟེར་ཁྱེར་འོང་ད་ནི་དེ་མོ་བཤད་ཡོད་ནི་རེད། དེ་དེ་ཡིན་དུས་ང་ཆ་གི་བསམ་བློ་བཏང་ན་ཅིག་ད་མྱི་ཟིག་གི་ལུས་རྟེན་ལག་གི་ད་ནི་ཅིག་དེ་མོ་ཟིག་ག་དཀའ་མོ་ཟིག་ཡིན་ན་བསམ་རྒྱུ་རེད། ད་ནི་ངོ་མའི་དོན་གི་སྟེང་གི་བསམ་བློ་བཏང་ན་དཀའ་ནི་རེད་གོ། ཆི་རེད་ཟེར་ན་དབྱར་ཁ་ང་ཆ་གི་འདི་ན་ཀྱོག་ཚང་འདྲ་འདྲ་དབྱར་ཁ་འདི་ན་ཅིག་སྤྱི་བོ་གི་ནང་དང་འདི་མོ་ཆ་ག་ནི་འབུ་སྐྱིད་སྐྱིད་ཡོད་བུ་ཁྲིམས། ད་དེ་མོ་ཆ་ག་དཔེ་ཁྱེར་འོང་དུས་དུད་འགྲོ་ཟིག་ཡིན་འདུག་རྒྱུ་ད་ལུས་ལེན་སླ་མོ་ཟིག་ཡིན་ནི་རེད། སེམས་ཅན་ཡང་མང་བོ་ཟིག་ཡིན་ནི་རེད། ང་ཆ་གི་དཔེར་ན་ད་རེས་གི་ག་ཞིག་ད་རེས་གཙང་བོ་གཅིག་གི་ནང་ན་ཉ་ཞིག་གི་དུ་བརྩིས་བཞག་ན་ར་ན་ཁྲི་ཕྲག་སྟོང་ཕྲག་མང་བོ་ཡོད་ནི་རེད། ད་ང་ཆ་ག་མི་ཟིག་ཡིན་འདུག་རྒྱུ་ད་དེ་བས་ཡང་ནི་ད་རེས་དཀོན་མོ་ཟིག་ཡིན་ནི་རེད། ཡང་མི་ཆ་གི་ནང་ན་ར་ནི་དེང་སང་ད་རེས་ལོག་ལྟ་ཅན་ད་ན་དེང་སང་ཆོས་ད་རེས་མི་དགའ་བདག་དང་དེ་གི་ཆོས་དགག་པ་གཏོང་བདག་གི་དེ་མོ་ཡང་ནི་ད་རེས་གྲངས་མེད་པ་ཟིག་ཡོད་ནི་རེད། དེའི་ནང་གི་ཆོས་ད་དག་ཏུ་དེ་བས་ད་རེས་གི་དཀོན་ནི་རེད། དེ་ཅིག་ཆོས་ལྟར་ན་ར་ནི་ཆོས་ཚུལ་བཞིན་དུ་སྒྲུབ་བདག་གི་ཉིན་མོའི་སྐར་མ་ཙམ་ཟིག་ཏུ་ཡིན་ཟེར་ཁྱེར་འོང་ད་ཆོས་གི་ནང་ན་གསུངས་ནི་རེད། དེ་དེ་ཁྱེད་རྣམ་པ་ཚོ་ཚང་མ་ད་རེས་ང་ཆ་ག་ར་བལྟས་ཁྱེར་འོང་ན་ཅིག་གཅིག་ཏུ་ད་རེས་གི་ཆོས་ད་རེས་གི་དགའ་ནི་རེད། གཉིས་སི་ཐད་གི་ཡང་ནི་ཆུང་ཆུང་ཡིན་དུས་གི་ནི་ཅིག་རང་གི་ཡང་ནི་ཅིག་ང་ཆ་གི་ཟེར་སྲོལ་ར་ཡོད་ནི་རེད། བོད་གོང་བ་ཅན་དང་ཕྲེང་བ་ཅན་ཟེར་ཁྱེར་འོང་ད་ཨ་ན་ཆོས་རྒྱལ་སྲོང་བཙན་སྒམ་པོ་སུན་ཆོད་གི་ནི་བོད་གི་ཡིན་ན་མི་ཆོས་ཡིན་ན་ད་རེས་གི་དེ་དུ་གི་ད་རེས་མི་ཆོས་གཙང་མ་16་ཟེར་གི་ད་ལྷ་ཆོས་དགེ་བ་10་ཟེར་གི་ཡོད། དེ་དགེ་བ་10འི་ཁྲིམས་སྲོལ་ཟེར་གི་ད་གནའ་ནས་ད་མ་ཐུག་གི་བར་དུ་ཡོད་ནི་རེད། དེ་ད་ནས་མ་ཐུག་གི་གནའ་ནས་ད་མ་ཐུག་གི་བར་དུ་ཡོད་དེ་ཁྱེར་འོང་དུས་ད་ང་ཆ་གི་བོད་གི་མྱི་ད་80%་90་ཡན་ཆོད་གི་ནས་ནི་ད་གི་བར་དུ་ནི་འདི་ལྟ་བུའི་ད་རེས་སྲོལ་རྒྱུན་བཟང་བོ་དེ་དེ་མ་ཉམས་མེད་ད་ནི་ཇི་ལྟ་བ་བཞིན་དུ་ད་རེས་འདི་རིགས་བསྡད་ཡོད་ནི་རེད། རེད་ད་ནི་ད་ཁ་རྩང་དེ་རིང་འདི་ཟིན་བཞག་ན་འདི་ན་རྒྱ་ནག་གི་ད་རེས་གི་ཡ་ར་ཅིག་ཚོང་ཁ་འདྲ་མི་འདྲ་ད་ནི་སྲོལ་རྒྱུན་འདྲ་མི་འདྲ་ཆ་ག་ད་རེས་ཁྱེར་ཡོང་ནི་རེད། དཔེར་ན་ནུབ་ཕྱོགས་གི་ན་ཨ་མི་རི་ཀ་ད་ནི་འཇར་མན་འདྲ་འདྲ་རྒྱལ་ཁབ་གཞན་ཆ་གི་ཡང་ན་ཡང་ད་རེས་གི་ད་གད་སྙིགས་གི་རིག་གནས་ཟེར་ནི་རེད། དེ་ཆ་གི་ད་རེས་རིག་གནས་ད་ཅང་རིན་ཐང་ཆེ་བོ་ཆེ་བོ་ཡོད་ནི་མ་རེད། ད་མེད་ན་ར་ནི་ང་ཆ་ག་ད་རེས་ལོ་ཆུང་ཆ་ག་ཡིན་ན་འདྲ་ཐ་ན་རྒས་བཞི་ཆ་ག་སུན་ཆོད་གི་སེམས་བསླུ་ཡོང་སྐྱིད་གི་ད་ནི་ཅིག་རྫུ་འཕྲུལ་འདྲ་མི་འདྲ་མིག་འཕྲུལ་འདྲ་མི་འདྲ་དེ་གི་བྱ་བ་འདྲ་མི་འདྲ་ད་འདི་མོ་ཆ་ག་ད་ང་ཆ་གི་མིག་ལམ་མ་ཅིག་ཁྲ་ལམ་ལམ་འདྲ་མི་འདྲ་མང་བོ་ཟིག་ཏུ་དེ་བྱུང་བོ་ཁྱེར་ཡོང་ནི་རེད། ད་འདི་མོ་བྱུང་བོ་ཁྱེར་ཡོང་དུས་བོད་དུ་རང་གི་ཅིག་གནའ་གི་ནས་རིན་ཐང་ཅན་ད་ནི་སྙིང་དོན་ཅན་གི་སྲོལ་རྒྱུན་ད་ནི་ཆོས་ལུགས་ཀྱི་ལྟ་བ་ཆ་ག་རིམ་གྱིས་རིམ་གྱིས་མ་ར་ད་རེས་གི་གནོད་དེ་ཁྱེར་ཡོང་རྒྱུ་ད་ནི། དེའི་འཕྲོ་ཅིག་དགོས་པ་མེད་ནི་དེང་སང་ད་རེས་ཁ་གཡེང་མིག་གཡེང་གི་བྱ་བ་མང་བོ་ཟིག་དང་ང་ཆ་ག་བོད་གི་ཡུལ་ར་ར་ན་དེ་མུ་མཐུད་ནས་དར་བཞིན་པ་ཡིན་ནི་རེད། དེ་འདི་ཚོ་ཐམས་ཅད་དུ་མཐའ་གཅིག་ཏུ་ང་ཆ་གི་ད་དགག་དགོས་ཀྱི་ཅན་ཟིག་ཡིན་ན་དཔེར་ན་ད་རེས་རྒྱ་མཚོའི་རྦ་རླབས་ལྟ་བུ་ཟིག་ཡིན་ནི་རེད་ནས་དེ་འདི་མི་སུ་དང་སུ་ཡིན་ན་ར་ནི་དེང་སང་གི་ད་རེས་གི་ད་འདི་ན་འཕྲུལ་ཆས་རེ་ཅིག་འདྲ་མི་འདྲ་ཆ་ག་ཁ་ཚང་དག་བཀག་དགོས་ན་ཅང་བཀག་ཐུབ་ནི་མ་རེད། ད་ནི་ང་ཆ་གི་བོད་རང་ང་ཡོད་ཀྱི་བོད་དུ་ངོ་མ་ད་རེས་གི་ཅིག་ཆོས་དུ་རེད། བོད་དེ་ཁ་རྩ་དེ་ར་ཅིག་ཆོས་དུ་ཡོད་ཀྱི་འདི་འཛམ་བུ་གླིང་གི་སྟེང་ན་གཏན་ནས་ཅིག་མེད་ཀྱི་འདྲ་ཟིག་རེད། ཆི་རེད་ཟེར་གྱི་ཅན་ཟེར་ན་ང་ཆ་ག་བོད་དེ་ཅིག་ཆོས་ཟེར་གྱི་དེ་ཆི་ཟེར་ན་ཅིག་གོ་གི་འདུག་ནི་རེད། ཚེ་མི་རྟག་ཡིན་ན་འདྲ་ལས་རྒྱུ་འབྲས་ཡིན་ན་འདྲ་འཁོར་བའི་ཉེས་དམིགས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གྱི་འདི་ཆ་ག་དེ་ཅིག་གོ་ཡི་ཁྱེར་འོང་དེ་ད་བར་ཚིག་གི་མཚམས་གི་ཅིག་ལས་ལ་ཉེ་རང་ང་ཅིག་སྡུག་ཟིག་ཡོང་འཇོག་གྱི་ཅན་ཟིག་ཡིན་ན་ཅིག་ཆོས་དེ་ཁ་ཐོར་ན་དེ་ཚོར་གི་ད་དེ་ཞིག་གི་འདྲ་ས་ཡོད་ཀྱི་ནི་མ་རེད། ཁོ་དེ་ང་ཆ་ག་ཧུ་ན་ཡུལ་ཤུལ་ས་ཁུལ་གི་ནས་དེ་སངས་རྒྱས་ཀྱི་གི་ཁྱེར་འོང་དེ་ད་ཡུལ་ཤུལ་ས་ཁུལ་གི་ནས་དེ་ཁང་མང་ལོག་ཡོད་ད་ནི་དེ་གི་མྱི་ཐམས་ཅད་དུ་ནི་ཁྱིམ་ཚང་རེ་རེ་ད་རེས་གི་དེ་ལ་ལ་ད་རེས་གི་བཟའ་ཚང་གཅིག་རེ་ལྷག་ཡོད་གི་ལ་ལ་གཉིས་རེ་ལྷག་ཡོད་གི་དེ་མིན་པ་ཁ་ཚང་གི་ལ་ལའི་རོ་ལྷག་ཟིག་ལ་ལའི་ད་རེས་ཁྱིམ་ཚང་གཅིག་གི་རོ་གཅིག་མ་ལྷག་ཟིག་གཅིག་ཚང་ཚོ་ད་རེས་རྒན་མོ་རྒས་བཞི་གཅིག་ལྷག་ཡོད་ད་ད་གི་ཁོང་བ་ཁྱིམ་ཚང་བཟའ་ཚང་དགུ་ཡོད་ནི་རེད་ཟེར། དགུ་བོ་དེ་ཁ་ཚང་མ་དེ་ད་རེས་གི་བསད་བཅག་ནོ་རོ་ད་རེས་གི་གཅིག་གི་རག་ཞ་ཞིག་གཅིག་གི་རོ་ཟིག་ཁོ་རིག་ག་དེ་མིན་པ་གཅིག་མ་རག་ཟེར། རེད། ད་ནི་ཁིར་སྨན་ཁང་ནང་ན་ད་རེས་གི་ཕྲེང་བ་ཟིག་བཟུང་འཁོར་ལོ་ཟིག་བཟུང་བས་ད་ནི་ད་ཅང་ལས་རྒྱུ་ནི་མ་རེད། ད་རེས་བླ་མ་ཐམས་ཅད་ཀྱི་རྒྱུན་དུ་གསུང་གོ་ནི་རེད། ཚེ་མི་རྟག་པ་ཡིན་ཟེར་གོ་ནི་རེད། ད་ངོ་མའི་འཁོར་བ་གི་རང་མཚང་ཟེར་རྒྱུ་འདི་མོ་ཟིག་ཡིན་ནི་རེད། ཅིག་ཅིག་ལས་རྒྱུ་ནི་མ་རེད་ཟེར་ཡི་ད་ནི་ད་རུང་ཅིག་ད་རེས་གི་ཅིག་ཁིར་གི་མ་ནས་བཏོན་ནས་ད་ནི་དེ་མོ་ཡི་བསྡད་ཡོད་གི། དེང་སང་རྒྱ་ནག་གི་ཡ་ར་ཅིག་སེམས་ཁམས་སྨན་པ་ཟེར་ཁྱེར་འོང་ད་ནི། སྨན་པ་ཆ་ག་ཡོང་ངེ་ད་ནི་དེ་གི་ད་རེས་ཁྱི་ཆ་ག་ད་རྒྱ་ཟིག་ཡིན་ཁ་ཆ་ཞོག་ད་ནི་ཅིག་དེ་མོ་སྡུག་འགུར་ཟིག་ཡོང་ནི་བཟུང་ནས་བཟུང་སྟེ་ད་རེས་རང་མེད་ཀྱི་སྟོན་ནི་མིན་ན་ཁིར་ད་རེས་རང་སྲོག་བཅད་སྟོན་ནི་མ་གཏོགས་དེ་གི་འདུག་སྟོན་ནི་མ་རེད། ད་དེ་ཆ་ག་ཆོས་དེ་མེད་སོང་ནི་དེ་རེད། ཁ་སང་གི་ཉིན་པར་ཧ་དེའི་མཚམས་གི་འདི་ཧོར་ཤི་ཟིག་གི་ནི་རྒྱ་དེ་མོ་སེམས་ཁམས་མི་བདེ་ནི་ཟིག་དེ་ཞིག་གི་ཆུ་ནང་སྐྱེ་བའི་ད་རེས་ཤི་སོང་ཟིག། དེ་གི་དེའི་ད་རེས་མྱིང་བོ་གཉིས་ཀ་ཧ་དེའི་སྒར་ར་ཐོན་ཐལ། སྒར་ར་ཐོན་ནས་ཁྱེར་ཡོང་བས་ད་ནི་ད་ཁོང་གི་མྱི་འདི་ཡིན་ཟིག་སེམས་ཁ་མ་རྩིས་མི་བདེ་བ་ཟིག་རེད། ད་ནི་ཡིན་ན་ཡང་ནི་ད་རུང་ད་རེས་ཁྱིམ་མ་བཤད་མི་ཕོད་གི། དེ་གི་མར་རུ་སོང་བས་ད་ནི་ཁོང་བ་ད་རེས་གི་ཧར་རྒན་མར་རྒན་དགེ་བཤེས་གཉིས་ཡོད། དེ་གི་ཧར་རྒན་མར་རྒན་དགེ་བཤེས་གཉིས་ཀ་དེ་སྔུན་ན་གོང་བ་གཟབ་གཟབ་ཡིས་ད་སྨན་ཁང་ནང་ཁྱེར་ཏེ་ཨ་རག་མ་ན་ཡིས་ད་ནི་བཟོ་བཤད་དེ་མ་གཏོགས་ཟེར་མིན་ནི་ད་ད་གི་འདི་མཚམས་གི་བཤད་ཆོག་ནས་བཟུང་སྟེ་མུ་ན་སྨན་ཁང་ནང་ཁྱེར་ཐག་ཟིག་ཡོད་ནི་མ་རེད། ནི་གི་ཁོང་གཉིས་ཀ་ད་རེས་མར་མ་སོང་ད་རུང་བཤད་ཐུབ་གི་མེད་ཟེར། དེ་ངས་བསམ་བློ་བཏང་ང་ད་ནི་ང་ཆ་ག་བོད་ཟིག་ཡིན་ཆོག་ན་ད་ཅིག་དེ་ག་བུ་ཟིག་ཤི་སོང་ཟིག་བུ་མོ་ཟིག་ཤི་སོང་ཟིག་ཟེར་ན་ར་སྡུག་ད་སྡུག་རྒྱུ་རེད། ད་རེས་གི་རང་གི་ཆི་ཟེར་དགོས་ནོ་ཁྱིམ་ཚང་གཅིག་ག་ཆད་དེ་ཁྱད་པར་དེ་ཡང་ནི་ལས་ཆད་ནི་བུ་རྒྱུད་ཟིག་དེ་རེས་ཤི་སོང་ནས་བཟུང་སྟེ་ཕ་མ་ཆ་ག་ངས་ངུ་རྒྱུ་རེད། སྡུག་ག་ཟེར་རྒྱུ་རེད། ད་ནི་ད་ཅིག་ད་རེས་སྡུག་འོང་ཤོར་རེ་རྒྱ་ཡིས་ད་ཡིན་འཕྲོ་སྨན་ཁང་ནང་ཁྱེར་གྱི་ང་ཆ་ག་བོད་གི་ད་རེས་གི་མྱི་ཟིག་ཤི་སོང་ནས་བཟུང་སྟེ་དེ་གི་ཨ་ཁུ་ཆ་ག་ཁ་ཚང་དུ་སྨན་ཁང་ནང་ཁྱེར་གྱི་ཨ་ན་མ་ན་ཡི་གྲབས་ཅིག་གིས་ད་མྱི་སྐྱོབ་རླངས་འཁོར་བཙལ་ཡི་ད་དེ་མ་ཐག་ཏུ་རྫོང་བ་དེ་རིང་ཁྱེར་གོ་ཐག་ཅིག་གཅིག་ཡོད་ནི་མ་རེད། ཅིག་ཚང་གི་མྱི་ཟིག་ཤི་སོང་ན་ཨར་དེ་ག་བོ་མ་ནས་ཕན་མི་འོང་། ད་དེ་ཚང་གི་ཅིག་ཤི་སོང་ཟིག་ནས་ཅིག་འདོན་ལུགས་འདྲ་འདྲ་བོ་ཆིས་དགའ་ཟེར་ཁྱེར་འོང་བ་ད་ནི་ཅིག་དེ་ཡ་ཅིག་བདུན་བདུན་44་གི་འདྲ་འདྲ་དེ་མོ་ཆ་ག་ལོ་འགྱུར་དེ་ཡི་ད་ནི་དེ་ཆག་གཞི་འཇོག་ནི་རེད། དེ་དེ་མོ་ཡི་ཁྱེར་འོང་དེ་ངོ་མས་ད་རེས་གི་ད་ང་ཆ་གི་ཁ་ཚི་དེ་ན་ཅིག་མི་རིགས་གཞན་དང་འདི་མོ་ཆ་ག་རིགས་གི་ཁྱེར་འོང་དེ་ང་ཆ་ག་བོད་ཟེར་གི་འདུག་རྒྱུ་དེ་ཅིག་གཞན་དང་མ་འདྲ་བ་གི་མི་རིགས་ཁྱད་ཆོས་ཅན་དང་ནི་མི་རིགས་ཅིག་གཟི་བརྗིད་ཅན་གི་འདི་མོ་ཟིག་རེད་དེ། འདི་ཡིན་རྒྱུ་བོ་དེ་ཡང་ན་གཙོ་བོ་དེ་ནི་ད་རེས་གི་ནང་པ་སངས་རྒྱས་པའི་དམ་པའི་ཆོས་གི་རེད་མ་གཏོགས་ཟེར་མིན་གཞན་གི་ཅིག་ཅིག་ཨ་ཟིག་མ་རེད། ང་ཆ་གི་རིག་གནས་གི་དབང་དུ་བཤད་ཀྱི་ཅན་ཟིག་ཡིན་ན་ད་ཡ་ཟེར་ཁྱེར་འོང་དེ་སྒྲ་ལྡན་འཁོར་ལོ་ཟིག་དང་མིན་ན་མ་ཅིག་མཚམས་གི་འཕྲུལ་རྟ་ཆ་ག་ཆག་སོང་དེ་ཁ་ཚང་རྒྱ་ཨ་ཏག་ཏག་ག་ལས་ག་འཇོག་ནི་མ་གཏོགས་ཟེར་མིན་བོད་གི་འདི་ན་འཕྲུལ་རྟ་ཆག་པོ་ཟིག་ག་ལས་བདག་ད་ཡ་ཟེར་ཁྱེར་འོང་དེ་ང་ཆ་གི་ལོ་ཆུང་ཆ་གི་གྲབས་ན་ར་ཅང་མ་གི། དེ་འདི་རིག་གནས་ཀྱི་ཆུ་ཚད་ཀྱི་དབང་དུ་བྱས་ན་ཅིག་ཅིག་ཨ་ད་རེས་ཧ་ཅང་སྐྱོ་པོ་རེད་བསམ་གི། དེ་དུ་མ་ཡིན་པ་གི་ཅིག་ང་ཆ་གི་ད་རེས་གི་གཞན་གི་ཐབས་གང་གི་ཐད་གི་ཡིན་ན་ར་ན་དཔལ་འབྱོར་གི་དབང་དུ་བྱེད་ཀྱི་ཅན་ཟིག་ན་ཁ་སང་དེ་རིང་འདི་ན་རྒྱ་ནག་ད་ནི་དེ་གི་ཕྱི་རྒྱལ་གི་མི་ཐམས་ཅད་ད་ནི་ད་སྒོར་མོ་ཅིག་དུང་ཕྱུར་མང་ཡོད་ཚེ་ཁྱེར་འོང་དེ་ང་ཆ་ག་བོད་པ་གི་ཅིག་ཕྱུག་པོ་ཟིག་ཡིན་ཟེར་ན་ར་ནི་ད་ཟོག་ནག་200་300་རེ་བཅུག་དེ་ཁྱད་པར་དེ་ཡང་ན་ང་ཆ་ག་གསེར་རྟ་བྲག་མགོ་འདི་ཆ་གི་ས་ཆ་གི་ནས་ད་དུ་ཚང་སྐྱིད་སྐྱིད་ཚིག་ཏུ་ཕྱུག་ནི་རེད་ཡ། ཧ་ལས་སྐྱིད་ཚིག་ཡོད་ནི་རེད་ཟེར། ཟོག་ནག་གཅིག་གཅིག་གཅིག་ཨ་གི་ཟེར་འདྲ་ད། ད་དོན་གི་སྟེང་གི་ཅིག་ཅིག་ཨ་ཟིག་དུ་ནི་ཅང་ཆེ་བོ་ཟིག་དུ་ཅང་མ་རེད་ནས་ནི་དེ་མོ་ཡིན་ཁྱེར་འོང་དེ་དཔལ་འབྱོར་གི་དབང་དུ་བྱས་ན་ར་ནི་མི་རིགས་གཞན་ན་ཅང་འདྲ་རྒྱུ་ངི་ཆོ་གི་ནུས་པ་དེ་མོ་ཅིག་ཨ་ཙི་ཆེ་བོ་མེད་གི། ད་ནི་ད་ད་རེས་ཡོད་ཀྱི་ངོ་མ་འོ་དུ་དཔེ་བཞག་ན་ཁྱིམ་ཚང་ཚང་ཟིག་ཡིན་ན་ཁྱིམ་ཚང་ཚང་ང་ཅིག་ད་རེས་གི་གཞན་སུ་གཅིག་ག་མེད་ནི་གི་ཅིག་བྱུ་རུ་ཐུ་མོ་ཟིག་ཡོད། གཟི་ཐུ་མོ་ཟིག་ཡོད། ད་དུ་ནང་རང་གི་ཅིག་ནང་འཛོམས་ངོ་མ་བོ་ཡིན། འདི་ནང་ནོམ་ཡིན་ཟེར། ངས་ཧ་ཚིའི་བུའི་རང་གི་ནས་ནི་ད་ཁྱིམ་འདི་ན་འདིར་དགའ་ཟིག་མེད་ཟེར་གྱི་ན་ད་དེ་མོ་ཟིག་ཏུ་ཡིན་ནི་རེད། དེ་ངས་བལྟས་ན་ང་ཆ་གི་ཁ་རྩི་དེ་ར་བོད་ད་རེས་གི་སྤྱིར་ན་བོད་ཟེར་འདུག་རྒྱུ་ས་རྒྱ་ད་རེས་ཀྱག་ཀྱིག་གི་ད་ནི་ས་རྒྱ་ཆེ་བོ་ཟིག་ཏུ་ཡིན་ནི་རེད། ཡོད་ན་ད་རེས་མདོ་དབུས་ཁམས་གསུམ་བོད་ཆོལ་ཁ་གསུམ་ཟེར་གི་འདུག་རྒྱུ་ད་མི་འདྲ་བའི་ས་ཆ་ཆེ་བོ་ཟིག་ཡིན་ནི་རེད། ད་ཡིན་ན་ར་ནི་བོད་དུ་ཕལ་ཆེར་དུ་ད་རེས་སྤྱི་ཁྱབ་གི་བསམ་བློ་བཏང་རྒྱུ་ཅན་ཟིག་ཡིན་ན་ནང་པ་སངས་རྒྱས་པ་དམ་པའི་ཆོས་འདི་ད་རེས་གི་དགའ་ནི་རེད། དམ་པའི་ཆོས་འདི་དགའ་ན་ར་ནི་དམ་པའི་ཆོས་འདི་ཡང་ཅིག་དེང་སང་ད་རེས་རྒྱ་ནག་འདྲ་འདྲ་ཡུལ་ཁམས་གཞན་ན་ཅིག་ཆོས་གི་ཅི་རེ་ཡོད་ནི་རེད། ད་དུ་ཕྱི་རོལ་བ་ཆ་གི་དེ་མ་ཐག་ཏུ་སྣེ་བའི་འགྱོ་འདྲེ། རེད། ད་ནི་ང་ཆ་གི་བོད་དུ་ཡིན་ན་ད་གུ་རུ་རིན་པོ་ཆེ་བོད་ད་བྱོན་ནས་དེ་གི་གཏའ་མ་12་གཏའ་མ་བཞག་རེད། ད་ནི་དེ་གི་ཕྱི་རོལ་བ་དང་འདི་མོ་ཆ་ག་ད་རེས་གི་ད་མི་ཡོང་གི་ཁོང་གི་བཀའ་དམ་མ་བཞག་ནི་རེད། ད་དེ་མོ་རྒྱུ་རྐྱེན་མང་བོ་ཟིག་ག་བརྟེན་ནས་ཁྱེར་འོང་དེ་ཁ་རྩང་དེ་རིང་བོད་གི་ཡང་ཅིག་མཐའ་དབུས་མེད་པ་ཐམས་ཅད་དུ་ཕྱིར་ན་ཕྱི་རོལ་བའི་ཅིག་ཉེན་ཚད་གི་ཅི་རེ་ཡོད་ནི་རེད། ད་ཨ་ཙི་ཨ་ཙི་ཟིག་ཏུ་དྲག་ནི་རེད། དེ་དེ་ཡིན་དུས་ད་རེས་གི་དེ་རིང་ཡིན་ན་ཁྱེད་ཆ་ག་འདི་ན་ད་ད་རེས་དད་ལྡན་གི་མི་མང་སུ་དང་སུ་ཡིན་གྱི་ཅན་ཟིག་ན་རང་རང་སོ་སོ་བསམ་བློ་ཟིག་ཐོངས། ད་ཁ་རྩང་དེ་རིང་ང་ཆ་ག་ཅིག་སྐྱེས་ས་བོ། ཁྱད་པར་དུ་ཡང་ལྷོ་རྒྱུད་འཛམ་བུ་གླིང་ད་རེས་གི་ཇོ་བོ་གངས་ཅན་གི་ལྗོངས་བ་སྐྱེས་ཀྱི་ད་ནི་ངོ་མ་ཅན་ཅན་མེད་གི་ཅིག་ད་རེས་ང་ཆ་གི་ཟེར་ནི་ཡིན་ན་ཨ་ཁྱོད་ཆི་འདྲ་འདྲ་ལེན་རྒྱུ་ལམ་རྒྱུ་ཟིག་གོ། ད་དེ་རིང་ཁྱོད་ཚོང་ཡི་ཧ་ཟིག་ཡོང་ད་ཟེར། དགའ་བོ་ཆ་གི་ཐང་རེ་ཧ་དེ་མཚམས་གི་འབུབ་བཙོང་དུས་ན་འབུབ་བཙོང་ངེ་ད་ནི་སྒོར་མོ་ད་རེས་1000་ལོ་རེ་ལག་སོང་ནས་བཟུང་སྟེ་དེ་རིང་ཡིན་ན་ཅིག་ང་སྐྱག་སྐྱི་ཙིག་གི་ཐ་ཡང་ད་ཡིན་ན་མྱི་ཟིག་ཁྲིད་བཞག་ན་མྱང་གི་གོ། དེ་རིང་ལམ་རྒྱུ་ཡོད་ད་ཟེར་ནི་རེད། ད་ད་དེ་ལམ་རྒྱུ་ཡོད་ནི་ཡིན་ནས་ཐང་ད་ནི་ལམ་རྒྱུ་ཡོད་ངོ་མ་བོ་ད་ང་ཆ་ག་བོད་ད་སྐྱེས་ཀྱི་ནི་རེད། བོད་གི་ནང་ཡང་གི་ཁྱད་པར་དུ་ངས་ངོ་མེད་དུ་བསམ་ནས་ད་རེས་བ་ཤི་གསེར་རྟ་གླིང་འདིར་སྐྱེས་ནི་གི་མྱི་དུ་ཆ་ག་མཚོན་ན་ད་བླ་མ་ཡིད་བཞིན་ནོར་བུ་བྱང་ཆུབ་སེམས་དཔའ་ཆེན་པོ་གི་ད་རེས་ཕལ་ཆེ་བ་ཟིག་གི་ནི་ཞལ་མཇལ་གྱི་ད་གསུང་ཐོས་ཀྱི་ངོ་མ་ཡིན་ཅིག་ཁོང་གི་མདུན་གི་ཆོས་འབྲེལ་ཚུན་ཆོད་དུ་ཐོས་པའི་ཁྱེར་འོང་བ་ད་ནི་ད་དེ་བདེ་ཆེན་ཆེན་གོ་འབྲེལ་ཚད་བདེ་ཆེན་ཞིང་དུ་སྐྱེས་ཟེར་ཡི་ད་ནི་ད་ད་རེས་ལུང་ཚུན་ཆོད་གི་ནང་ན་དེ་མོ་གསུངས་ཡོད་ནས་བཟུང་སྟེ་ང་ཆ་ག་ཚང་མ་དུ་ད་རེས་གི་ཕྱོགས་གཅིག་གི་ཐད་གི་དེ་ན་ད་རེས་གི་ལས་དག་པ་དེ་མོ་རེད་བསམ་གི། དེ་གཉིས་སའི་ཐད་གི་དེ་ན་ཡང་འདིའི་ནང་ན་ཅིག་ད་རེས་རྒྱ་མཚོ་ཆེན་པོ་ན་ཉ་རོ་གཤོང་རོ་མང་ཟེར་གྱི་ལྟ་བུ་རེད་ནི་ཡང་ཅིག་འདྲ་ནི་ནང་ན་མ་འདྲ་ནི། ཁྱེད་ཅག་གི་ནང་ན་ར་ན་ཅིག་ཆེ་ས་གི་ད་བརྒྱ་ཆ་ད་རེས་70་80་ཡན་ཆོད་དུ་ནི་ཅིག་དགེ་བཅུའི་ཁྲིམས་རེད། འདི་མོ་ཆ་ག་ར་ནི་སྐྱག་སྐྱིག་གི་ན་རྩི་ཟར་མ་མཐོང་ཡིན་ད་མི་འདྲ་བ་ཡི་ཧ་ད་རེས་འགྲུབ་གི་ཡོད་ནི་རེད། རེད། ད་ནི་ཡང་དེའི་ནང་ན་ཅིག་སྙིང་རྗེ་ད་འདི་ན་ལ་ལ་ནི་ཅིག་ཆ་རྐྱེན་ཀྱག་ཀྱིར་སྡུག་གི་ཁྱེར་འོང་། ད་བར་ཚིག་མཚམས་གི་ཅིག་སྟོབས་ནང་ངན་པ་གི་གཟི་རེད། ད་ནི་ཆི་ལས་འདི་ལས་མེད་རེད། ང་མྱི་སྡུག་ནི་མ་རེད། ད་ནི་ད་རྒྱུ་སྡུག་གི་ཁྱེར་སོང་དུས་ཆི་ལས་འདི་ལས་མ་ཁི་ནི་ནི་ད་ཁྱོག་ཤི་མི་ཤི་ཁ་མེད་བྲིས་ཟེར་ཡི་ད་དགའ་བོ་ལབ་ཤི་གི་དུ་ཟེར་གི་ཡ་ད་རིག་འགྱོ་ནི་རེད། དེ་ལབ་ཤི་དུ་ངོ་མ་ཅན་ཅན་མེད་གི་རང་ཡང་ཅིག་ང་ཅག་གི་དགའ་བོ་ཆ་ག་ཟེར་གི་འུ་ཁྲིམས་ད་རིག་བླུག་ན་རྐུབ་མེད་ཚ་བཟུང་ན་ད་རིག་ཅང་ལོང་མེད་ཚ་ད་རིག་མྱི་དུ་སྡུག་གི་ཁྱེར་འོང་དུས་བར་ཚིག་མཚམས་གི་ཆི་ལས་འདི་ལས་མེད་དེ་དེ་མོ་ཡང་ད་རིག་ཉུང་ཤས་ཉུང་ཤས་ཡོད་ཀྱི་ཟིག་རེད། དེ་ལྟ་ཡོད་ནས་བཟུང་སྟེ་ད་རིག་ཧན་ཆོད་གི་ཡིན་ན་ཁྱེད་ཅག་གི་དེ་བས་མཐའ་གཅིག་ཏུ་དཀར་འཇམ་ཡིག་གཅིག་ཟིག་གི་རེད། དེ་རང་ང་ཅག་གི་འདིའི་ནང་ན་དགེ་བཅུའི་ཁྲིམས་མི་སྣོག་དག་ད་རིག་ཨ་དག་དག་དེ་མོ་ཡིན་དགོས་ནི་ཡིན་ན་དུ་སུ་ཡང་ནི་ད་རིག་དཀའ་མོ་ཡིན་ནི་རེད། ད་ན་ད་ཅིག་ཕར་ཆེ་ས་མང་ཆེ་ས་ད་ད་སྔ་ཡིན་ཁ་ཆ་ཞོག་ད་ན་ཁྱོད་གི་ཡིན་ན་ང་ཅག་གི་གནའ་གི་ནས་ནི་ཉི་མ་གནའ་གི་ནས་ནི་ད་ཅིག་སྲོག་གཅོད་རྐུ་དང་མ་བྱིན་ལེན་མི་ཚངས་སྤྱོད་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བ། དེ་འཕྲོ་ད་རིག་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་གྱི་འདི་ན་སེམས་ཅན་ད་རིག་བསད་ཀྱི་འདྲ་འདྲ། དེ་འཕྲོ་རྨས་ཡེད་ཀྱི་འདྲ་འདྲ། རྐུ་ཡེད་ཀྱི་འདྲ་མི་འདྲ་འདི་མོ་ཡི་ཁྱེར་འོང་དུས་ད་ཧ་འོག་འདི་ཆ་ག་ཚེ་འདས་ཡང་ན་ཅང་འདི་མོ་ཆ་ག་བྱ་བ་སྒྲུབ་དོན་ཅན་ཟིག་ཡིན་ན་ཅིག་ཅིག་བ་སྐྱིད་པོ་ཡོང་ནི་མ་རེད། དཔེར་ན་དུག་ཟིག་འཐུང་གི་ཡོད་ནི་ཟིག་ཡིན་ན་ད་དུག་འདི་འཐུང་དུས་ཉི་མ་ཆ་ཚད་དུ་དུག་འགའ་རེ་གི་ནང་ན་འཐུང་དུས་སྐྱིད་པོ་དེ་མོ་ཡོད་ནི་རེད། ད་དུག་འཐུང་ཚར་ནས་བཟུང་སྟེ་ཉི་མ་གཉིས་གསུམ་ཟིག་གི་མཚམས་གི་འཆི་རན་སོང་ནི་རེད། མ་ཤི་ན་ན་ཡིན་འཆི་མི་འཆི་ཟིག་ཏུ་ཡེད་རན་ནི་རེད། དེ་ང་ཆ་གི་དུ་དམིགས་བསལ་གི་གནས་ཚུལ་འདྲ་འདྲ་ཆ་ག་གོ་ཡི་ཁྱེར་འོང་དུས། དེ་སེམས་ཀྱི་མི་བཟོད་དེ་ནི་ཁྱེད་རྣམ་པ་ཐམས་ཅད་དང་ན་འདི་ན་དགེ་བཅུ་གི་ད་རིག་ཁྲིམས་སྤྲོད་འདྲ་འདྲ་འདི་མོ་ཆ་ག་ད་རིག་མ་རབས་དྲག་པོ་ནི་རེད། དེ་ལྟར་དྲག་པོ་ནས་བཟུང་སྟེ་ཁྱེད་ཅག་ག་གསེར་ཐང་གླིང་གི་འདྲ་ཟིག་འཇོག་ན་ཁྱད་པར་དུ་ཡང་ན་འདི་ན་མཆོག་ཚང་སྡེ་བ་འདྲ་ཟིག་འཇོག་ན་ད་ཕལ་ཆེ་བ་ཟིག་ཏུ་ད་རིག་ངོ་མེད་རེད། ད་རིག་ཟིག་ཁོང་རྣམ་པའི་གསུང་ཐང་འདྲ་བ་རེད། ཨང་དང་བོ་མིན་སོང་ན་ར་ནི་ད་བར་མ་བར་སྐད་ན་ངེས་པར་སྦྱང་གི་ཡང་ན་ཡོད་ཀྱི་ནི་རེད། དེ་མོ་ཟིག་རེད། ཁྱད་པར་དུ་ཡང་ན་ཁྱེད་ཅག་གི་འདི་ན་ད་རིག་ད་བཤད་ཁྲིམས་འདྲ་འདྲ་འདི་ཚོའི་ཐད་ཀྱི་ནི་ངོ་མ་ཅང་གི་ད་རིག་ང་ཅག་ག་འབྲོག་པ་དེ་ཆ་གི་ཧན་ཆོད་གི་ད་རིག་གཟབ་གཟབ་ཡེད་དགོས་གི། ཆི་རེད་ཟེར་གྱི་ཅན་ཟིག་ན་འབྲོག་པ་དེ་ད་རིག་ད་ཅིག་ཐང་རེ་བསམ་བློ་བཏང་ན་ནི་དབྱར་ཁ་ཚོ་ཅིག་སྤང་ཐོག་ཆ་ག་ན་དེ་ར་ཧི་གི་ད་ནི་མཐའ་ཁ་ཡ་ཟོག་བསྐོར་རེ་ད་དོ་དེ་ཅིག་ཨ་བོ་ཆི་འདྲ་འདྲ་ད་རིག་འབྲོག་པ་ཟིག་འདུག་གི་དེ་ལས་ཟིག་བླངས་ན་འུ་སྐྱིད་གི་བསམ་གྱི་འདྲ་འདྲ་དེ་མོ་ཡོད་ཀྱི་ཟིག་རེད། ཆི་རེད་ཟེར་ན་དེང་སང་མ་དེ་རྒྱ་ནག་གི་གྲོང་ཁྱེར་ཆེ་བོ་ཆ་གི་ནང་ན་མ་ར། དེར་མི་གཙང་བ་ཁྲོད་ཀྱི་འབུ་འདྲ་འདྲ་ཡུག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 ་མྱི་ཆ་ག་འགྱོ་གོ་དེ་ཅི་ངོ་མ་ཅང་གི་ད་ཡ་ཟེ་ཁྱེད་རང་དེ་སྤང་ཐོག་ཟིག་ན་མ་ཟིག་ག་ལེན་ཚ་མེད་ནི་ཁྱེད་ཆ་ག་འདི་ལ་ལ་སྨན་ཁང་ནང་སོང་དེ་གོ་ནས་དང་མུ་ཆ་ག་སོང་ཁྱེད་རང་ཡར་ཐོན་ནས་ཁྱེད་རང་དེ་འབྲོག་པ་ཟིག་གི་དེ་ཅི་འདྲ་འདྲ་འཚོ་བ་སྐྱིད་པོ་རེད་ན་ཧར་མེ་ཏོག་གི་ནང་ན་ཅང་ར་ཧིག་ཅང་ད་རེ་རྡང་བཏང་ཟིག་ད་ནི་ཁྱེད་ཆ་ག་དེ་མོ་ཤ་སྐྱོ་ཁྲིམས་དེ་མོ་ཡི་ད་དོ་དེ་ཅིག་འུ་སྐྱིད་གི་བསམ་གྱི་འདྲ་འདྲ་དེ་མོ་བ་ཡོད་ཀྱི་ཟིག་རེད། ཡང་ཕྱོགས་གཅིག་གི་བསམ་བློ་བཏང་ཁྱེད་རང་འདི་ན་ད་འབྲོག་པ་ཟིག་གི་ལུས་བླངས་ཁྱེད་རང་བ་ད་ནི་ཁྱད་པར་དུ་ཡང་ནི་དེ་ཟོག་རྒན་ཆ་ག་བཤའ་རྒྱུ་བོ་བཤའ་བཏབ་རྒྱུ་བོ་བཏབ། དེ་འཕྲོ་ལོ་རེ་བཞིན་དུ་ནི་ཅང་ད་རེས་གི་མི་མཐུད་དེ་ནི་དེ་ད་རེས་གི་རང་གི་ཁ་ཟ་རྒྱུ་གཅིག་བཤའ་ནི་རེད། དེ་འཕྲོ་གི་དུ་མ་ཡིན་པ་གི་དེང་སང་རྒྱ་བཤའ་ད་རེས་གཅིག་བཙོང་ཁྱེད་རང་རེད། ད་དེ་མོ་ཁྱེད་རང་དེ་འབྲོག་པ་དུ་ད་ནི་ཧ་རུ་འུ་ན་རྒྱ་ནག་གི་ད་རེས་གི་མཚོ་ཁ་ཆ་ག་ན་དེ་མོ་ཉ་ཨ་ཏག་ཏག་གི་ཁ་གསོ་ཡི་ད་ནི་ཡང་ཉ་རབ་རེ་ཡར་སོག་གི་ཁྱེད་རང་དེ་ཡང་དུ་ཆ་ག་རེ་ཟོས། ཡང་ཉ་ཡར་རབ་རེ་སོག་གི་ཁྱེད་རང་དེ་དུ་ཆ་ག་གཞན་ན་བཙོང་དེ་མོ་ཡི་ད་ཉ་པ་ཟེར་ནི་རེད། ད་ང་ཆ་གི་ད་རེས་རྡོ་རུ་ཉ་བ་ཟེར་ཡི་ད་ནི་ནང་སྐྱིད་མྱི་སྡུག་པོ་ཆ་ག་དེ་མོ་གི་གྲྭ་འཇོག་གོ་ཀྱི་ཟོ་ཁྲིམས། ད་དེ་འདི་འབྲོག་པ་དུ་ཆ་ག་ད་ནི་ཕལ་ཆེ་བ་ཟིག་ཏུ་ཉག་སོ་ནི་ད་ནི་ཤག་སོ་ནི་ཆ་ག་ད་ཅང་ཁྱད་པར་ཅང་ཡག་གོ། ཉིན་གི་ཉི་མ་ད་རེས་ཟོག་ལུག་ཆ་ག་ད་ནི་དེ་ལོ་རེ་གི་རིང་ཆི་འདྲ་འདྲ་ད་རེས་མང་བོ་རེད། ད་རེས་བཤའ་གཏོང་གི། ངས་ནང་ནང་བཞིན་ན་ད་རེས་བསམ་བློ་བཏང་ངས་ད་ནི་ང་ཆ་གི་རྩིས་སྒྲིག་ཟིག་ཡིན་ནི་ད་ཁྱིམ་ཚང་བདེ་འབྲིང་ཟིག་གི་ད་ཕལ་ཆེ་བ་གསེར་རྟ་ད་ནི་བྲག་མགོ་ང་ཆ་ག་ད་རེས་གི་ཕྱུག་མི་ཕྱུག་ཕལ་ཆེ་བ་འདྲ་འདྲ་རེད་བ། ཧ་ར་འུ་ན་ད་རེས་གི་མཛོད་དགེ་ད་ནི་རྨེ་བ་འདྲ་འདྲ་འདི་ས་ཚ་དེ་དེ་ཁྱེད་རང་དེ་ཁྱིམ་ཚང་རེ་རེ་ཟོག་ནག་300་500་དེ་མོ་ཡོད་ཀྱི་ཟེར། དེ་མོ་ཆ་ག་དེ་དེ་ཁྱེད་རང་ན་སྡུག་ཧ་ར་སྐྱིད་སྐྱིད་རྒྱ་ཆེན་པོ་ཡོད་གི། ད་ངེད་འདྲ་ཚ་ཚོ་འདྲ་ཟིག་ན་ཕལ་ཆེ་བ་དེ་ཁྱིམ་ཚང་བདེ་འབྲིང་ཟིག་ནས་བཟུང་སྟེ་ནི་དེ་གི་ཟོག་ནག་ད་རེས་60་70་འདྲ་འདྲ་ད་དེ་30་40་ཡན་ཆོད་དེ་མོ་འདྲ་ཟིག་ཡིན་ནི་རེད། ད་དེ་མོ་ཁྱེད་རང་དེ་ལོ་རེ་ད་རེས་གི་དགུན་བཤས་རེ་རེ་བཤས། དེ་འཕྲོ་ཡང་རོང་ས་ཐོན་དུས་ད་རེས་གི་ཡང་རེ་རེ་བཤས། ད་དེ་འཕྲོ་གི་ད་རེས་གི་ཡང་ཅིག་ད་རེས་གི་ཟ་ཅི་ཅིག་ཉོ་ཅི་ད་ནི་ཅིག་ཅི་ག་གི་ཁྱེར་ན་འདྲ་དེ་མོ་ཆ་ག་རེ་རེ་བཤས་སོང་ཡི། དེ་མོ་ཁྱེད་རང་དེ་དཔེར་ན་ཁྱིམ་ཚང་བདེ་འབྲིང་ཟིག་གི་ནས་ནི་ལོ་གཅིག་ག་ཕལ་ཆེ་བ་དེ་ནི་ཟོག་ལྔ་དང་12་གི་བར་དུ་ད་རེས་གི་བཤའ་གཏོང་རྒྱུ་དེ་མོ་ཟིག་གི་འགྱོ་གི། ད་དེ་མོ་ཁྱེད་རང་དེ་ལོ་10་ཐམ་པའི་རིང་ང་དབང་དུ་ཞོག་ད་ནི་དེ་སེམས་ཅན་100་ཐམ་པ་ད་རེས་གི་བཤའ་གཏོང་གི། དེ་སེམས་ཅན་100་ཐམ་པ་བཤས་དེ་ལོ་20་ཐམ་པའི་རིང་སེམས་ཅན་200་བཤའ་གཏོང་གི། དེ་མྱི་གཅིག་ག་ད་རེས་གི་སེམས་ཅན་200་དེ་ག་ཡོད་ནི་རེད། བཟའ་ཚང་ད་རེས་10་བ་ཟིན་ཁ་ཆེ་ད་བཟའ་ཚང་10་བོ་དེ་མྱི་རེ་རེ་བཞིན་དུ་ནི་ད་རེས་སེམས་ཅན་200་རེ་གི་200་རེ་གི་དེ་ག་དུ་ཡོད་ངེས་ཅན་ཡིན་ནི་རེད། དེ་དེ་མོ་ཆ་ག་བསམ་བློ་བཏང་ཁྱེད་རང་དེ་འབྲོག་པ་གི་ཁ་གསོ་སྐྱིད་ད་ནི་སྐྱག་སྐྱིད་གི་སྡུག་ག་དང་འདྲེས་ནས་ཟས་བཙོག་པ་ཟིག་དུ་རེད། ད་དུ་བས་ད་ཧ་ར་ཞིང་པ་ཡིན་ན་འདྲ་གི་མིན་ན་ར་ན་ཧ་དེ་ད་རེས་ཆག་བར་ཆ་ག་ན་ད་རེས་སྲུང་འགྱོ་གོ་ནི་ཆ་ག་སྲུང་ཆ་གི་ཁོང་རིག་ཆ་གི་ཉིན་ད་རེས་རག་ན་ཉིན་སངས་རྒྱས་ནུབ་རག་ན་ནུབ་སངས་རྒྱས་ཅན་པོ་རེད། ཅིག་ཅིག་ཨ་ད་རེས་ཉིན་ཁ་ར་དེ་སོང་ངེ་ད་ནི་ཆ་གི་ཟི་ར་སོང་ངེ་ད་སྐོར་ཐོག་ཕྱི་ཁར་ལྔ་དྲུག་རེ་རག་ན་ནུབ་མོ་ཧ་ར་བཀྲ་ཤིས་ཆ་གི་ཉལ་ད་དེ་ཁྱོད་འདིར་སྡུག་ག་ཅིག་ཅིག་ཨ་ཡོད་ནི་མ་རེད། མྱི་ཚེ་དེ་ད་རིག་སྲང་ངེ་བསྡད་ཡོད་ནི་འདི་ཡབ་གསེར་རྟ་ཡར་མར་ན་མྱི་ཚེ་དེ་སྲང་ངེ་བསྡད་ཡོད་ནི་རེད་དང་། ད་དེ་ཆ་ག་གཡུག་གཅིག་གི་སྡུག་ཁ་ར་ཡོད་མི་ཤེས། ཐང་རེ་བསམ་བློ་བཏང་ཁྱེར་འོང་ན་ད་ང་ཆ་གི་སྡུག་ཁ་སོག་གི་འདུག་རེ་ག་ད་སྲུང་བོ་ཟིག་གི་སྐྱེ་བ་ལག་བཞག་ནས་འུར་ག་གི་བསམ་རྒྱུ་རེད་ར། ང་ཚོ་ཡིན་ན་བསམ་ཚུལ་དེ་མོ་ཡོད་ཙ་ན། ད་ཡིན་ནའང་ཁྱེད་ཅག་གི་འདི་ན་མང་ཆེ་ས་དེ་ཁྱད་པར་དུ་དགེ་བཅུའི་ཁྲིམས་ཀྱི་ནང་གི་བཤད་མི་བཤད་རྒྱུ་དེ་ཚོ་ཧ་ལས་ཀྱི་གི་ད་ནི་ཁྱེད་ཅག་གི་སྤྲོ་ཡག་ཟིག་ཏུ་ད་རིག་བཞུགས་ཡག་གི། དེ་དེ་ཡོད་ནས་བཟུང་སྟེ་ཧན་ཆོད་གི་ར་ནི་ཁྱེད་རྣམ་པ་ཚོ་རང་རང་སོ་སོ་གི་དེ་གི་བསམ་བློ་བཏང་ངེ་ད་ནི་བཤད་འདི་མི་བཤད་རྒྱུ་དེ་ནི་ངོ་མ་གི་ང་ཆ་གི་ད་རིག་འབྲོག་པ་ཐམས་ཅད་ཀྱི་སྐོར་གོ་ཙིག་དེ་ཡིན་ནི་ཡིན་ན། ད་གནའ་ཚོ་འདྲ་གནའ་ཚོ་ཡིན་ན་འཚོ་བ་གི་ཐད་ཀ་ནས་ནི་ཟ་རྒྱུ་གི་ཐད་ཀར་ཀྱག་ཀྱག་གི་དཀའ་ངལ་ཡོང་མྱོང་བ་མྱོང་ནི་རེད། དཔེར་ན་དམངས་གཙོ་བཅོས་བསྒྱུར་རེད། མི་ངན་གི་ལོ་འདྲ་ཟིན་འཇོག་ན་ངེད་ཅག་ས་ཆ་ཚོ་མྱི་མང་བོ་ད་རིག་མི་གན་འཆི་མྱོང་ནི་རེད། ཁྱེད་ཅག་ས་ཆ་གི་ཡང་མང་བོ་འཆི་མྱོང་ནི་རེད། ད་དེ་མོ་འདྲ་ཟིག་དེ་གི་ཁྱེར་འོང་ན་ངོ་མས་ད་རིག་ཁྱེད་ཅག་ག་མར་ཀུ་ང་ཅག་ག་བན་དེ་ཆ་གེ་ར་ནི་ད་ཅང་ངེད་ཅག་གནའ་རབས་མང་བོ་བཤད་སྐྱོ་ཁྲིམས་ད་ལྟོགས་ན་ཟིག་གི་ཧ་ཟེར་གི་ཙི་ཙི་ཅང་པོ་དེ་རྒྱུ་ཕམ་འབྱར་ན་དགའ་བོ་ཟེར་བར་གི་ཟིག་གི་དུ་ཟེར་ནི་རེད་ཟེར། བར་ཚིག་དེ་གི་མ་བརྟེན་ནས་ད་དེ་ཧ་ཟེར་ཟིག་ན་ར་མ་ཟིག་འགྱོ་གི་ཡོད་ནོ་དེ་གི་བར་ཚིག་ད་རིག་ད་ཅང་ལྟོགས་ན་ཟིག་གི་མི་བརྟེན་གི་ཨ་ལེ་ང་བར་གི་ཟིག་རེད། ད་ནི་ད་ཁྱོད་ལ་ཧ་ཟེར་གི་ཙི་ཙི་གི་རྔ་མ་འབྱར་ན་བདེ་ནི་རེད་བོ་ཟེར་འདྲ་ཟེར། ངོ་མས་དུ་ང་ཆ་གེ་ཟེར་གི་འགྱོ་རྒྱུ་རེད། ང་ཆ་ག་འདི་ན་དར་སྐོར་ཡིན་ན་ཅིག་བན་དེ་ཡིན་ཟེར་ཁ་ཡིན་ནི་རེད། ད་མྱི་ཟེར་འདུག་ཀྱོ་ཀྱག་ཀྱག་གི་ཁ་ཧ་ཡ་དེ་གི་ཁྱེར་འོང་དུས་བར་ཚིག་གི་མཚམས་གི་དཀའ་མོ་རེད། ད་ཁ་ཚ་དེ་ན་ཅིག་དེ་མོ་ཟིག་ག་ན་ཅིག་ཐུག་མ་ཁ་ནས་ན་དེ་དེ་ཡིན་དུས་ཧན་ཆོད་གི་ད་རིག་ཁྱེད་ཅག་གི་ཡིན་ན་ར་ན་རང་རང་སོ་སོ་བསམ་བློ་རེ་ཐོངས། ད་ན་ཅིག་ད་རིག་ཟོག་འདི་ཚོ་བཙོང་དུ་མ་བཞག་ཅིག་ཅན་ཟིག་ན་ཨ་ཙི་ཟིག་ཏུ་བཀའ་ཆེ་ནི་རེད། ཡང་ལ་ལ་གི་བསམ་རྒྱུ་ཟིག་ཡིན་ན་ཟོག་དུ་བཙོང་ན་ཐུག་གི། དཔེར་ན་གཡུག་གཅིག་གི་སྒོར་མོ་དེང་སང་ད་རེས་སྟོང་ཕྲག་ལྔ་དྲུག་དེ་མོ་ཁུ་གེ་ཁྱེར་འོང་གི། དེ་དེ་མོ་ཁུ་གེ་ཁྱེར་འོང་དུས་དུ་གི་ཀྱག་ཀྱག་ཟིག་ཏུ་ལྟ་ས་ཡག་ཁ་ནས་ནི་ཕྱུག་པོ་གི་འགྱོ་གི་བསམ་ནི་རེད། ད་ད་ཕྱུག་པོ་གི་འགྱོ་ནི་མ་རེད། ཕྱུག་པོ་གི་འགྱོ་རྒྱུ་དེ་ཆི་རེད་ཟེར་ན་ཟོག་ཆ་ག་མ་བཙོང་ནས་དགའ་ནི་རེད། ཆི་ག་རེད་ཟེར་གྱི་ཅན་ཟིག་ན་ང་ཆ་གི་ཟོག་ཆ་ག་བཙོང་གཏོང་ཁ་ཆ་ཞོག་ད་ནི་ད་ཁྱིམ་ཚང་གཅིག་ག་ཟོག་ནག་60་ཐམ་པ་ཡོད་ཁ་ཆེ། ཟོག་ནག་60་ཐམ་པ་ཡོད་ཁ་ཆ་ཞོག་ད་ནི་དུ་ད་རིག་གི་ཐང་མ་གཅིག་གཉིས་ཟིག་གི་ཚོང་བ་ཞོག་དགའ་བོ་ད་རིག་བཟུང་མེད་ཟིག་གི་ནི་ད་ཡབ་ཟིག་ཁྱེར་འོང་ད་དེ་ཀན་སུའུ་གི་རྒྱ་ཟིག་ག་ནི་དུ་གི་ད་རིག་གི་དེ་ཁ་ཚང་སོང་བ་ཞོག་ད་ནི་རྒན་འདྲི་ཏོག་གསུམ་ཟེར་བ་དེ་རྒན་འདྲི་ཏོག་གསུམ་ཟེར་ཞོག་ད་དུ་གི་ནང་ནང་བཞིན་ན་སོང་འདི་ཁྱིམ་ཚང་འགའ་རེ་གི་ལ་ལ་གི་དེ་མོ་ཡག་གི་ད་རིག་གི་དེ་ཁྱིམ་ཚང་གི་ད་རིག་ཟོག་40་50་རེ་ཡོད་ནོ་ཁ་ཚང་དུ་བཙོང་བའི་ད་ནི་དུ་གི་ད་རིག་ཧ་དེ་རྒྱ་གྲོང་གི་ད་རིག་མཚམས་ཆ་ག་བབས་པའི་ད་ནི་ན་གོང་བ་ད་ཅིག་ཁང་བ་རེ་ཉོ་ཡི་ད་ནི་ཅིག་ཁང་ནང་ཚོ་ཡ་རེ་ཅིག་བརྙན་འཕྲིན་འདྲ་འདྲ་འཕྲུལ་ཆས་ཆ་རེ་བཞག་དེ་འཕྲོ་ཅིག་གོ་ཟེ་ར་ནི་ཅིག་ཡ་ཧ་གཅིག་གཉིས་རེ་ཉོ་ཡི་ད་ནི་ཉི་མ་ཆ་ཚིག་ག་ད་སྒོར་མོ་ཁྲི་ལྷག་ཙམ་40་ཁ་ཡི་ཁྱོར་ཡོང་ནི་རེད། ཅིག་མྱང་གི་དེའི་འཕྲོ་གི་ཅིག་ཅིག་ག་ཟིག་དང་གནམ་ཐང་ནི་འདྲ་འདྲ། དེ་བས་ཧ་ན་ཅིག་ཅིག་ག་ཟིག་ཏུ་ཡོད་ནི་མ་རེད། དེ་དེའི་འཕྲོ་གི་ནི་རོང་བ་ན་རོང་བ་མིན། རོང་བ་ཡིན་དགོས་ན་ས་ཞིང་ཡོད་ནི་རེད། དེ་ནི་ཡོད་ནི་མ་རེད། འབྲོག་པ་ཡིན་དགོས་ན་ཟོག་ཡོད་ནི་རེད། འབྲོག་པ་ནི་ཡིན་ནི་མ་རེད། དེ་རྒྱལ་ཁབ་ཀྱི་ལས་བྱེད་པ་ཡིན་ན་རིམ་པ་བཞིན་དུ་ཧོག་འདྲ་འདྲ་དེ་མོ་ཡོད་ནི་རེད། དེ་མོ་ནི་ཡིན་ནི་མ་རེད། ད་ནམ་ཚ་མི་འགྱོ་ཡི་ཁྱེར་ཡོང་བ་ད་ནི་སི་ར་འབྲོག་པ་ཡེར་དགོས་ན་འབྲོག་པ་ཡེར་གྱི་མེད། རོང་བ་འབབ་དགོས་ན་རོང་བ་གི་ད་རིག་གི་ཞིང་མེད་དེ་ད་ནི་ཀྱག་ཀྱག་གི་སྡུག་བསྔལ་ངན་པ་ཡོང་གི་ཡོད་གི། ད་ལྟ་ཡིན་ནི་རེད། ཁ་རྩི་དེ་རིང་ངར་ཆ་གི་ཕྱི་ཁ་ཆ་གི་བསམ་བློ་བཏང་གི་ཅན་ཟིག་ན་འདི་ན་ཉིན་རེ་བཞིན་འདི་ན་ཕྱི་ཁ་གི་ཕྱིར་ན་ད་རིག་གི་ཀྲུང་གོ་གི་དཔལ་འབྱོར་ཟེར་གི་འདུག་ཡོད་ཧ་ལས་ཀྱི་གི་འདི་ན་ད་རིག་གསོབ་ལྟ་བུ་དེ་མོ་ཡིན་ནི་རེད། མྱང་གི་ཅིག་མང་བོ་མང་བོ་ཡོད་ཀྱི་ཅན་ཟིག་ན་དོན་གི་སྟེང་གི་ཅིག་ཅིག་ད་རིག་གི་ཨ་བ་འདི་བ་ཅང་མེད་དེ་ཁྱེར་ངོ་དེ་མོ་ཟིག་གི་སོང་ཡོད་ད་དོ་ནི་རེད། དེ་ཉེན་ཁ་ཡང་ཆེ་ནི་རེད། ད་འདི་ཉེན་ཁ་ཆེ་ས་དེ་ཆི་མོ་ནི་རེད་ཟེར་ན་ཟོག་ཡང་མེད་ཚ་ཞིང་ཡང་མེད་ཚ། དེའི་འཕྲོ་ད་རེས་རྒྱལ་ཁབ་ཀྱི་ཧོག་ད་ནི་ཅིག་ཚོང་ལས་ད་རེས་ཆེ་བོ་དེ་མོ་མེད་ཚ་ཆ་ག་ཧ་ལས་ཀྱི་སང་ན་དཀའ་མོ་ཡོང་ནི་རེད། ཆི་རེད་ཟེར་ཁ་ཆེ་ཞོག་ད་ང་ཆ་ག་འབྲོག་པ་ཆ་ག་འཇོག་ན་སང་ན་ཆི་མོ་དཀའ་མོ་ཟིག་ཡོང་ན་ར་ནི་ད་ཟོག་གི་ཅིག་འདི་ན་བ་ཁི་ཙག་གསུམ་རེད། དེའི་འཕྲོ་ད་རེས་འོ་ཞོ་རེད། དེ་གི་འདི་མོ་ཆ་ག་ད་རེས་མེད་མ་ར་གོང་ཆུང་ངུ་ཁྱེར་འགྱོ་དེ་མོ་ལ་ཡོད་ནི་མ་རེད། དེ་དེ་མོ་མེད་དེ་ཁྱེར་འོང་དུས་ཆི་འདྲ་ཟིག་མེད་ཅག་ན་ར་ནི་རང་རང་སོ་སོ་ཅིག་མར་ལང་ཁི་ཅིག་ཟིག་ཡོད་ན་ར་ནི་དེ་གི་གོང་ཁི་ཅིག་ཟིག་ཁུག་འདུག་ནི་རེད། དེ་ནི་ཁྱེར་འོང་དུས་ཧ་ར་ཅིག་བརྟེན་ས་འདྲ་ཟིག་ཏུ་ཡོད་ནི་རེད། ད་གལ་ཏེ་ཟོག་ཁ་ཚང་ཟིག་ཚོང་ཟོག་ཁ་ཚང་བཤས་ཧ་བས་ད་ནི་དེ་གི་རོང་བ་བོ་བཞག་ད་ནི་སང་ན་ངོ་མ་ཅང་གི་ད་རེས་གི་སི་ར་ད་འབྲོག་པ་ཡེར་དགོས་ན་འབྲོག་པ་ཡེར་གྱི་མེད། ཁ་གཏན་ནས་མི་སྲིད། ད་དེ་མོ་འགྱོ་བདག་ཡོད་ནི་རེད། ངེད་གྲྭ་ས་ཚོ་ན་ཕལ་ཆེ་བ་ཟིག་ད་འབྲོག་པ་ཆ་གི་དེང་སང་ད་རེས་གི་ད་ཁ་ཚང་འདི་ད་རེས་གི་བཤས་ཧ་བཞག་གི་ཁྱེར་འོང་ད་ནི་རོང་བ་ཡེར་གཏོང་གི་ད་ནི་ད་དེ་མོ་ཡིན་ནི་ན་ངས་བལྟས་ན་དེ་གི་འབྲོག་པ་ཡིན་ན་རང་རང་འབྲོག་པ་ཡིན་ན་དགའ་གི་རེད་བོ་བསམ་གི། ང་ཆ་ག་འབྲོག་པ་ཆ་ག་ཅིག་འདི་ན་ཚོང་བ་ཆེ་བོ་ཆ་ག་འདི་འདྲ་ཅིག་རྒྱལ་ཁབ་ཀྱི་ལས་བྱེད་པ་འདྲ་འདྲ་འདི་མོ་གི་ཅིག་ཁང་བ་ཀྱག་ཀྱི་ཡི་ཧ་ད་ན་ཅིག་རྒན་འདྲིས་མི་འདྲ་བ་ཡི་ཧ་དེ་མོ་ཅང་ཡོད་ནི་མ་རེད། ད་ནི་ཁ་ས་ཁ་ཐམ་པོ་ང་ཆ་གི་དགའ་བོ་ཆ་གི་ཟས་ཁྲི་མ་སེམས་ཅན་གཡང་ལ་བུར་རྫ་བཞེངས་གི་ད་ཅི་ཅན་ཟིག་ཡིན་ན་ད་རྣམ་པའི་འཁྱོག་ཏོག་ཏུ་མི་དགོས་གི་ཟེར་དེ་མོ་བུ་ཁྲིམས་ནས་ནི་དེ་ཏུ་ཅང་པོ་ངོ་མ་གི་ད་རེས་གི་ཡིན་ནི་རེད། དེ་ཡིན་ནས་བཟུང་སྟེ་ཧན་ཆོད་གི་ཡང་ན་ར་ན་རྣམ་པ་ཚོ་རང་རང་གི་བསམ་བློ་ཐོངས་མ་གཏོང་ཟེར་མ་ན་དེང་སང་གི་ད་རེས་གི་འབྲོག་པ་ཆ་གི་རབ་ཟིག་དེ་ནི་དེ་གི་འདི་རྒྱ་ཁ་རོང་བཞི་ཆ་ག་བབས་པའི་ཁྱེར་འོང་རེད། ད་རྒྱ་ཁ་རོང་བཞི་ཆ་ག་བབས་པའི་ཁྱེར་འོང་འདི་ལས་ཀ་ནི་ལས་མོ་ནི་མ་རེད། གལ་ཏེ་ཡང་ལས་ཀ་བ་འདི་ན་རོང་བ་ཆ་གི་ཡ་བ་ཅིག་ཤིང་བཟོ་ཤེས་རྡོ་བཟོ་ཤེས་མི་ནས་ད་རེས་ཅིག་ལྕགས་མགར་ད་ནི་རས་བཟོ་ནི་འདྲ་འདི་མོ་གི་ལག་ཤེས་ཟིག་ན་རང་གི་ད་རེས་ལག་ཤེས་དེ་བརྟེན་ནས་ན་ཁ་སེ་ནི་རེད། ད་དེ་ནི་ཅིག་ད་རེས་གི་སེ་ནི་མ་རེད། དེ་ནི་ད་རེས་ང་ཆ་ག་འབྲོག་པ་ཆ་ག་རབ་ཟིག་དེ་ནི་ཅང་ད་ཡ་ཟིག་ཁྱེར་འོང་དེ་ཤིང་བཟོ་ངོ་མ་ཡིན་དགོས་ན་ཤིང་བཟོ་ད་ནི་འདི་མོ་ཆ་ག་འདི་ན་དཔེར་ན་ད་རེས་ཁྱེད་ཆ་ག་འདི་གི་ཁང་བ་གི་ཤིང་བཟོ་ཟིག་ཡར་གཏོང་རྒྱུ་ཟེར་ན་འདི་ཆ་ག་རྩ་མོ་རེད། ང་ཆ་ག་བོད་པ་ལོ་ཆུང་གཅིག་གཉིས་ཟིག་གི་རྫ་བྱེད་ཟིག་ག་འདི་ཞི་ལག་གཅིག་གཉིས་ཟིག་གི་སློབ་འཇོག་རྒྱུ་ཅན་ཟིག་ཡིན་ན་ཅི་མི་ཤེས་ཀྱི་ཅང་འོ་ཚ་མ་གི་ད་ནི་དེ་ནི་ད་རེས་གི་སྔ་ན་གོང་བ་ལོ་བ་མེད་ནི་རེད། ལོ་བ་མོ་ནི་མ་རེད། དེ་ཡང་ད་རེས་ཤིང་བཟོ་མོ་ནི་མ་རེད། ད་དེ་མོ་ཅིག་ཡིན་གཅིག་མིན་གཅིག་མེད་གི། ད་རེས་གཡག་ལ་ཨ་ཏག་ཏག་གི་སྐད་འབྱར་རེ་ཁྱེར་འོང་། ད་འདི་ད་རེས་གི་བརྗོད་ཀྱིན་ད་འདི་གི་བར་ཚིག་མཚམས་ངི་ཆ་གི་ད་རེས་འཕེལ་རྒྱས་ད་ན་འདི་མོ་ཆ་ག་གནོད་ནི་རེད་ནི། དེ་ནས་བཟུང་སྟེ་ཧན་ཆོད་གི་ད་རེས་གི་ད་རེ་བ་གཅིག་ཏུ་ཆེ་མཛོད་ན་ཁྱེད་ཅག་གི་མུ་མཐུད་ནས་ནི་སེམས་ཅན་འདི་ཆ་ག་ད་རེས་མི་བྱ་རྒྱུ་འདི་ནི་ཧ་ལས་སྐྱིད་གལ་ཆེ་ནི་རེད། ཆོས་གི་ནང་ན་ར་ནི་གཞན་ལ་འཚེ་བ་དགེ་སྦྱོང་མ་ཡིན་ནོ་ཟེར་ཡི་ད་ཆོས་ཐམས་ཅད་གི་ནང་ན་ནི་ངོ་མ་ཅན་གི་ད་རེས་ཆོས་དུ་བས་ད་རེས་ཕུལ་དུ་ཕྱིན་པ་དེ་ད་རེས་ཆི་རེད་ཟེར་གྱི་ཅན་ཟེར་ན་གཞན་གི་སེམས་ཅན་ན་གནོད་པ་མི་སྐྱེལ་རྒྱུ་དེ་ད་ནང་ངས་ད་རེས་གི་ཟེར་རྒྱུ་བོ་དེ་རེད་ནས་ནི། དེ་སྐྱེ་བ་ཚེ་རབས་ཐམས་ཅད་དུ་སེམས་ཅན་གི་ཅིག་གནོད་པ་མི་སྐྱེལ། ད་རེས་དགའ་བོ་འགའ་རེ་གི་ཚོ་ཅིག་གུ་མྱི་ཚེ་ར་ད་རེས་གི་སེམས་ཅན་མི་བྱ་ཟེར་གྱི་འདྲ་འདྲ། ད་དེ་མོ་མང་བོ་ཟིག་ཏུ་ཡོད་ཐ་ནས་ད་ཨ་ཙི་ཟིག་ཏུ་ཡག་གི། ད་ཁྱེད་ཅག་ག་ནི་ཟིག་ན་ད་སྔ་ཡ་ན་ད་རེས་རྒྱལ་སྤྱི་དུ་རབ་ཟིག་གི་ད་རེས་གི་ཁས་ལེན་དེ་མོ་ཡོད་ག་གི། དེ་རྒན་བཤད་ར་ན་ལོ་རེ་གི་རང་ཁས་ལེན་ཡིན་ནི་རེད། ད་རྒན་བཤད་ཁས་ལེན་གྱིས་བཞི་རེད། ད་ནི་ང་ཆ་ག་ཅི་བ་ཟིག་ཏུ་མི་ག་ཁི་མ་ཐ། དེ་ཡིན་ནས་ཟིག་གནའ་སྔ་ན་གོང་སྤྲོར་ཟིག་ག་ཆི་རེད་ཟེར་ན་ངེད་གྲྭ་ས་ཆ་ས་དེ་མོ་ཟིག་ཡིན་ནི་རེད། ངེད་གྲྭ་ད་རེས་གི་མི་ལོ་ཁོག་མ་དུ་དེ་བར་ཟིག་གི་འཚོ་བ་ཅིག་ཆེ་བོ་འདྲ་ཟིག་ཡིན་ནི་རེད། ད་ནི་ད་ཡིན་ན་ར་ནི་དེ་གི་ང་ཆ་གི་ད་རེས་མོ་ན་ད་རེས་དགོན་པ་གི་ཨ་ནི་ཡང་དུ་ད་རེས་གི་སྒོར་སྒོར་དེ་ཁྱེར་ཡོང་། ད་ནི་ཚང་མ་ཡ་ད་རེས་ཡར་རེ་བ་བརྒྱབ་ཁྱེར་ཡོང་། ད་ད་ལོ་གི་ནས་ནི་དེ་གི་སྒོ་ཕྱེ་ཡང་མ་ཕྱེ་ཡི་ལོ་7་རེད། དེ་གི་རྒྱ་ཕྱེ་ཡང་མ་ཕྱེ་ཡི་ད་རེས་གི་ལོ་7་རེད། ད་དེའི་ནང་ན་ཅིག་ཉུང་ཤས་ཉུང་ཤས་རེ་ཅིག་ལྐོག་གི་ད་རེས་གི་ཁོང་རིག་ཆ་གི་ད་རེས་རང་གི་རང་ང་རྐུ་ཡི་ད་ནི་ཅིག་ཟོག་རེ་བྱ་སྟོན་དག་འདྲ་འདྲ་ཅིག་དེ་མོ་དེ་མོ་ཁི་ཅི་རེ་ཡག་གི། ད་ནི་ད་དུ་ཅང་མཐའ་གཅིག་ཏུ་ཁ་ཚང་མ་ཁོབ་ཟེར་རྒྱུ་དཀའ་མོ་རེད་ཟེར་ན་ཁྱོང་གིར་སྡེ་བ་ཁ་ཚང་མ་གི་དེ་རིགས་བཞིན་རེད། ད་ཞ་ཞི་ད་རེས་ཆུང་ཆུང་ཆ་གི་ཆི་རེད་ཟེར་གྱི་ཅན་ཟེར་ན་ཤ་རིགས་དེ་བཙོག་སྣང་སྐྱེ་ཁྱེར་འོང་གི། ད་ནི་ཞ་ཆུང་ཆུང་ཆ་གི་དེང་སང་ད་རེས་རྒྱུ་མ་ད་དེ་མོ་རིགས་གི་ཁྱེར་འོང་དེ། ཨ་ཙི་འདི་འབུ་རེད། འདི་ང་སྐྲག་གི་ཟེར་ཁྱེར་འོང་། འོ་ན་ང་ཆ་ག་ཆུང་ཆུང་འདི་ནི་ངོ་མ་ཅན་གི་ད་རེས་ཅིག་ཤ་ན་དེ་མོ་ཟིག་རིགས་གི་ཁྱེར་འོང་དེ་མ་ར་གཟབ་ས་མེད། ཟླ་གཉིས་གསུམ་ཟིག་ཤ་མ་ཟོས་ན་ར་ཤ་གཟབ་ས་མེད་བར་ཚིག་ལ་འདི་མི་དོ་ཀྱི་འདྲི་ཟིན། ད་ང་ཆ་གི་བོད་པ་ཟེར་འདི་གི་ད་སྲོལ་རྒྱུན་གི་གཙོ་བོ་ཁྱད་པར་ཡིན་ནི་རེད་ནས་ན། དེ་འདི་ཁྱེད་ཅག་ག་འདི་ཡར་མར་ཚོ་ཡིན་ན་འདིར་ན་བླ་མ་རྣམས་གི་ཟེར་ནས་ན་ད་ལོ་མང་བོ་ཡི་ཁྱེར་འོང་ད་རྒྱལ་སྤྱི་བོད་སྤྱི་ཆ་ག་མ་ཕྱེ་ཡི་ད་ན་ཨ་ཙི་ཡིན་རུང་ཡིན་ཟེར་བ་གི། དེ་འདི་ད་རུང་བ་ར་ན་ཁྱེད་ཅག་གི་ཅིག་རང་རང་སོ་སོ་ད་འདི་ན་ཅིག་ཁ་གསོ་རྒྱུ་རྒྱབ་འགོད་རྒྱུ་ཙམ་ཟིག་གི་ཐོ་ད་ན། སྡུག་ཁ་མང་བོ་ཟིག་དེ་ཡིས་མ་བཞུར་གྱི་ཅན་ཟིག་ཡིན་ན་མ་གཏོགས་ཟེར་མིན་ན། ད་ཁྱེད་ར་ནས་ཁྱེད་རང་དེ་རང་རང་སོ་སོའི་ནི་ད་ནང་ངས་ཟེར་འདུག་རྒྱུ་རེད། སེམས་ཅན་གཅིག་གི་སྲོག་བཅད་ཀྱི་ཅན་ཟིག་ཡིན་ན་སྲོག་ལན་500་ངེས་པར་ཅན་གི་ཡང་ན་ད་རེས་འཇལ་དགོས་ངེས་པར་ཅན་ཡིན་ནི་རེད་ནས་ན། དེ་ནས་ཁྱེད་རང་དེ་ང་ཆ་གི་ཅིག་དེང་སང་ད་རེས་སྒོར་མོ་སི་ར་ཅིག་རིགས་རང་ང་སྒོར་མོ་ཡོད་ནོ་གི་ཅིག་སྲོག་ལན་ཨ་ཡི་དེ་མོ་བ་ལྟ་གོ་ནི་རེད། ད་དེ་མོ་ཚོ་མ་འཇོག་ཅན་ཟིག་ཡིན་ན་ཁྱེད་ཅག་གི་ད་སྔ་ད་རེས་གི་ཅིག་རང་རང་སོ་སོ་བཟའ་ཚང་ད་ནི་འདི་མོ་ཆེད་དུ་བྱས་ནི་ཆ་ག་དེ་སྡུག་ཤག་ཡི་ཧ་རེ་ཡིན། འགྱོད་པ་གི་སྒོ་གི་ནས་ན་ཅིག་ས་རྡོ་ད་ནི་ཡིག་བརྒྱ་ཐུ་མོ་རེ་དུ་བཏོན། ད་ཕྱིན་ཆད་གི་ནི་ཅིག་སྲོག་ལ་བབ་ཀྱི་ཅན་ཟིག་ཡིན་ན་ར་ནི་ད་གཞན་གི་ཅང་མ་བ་ན་ར་ནི་སེམས་ཅན་གི་སྲོག་འདི་ཚོ་མི་གཅོད་དུ་བསམ་རྒྱུ་ཟིག་ཡིན་གྱི་ཅན་ཟིག་ཡིན་ན་ད་དགེ་བ་ཐམས་ཅད་གི་ནང་ན་དེ་ལས་དགེ་བ་ཟིག་ཏུ་ཡོད་ནི་མ་རེད། ཆི་ག་རེད་ཟེར་ཁ་ཆེ་ཞོག་ད་ནི་ང་ཆ་གི་གཡུག་ཡིན་ན་འདྲ་འབྲི་ཡིན་ན་འདྲ་སེམས་ཅན་སུ་དང་སུ་ཡིན་ན་ར་ནི་རང་གི་སྲོག་མ་མར་ན་ཟིག་ཏུ་ཅི་བ་ཡོད་ནི་མ་རེད། དཔེར་ན་མྱི་ཟིག་ཡིན་ཁ་ཆེ་ཞོག་ད་ནི་ད་རང་ང་ད་རེས་གི་ཆི་ཟིག་གི་དམར་གི་ཟེར་ཁ་ཆེ་ཞོག་ད་ང་ཆ་ག་སྲོག་གི་དམར་ཟིག་ཏུ་ཅི་ག་མ་ཁེ་ན། དེ་རིང་ཁྱོད་ཤི་འགྱོ་གི་ཟེར་ཁ་ཆེ། གལ་ཏེ་ད་རེས་མི་འཆི་ཐབས་ཟིག་ཏུ་ཡོད་ན་ཁྱིམ་གི་ད་རེས་གི་དེ་ཅིག་རང་ང་ཅིག་འཁོར་བ་ཡོད་ཡོད་པོ་ཐམས་ཅད་དུ་ད་རེས་གི་ཧ་རུ་བཙོང་བའི་ད་ན་ཅིག་སྨན་ཁང་ནང་འགྱོ་དགོ་ན་ར་ད་ང་མི་འཆི་ཐབས་ཉི་མ་ད་རེས་གི་23་ཟིག་ཅིག་བསྟེན་ན་ར་ནི་ངི་ཅིག་རྒྱུ་རྫས་ཁ་ཚང་དུ་མ་རུ་དེའི་ཆེད་དུ་དེ་ཡར་ཧྲང་བཞག་ན་ར་ཆོག་རྒྱུ་ནི་ར་དེ་མོ་ཟིག་འདུག་རེད། དེ་ང་ཆ་ག་ད་རེས་གི་སྲོག་དམར་ནི་ཡང་བ་ཟིག་ཏུ་སེམས་ཅན་ཆ་ག་ད་རེས་གི་སྲོག་དུ་དམར་ནི་རེད། དེ་སྲོག་ཟིག་ཏུ་བཅད་བཅག་ནས་བཟུང་སྟེ་ད་དུ་གི་ད་རེས་ཉེས་པ་ཆེ་ཟིག་ཏུ་འཇིག་རྟེན་གི་ཁམས་ན་ཡོད་ནི་མ་རེད་ནས་ན། དེ་འདི་ཁྱེད་ཅག་གི་ཧན་ཆོད་གི་ནི་ད་རེས་གི་དམ་ཆོས་གཙང་དཀར་ཆེན་ཟིག་གི་དབང་དུ་བྱེད་ཀྱི་ཅན་ཟིག་ན་ད་སྔ་ཡང་ན་བླ་མ་ཡིད་བཞིན་ནོར་བུའི་ཐུགས་རྩིས་ཆེ་ས་གི་ནི་ད་རེས་གི་ལྷ་སྡེ་རེད། ལྷ་སྡེ་ཡིན་ནོ་དེ་ཡང་ན་མིང་དང་དོན་དམ་པ་ཟིག་ཏུ་དགོ་ནི་རེད། དེ་ཡིན་ནས་ཁྱོད་རང་དེ་གཙོ་བོ་བླ་མ་ཡིད་བཞིན་ནོར་བུ་རྗེས་མ་ད་རེས་གི་ད་ང་ཆ་གི་ད་རེས་ཧུ་དགེ་བསྙེན་གི་ནང་གི་ནི་བཞེངས་གྲུབ་རྗེས་མ་ཚོགས་གི་ད་ན་ད་ཁོང་གི་དུ་དེ་ད་རེས་གསུང་བཤད་བཙུགས་ནི་རེད། དེ་གསུང་བཤད་གི་ནང་ན་དོན་ཚན་ལྔ་གསུངས་ནི་རེད། དེ་དོན་ཚན་ལྔ་གི་ནང་ན་གཅིག་ཏུ་ཆི་རེད་ཟེར་ན། ཧན་ཆོད་གི་ད་རེས་ཁ་སི་དེ་རིང་ང་ཆ་གི་བོད་པ་ས་ཆ་གི་ནས་ནི་ཅང་ཤི་བསད་ཁྲག་གི་འཁོར་ལོ་བསྐོར་རེ་ད་སེམས་ཅན་ཁ་ཚང་དུ་ཤི་ར་ཡ་ཧ་བའི་འགྱོ་ཡ་གི་ནས་དེ་ཁོང་གི་རེ་བ་ཟིག་ཡོད་ནས་བཟུང་སྟེ་ད་ཁྱེད་ཅག་གི་ཅིག་སེམས་ཅན་འདི་ཆ་ག་ད་རེས་ཡིན་ནས་ཟིག་ཏུ་བྱ་མི་ཆོད་ཀྱི་ད་ན་དེ་རང་རང་སོ་སོ་ཡང་ན་ཅིག་དགེ་བསྙེན་གི་ད་རེས་སྡོམ་པ་ཅིག་སྣ་གཅིག་རེ་ཡན་ཆོད་དུ་རང་གི་རྒྱུད་ལ་རེ་ལེན་རྒྱུ། ད་འདི་མ་ཡིན་པ་གི་འདི་ན་ད་རེས་ཐུགས་རྗེ་ཆེན་པོའི་མ་ཎི་འཁོར་ལོ་འདི་ཚོ་ད་རེས་གི་བསྐོར་རྒྱུ། དེ་འཕྲོ་བདེ་བ་ཅན་དུ་སྐྱེ་རྒྱུའི་ད་རེས་གི་སྨོན་ལམ་འདེབས་རྒྱུ་ཟེར་ནི་མིན། ད་མོ་གི་ནས་ན་དོན་ཚན་ད་རེས་ཆ་ཚིག་དེ་ཁོང་གི་ད་རེས་གསུངས་ཡོད་ཁྲིམས། དེ་ཁྱེད་ཅག་གིས་བསམ་བློ་ཐོངས་ད་ན་ང་ཅག་གི་བླ་མ་ཡིད་བཞིན་ནོར་བུ་ཡིན་ན་འདྲ་གི་ཕྱོགས་བཅུའི་ད་རེས་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་བླ་མ་དགེ་བའི་བཤེས་གཉེན་སུ་དང་སུ་ཡིན་ན་ཡར་ཅིག་ད་རེས་གི་ཅིག་མཎྜལ་གི་མཆོད་པ་འདྲ་ར་འདི་མོ་ཟིག་ག་ན་ཅིག་གཞན་གི་ང་ཅག་གི་ད་རེས་གི་སྒོར་མོ་ཆི་འདྲ་ར་ཟིག་དང་བིས་ན་རྟ་ཟོག་ཆི་འདྲ་ཟིག་དང་བིས་ན་བའི་སེམས་ཅན་གཅིག་གི་ད་རེས་གི་བར་བའི་ཁོང་ཙམ་ཟིག་ག་ཅིག་གནོད་པ་མི་སྐྱེལ་གྱི་ཅན་ཟིག་ཡིན་ན། ད་དེའི་ཕན་ཡོན་འདི་ཅིག་འཇིག་རྟེན་གྱི་ཁམས་ན་ཡང་ང་ཅག་གིས་ད་རེས་བརྗོད་དགོས་ན་བརྗོད་ཀྱིས་མི་ལང་ན་ཟིག་ད་བསམ་དགོས་ན་བསམ་གྱིས་མི་ཁྱབ་པ་ཟིག་ངེས་པར་ཅན་གྱི་ད་རེས་ཡིན་ནི་རེད། དེ་དེ་ཡིན་དུས་ཧན་ཆོད་གི་ཡིན་ན་ར་ན་ཁྱེད་ཅག་གི་ཅིག་དགེ་བ་ད་རེས་རྒྱ་ཆེན་པོ་དེ་ཆི་མོ་རེད་ཟེར་ན་ངོ་མས་ང་རང་གི་ཡིན་ན་ར་རྗེས་སུ་ཡི་རང་དང་བཅས་པ་ཡིན། ཁྱེད་རྣམ་པས་འདི་ན་ད་རེས་དགོན་པ་རེད། དེ་གི་བླ་སེར་རྣམ་པ་རེད། ད་དེ་མ་ཡིན་པ་གི་ཁྱེད་ཅག་གི་འདི་ན་ད་རེས་གཞི་རིམ་པ་ཟེར་ག་གི་འདིར་རྣམ་པ་དང་མཉམ་དུ་ད་རེས་ཁ་ཐུག་གི་ཁྱེར་འོང་ང་ཅག་ག་ད་རེས་བོད་བཙལ་གི་འདུག་རྒྱུ་བོ་དང་ད། གཅིག་ཡ་རུ་འཚོ་བ་མི་འཚོ་ཁ་མེད་དྲན། ང་ཆ་གི་ད་རེས་གི་ཁྱེད་ཆ་ག་ཡིན་ཁ་ཆ་ཞོག་ད་ནི་འབྲོག་པ་ཡིན་ན་འབྲོག་ལས་དགོ་ནི་རེད། རོང་བ་ཡིན་ན་རོང་ལས་དགོ་ནི་རེད། ད་གཅིག་ཚོང་ཁུ་ཅི་རེ་ཤེས་ན་ཚོང་ཁུ་ཅི་ཡེར་དགོ་ནི་རེད། ཡིན་འཕྲོ་དུ་མ་ཡིན་པ་གི་འདི་ན་གཅིག་དབྱར་རྩྭ་དགུན་འབུ་བརྐོ་རྒྱུ་འདྲ་འདྲ། ད་གཅིག་ལས་ཀ་ལས་རྒྱུ་འདྲ་འདྲ་མིན་ན་ར་ནི། ད་གསེར་རྟ་ས་ཆ་གི་འདི་ན་གཅིག་བོང་བ་བཙོང་རྒྱུ་འདྲ་འདྲ་འདི་མོ་ཆ་ག་ཡིན་ན་ར་ནི། འདི་ཆ་ག་ད་རེས་གི་ཟ་མ་ཡི་ཧ་རེད། ཅང་འདི་ཆ་ག་བལྟས་ནས་ཁྱེར་འོང་ན་ང་ཆ་ག་ད་རེས་ཁ་ཚང་མ་དེ་རྩྭ་ནི་ད་རེས་ཟ་ཁ་མི་ཉན། རྡོ་ནི་ཟ་ཁ་མི་ཉན། འབུར་ནག་ན་གཅིག་ན་ས་ཏག་ཏག་ཟོ་གི་བསྡད་ན་ཉན་ནི་རེད། ཟོག་ཡིན་ན་རྩྭ་ཟོ་གི་བསྡད་ན་ཉན་ནི་རེད། ད་ང་ཆ་ག་ད་རེས་གི་སྒོར་མོ་དགོ་ནི་རེད། སྒོར་མོ་དགོ་ནི་བཟུང་སྟེ་སྒོར་མོ་རང་མ་ནས་ནམ་མཁའི་མར་བབས་ནས་ཁྱེར་མི་ཡོང་། ས་གི་ཡར་སྐྱེས་ཡིན་ཁྱེར་མི་ཡོང་། དེ་རང་གི་གཅིག་འབད་བརྩོན་ཁུ་ཅི་རེ་བྱས་ཡིན་དགོ་ནི་རེད། ད་འབད་བརྩོན་ཁུ་ཅི་རེ་བྱེད་དགོ་ན་ཅིག་འདི་ག་ད་རེས་གི་གཏན་ནས་མེད་ཚ་གི་དེ་མོ་ཟིག་ན་འཇིག་རྟེན་གི་ཁམས་ན་ནི་ཁྱ་འདི་ཞིག་གི་དེ་ངར་ཟེར་ཡི་ད་ན། ད་ད་རེས་གི་ཞབས་ཀྱི་ཚོགས་དྲུག་རང་གྲོལ་ལ་སོགས་པའི་གསུང་གི་ལྟར་ན་ཡིན་ན་ཅིག་ང་ཆ་གི་འབྲོག་ལས་ཞིང་ལས་གང་དང་གང་ཡིན་ན་སྡུག་ཁ་སྡུག་མི་འདྲེས་ས་ཟིག་ཡོད་ནི་མ་རེད། ད་དེའི་སྡུག་ཁ་དེ་ཆེ་ཆུང་ཟིག་ཡོད་ནི་རེད། སྡུག་ཁ་ནར་གྱི་ཆེ་བོ་དེ་ད་འདི་ན་སེམས་ཅན་གི་སྲོག་བཅད་ཀྱི་འདྲ་འདྲ་འདི་མོ་ཆ་ག་ད་འདྲེ་ར་དེ་ནི་སྐྱིད་སྐྱིད་གི་སྡུག་ཁ་ཆེ་བོ་རེད། འདི་ང་ཆ་གི་ཉན་ནི་མ་རེད། ད་དེ་འཕྲོར་སྡུག་ཁ་ཅིག་ཆེ་བོ་ཆེ་བོ་མེད་ཁི་ཅི་ཟིག་ཡོད་ན་ར་ནི་ཅིག་འགའ་རེ་གི་དེ་ཟེར་ཟེར་ནི་རེད། ཅིག་སྡུག་ཁ་བསགས་ཞོར་བསགས་ཞོར་ཡི་བཤགས་ཞོར་བཤགས་ཞོར་ཡི་ཅང་པོ། ད་ཅིག་གི་སྡུག་ཁ་ཁི་ཅི་རེ་ཡོད་ན་ར་ཡང་ས་ཏོ་རེ་བཏོན་མར་ནི་རེ་བཏོན། ངར་ཆ་གི་ཅིག་དེ་ཅང་པོ་ཡི་ཁྱེར་ཡོང་ཅིག་ཅན་ཟིག་ཡིན་ན་ད་གཞན་ཆ་ག་ཅིག་དྲག་དྲག་ནི་རེད། དེ་བས་ད་ཡང་འགའ་རེ་གི་ཟེར་ཁྱེར་ཡོང་ནི་ན་ནི་ད་རེ་གི་ཆེན་གོ་ཐག་ནི་ཡིན་ན་སྡུག་ཁ་ཡོད་ནི་རེད། ཞང་རྨོ་ན་སྡུག་ཁ་ཡོད་ནི་རེད། ཟོག་བཞོས་ན་སྡུག་ཁ་ཡོད་ནི་རེད། འགའ་རེ་འདས་ལོག་ད་དེ་མོ་ཆ་གི་ནང་དེ་ཁྱེར་ཡོང་དེ་ད་བི་ལ་ཆ་གི་སྡུག་ངར་ཡིན་ནི་རེད། སྐྱག་ཡིན་ནི་རེད་ཟེར་ནི་རེད། ད་ཟོག་སེམས་ཅན་བསད་ནི་ད་དེ་མོ་ཆ་ག་ད་ཅི་ག་སྐྱོན་ནི་མ་རེད། ང་ཆ་ག་གནའ་གི་ནས་ནི་ཟོག་མི་བཞོ་ཁ་མེད་རེད། ཞང་མི་རྨོ་ཁ་མེད་རེད། ད་ཆ་ག་རྨོ་རྒྱུ་ཅན་ཟིག་ཡིན་ན་ཟོག་བཞོ་རྒྱུ་ཅན་ཟིག་ཡིན་ན་དེ་མོར་དེ་ག་ཅི་ག་ད་རེ་གི་ཡོད་ནི་མ་རེད་ནས་ནི། ད་ཆ་ག་ད་རེ་དཀར་གསུམ་མངར་གསུམ་ཟེར་ཁྱེར་ཡོང་བ་དང་ད་བླ་མ་ཐམས་ཅད་ཀྱི་གསུང་གི་ནང་ན་ར་ནི་འདི་ན་མར་རེ་ཆུ་ར་རེ་འདི་མོ་ཆ་ག་ད་རེ་གི་དེ་ཆི་རིང་རེ་ཟིན་འཇོག་ན་ར་ནི་ཅིག་གཏན་ནས་ཚུལ་དང་མི་མཐུན་པ་གི་སྒོ་གི་སེམས་ཅན་རྣམས་མནར་གཅོད་བྱས་ན་ཉན་རྒྱུ་མ་རེད་ཟེར་མི་ནི། དེ་མ་ཡིན་པ་ཐམས་ཅད་དུ་ད་རེ་གི་སྡིག་པ་ཆེ་ནི་མ་རེད་ནས་ནི། དེ་འདི་ཁྱེད་ཆ་གི་ཡིན་ན་ར་ནི་རང་རང་སོ་སོ་ཡང་ནི་འཚོ་བ་འཚོ་ཐབས་ཟེར་གི་མེད་གི། རང་རང་སོ་སོ་ཡིན་ན་ཅིག་རང་གི་ད་རེ་གི་བྱ་བ་སྒྲུབ་ཚུལ་དེ་ང་ཆ་ག་སུ་དང་སུ་ཡིན་ན་ར་ནི་ཅིག་གཟབ་གཟབ་ནི་ར་སྒོར་སྒོར་ནི་ར་ཟིག་ལྟར་དགོ་ནི་རེད་མ་གཏོགས་ཟེར་མི་ནི། དེང་སང་གི་ད་རེ་གི་དུས་ཚོད་འདི་དུས་ཚོད་དམིགས་བསལ་བ་ཟིག་རེད། ཆི་ཟིག་རེད་ཟེར་གྱི་ཅན་ཟིག་ན་སྡིག་པ་ཟིག་སྒྲུབ་བཞག་ན་ར་ནི་སྡིག་པ་ངན་པ་སྒྲུབ་ནས། ཆི་རེད་ཟེར་ཁ་ཆ་ཞོག་ད་ནི་ད་འདི་ན་དཔེ་ཟིག་ཁ་ཆ་ཞོག་ང་མྱི་བཟང་མི་ཟིག་ཁ་ཆེ། ངས་ད་རེས་ཕྱོགས་སོ་སོ་སོང་བ་ཁྱེར་འོང་བ་ད་ནི་ད་ད་རེས་ཕྱིར་50 60་ཟིག་དང་མགྱོགས་པ་ད་རེས་རྒན་གྲས་གཅིག་གཉིས་ཟིག་གི་ནང་མཛད་དེ་སོང་ན་དེ་ད་ཉི་མ་གཉིས་གསུམ་ཟིག་གི་རིང་ད་རེས་སྒོར་མོ་མང་བོ་ཟིག་ད་རག་འགྱོ་ནི་རེད། ད་ནི་ད་དོན་གི་ད་རེས་ཚེ་འདི་དང་ཚེ་ཕྱི་མ་ཐམས་ཅད་ད་ནི་དེ་དུས་ངོར་བསམ་གྱིས་མི་ཁྱབ་པ་ཟིག་གི་རྒྱུ་འགྱུར་ནི་རེད་ནས་ནི། དེ་འདི་ཁྱེད་ཆ་ག་འདི་ན་ད་རེས་ལོ་ཆུང་ཆ་ག་ཡིན་ན་འདྲ་གི། དེ་གི་ད་རེས་མི་སྐྱ་ཐམས་ཅད་ཚོ་ཡིན་ན་ར་ཁྱད་པར་དུ་ཕྱིས་འདི་གི་ད་སྔ་ཡང་གི་ཡ་བ་ད་རེས་དགེ་བཅུ་གི་ད་རེས། ཁྲིམས་སྲོལ་གཙོ་བོ་ཞིག་ཁྱེར་འོང་ད་ནི་ཨ་ནེ་ཡང་དུ་གྲོང་རྒྱུ་བོ་དེ་ད་རེས་ཀྱི་བཀའ་ཆེ་གི། སྤྱི་ཁྱབ་ང་ཆ་གི་དགེ་བཅུའི་ཁྲིམས་ཀྱི་ནང་ན་ད་འདི་ན་ཅིག་རྟ་འཐེན་རྒྱུ་རྟ་མི་འཐེན་རྒྱུ་འདྲ་འདྲ། ཆང་མི་འཐུང་རྒྱུ་འདྲ་འདྲ། དེ་གི་ད་རེས་ཀྱི་ཤོ་རྒྱ་ད་རེས་ཀྱི་མི་བརྐུ་རྒྱུ་འདྲ་འདྲ་འདི་མོ་མང་ཟིག་ཡོད་ནི་རེད། འདི་ཆ་ག་དེ་ཁ་ཚང་མ་དེ་ད་རེས་གཙོ་བོ་ཁྱེད་ཆ་གི་ད་རེས་ཀྱི་ཆེད་དྲན་མ་གཏོགས་ཟེར་ཡང་ལབ་ཤི་ལབ་ཤི་གི་ནི་ནི་ཅིག་མ་རེད། ཁྲིམས་ཟིག་ཡིན་ནི་རེད། ད་འདི་ངའི་གྲྭ་གི་འདི་བླ་མ་ཐམས་ཅད་གི་མི་ཉན་གི། དཔོན་བླ་གི་མི་ཉན་གི། དེ་གི་ད་རེས་ཀྱི་འདི་ཆ་ག་ད་རེས་མཁན་པོ་གི་མི་ཉན་གི། སྤྲུལ་སྐུ་གི་མི་ཉན་གི། འདི་ཆ་གི་ཁོང་ཆ་ག་སྐྱག་སྐྱག་གི་སྡུག་གོ་གི་ཟེར་འདྲི་དང་། དེ་ངོ་མ་ཅང་གི་ང་ཆ་ག་ནི་ཅང་སྡུག་གོ་དོན་ཅིག་ཅིག་བ་ཟིག་ད་ཡོད་ནི་མ་རེད། ཁྱེད་ཆ་ག་ཅིག་ཅིག་བ་མི་ཟེར་སྐྱུར་ཡི་རེ་བཞག་ཅི་ཅང་ཟིག་ཡིན་ན་ཉན་ཉན་ནི་རེད། ད་ནི་ད་དགེ་བཅུའི་ཁྲིམས་དེ་བཞག་ནི་ད་མ་བཞག་ནི་གཉིས་ཀ་བཞག་ནི་དགའ་ནི་རེད། ཆི་རེད་རེད་ཟེར་ག་ཆེ་ད་གལ་ཏེ་ང་ཆ་གི་ངོ་མ་ཡིན་ནོ་གསེར་ཐག་གླིང་གི་འདི་དགེ་བཅུའི་ཁྲིམས་དེ་ད་སྔ་ཡིན་ན་བཞག་མེད་ཀྱི་ཟིག་བསམ་བློ་དང་། ཁྱེད་ཆ་གི་ཁྱིམ་ཚང་རང་རང་སོ་སོའི་བསམ་བློ་ཟིག་གཏོང་ད་ནི་ཁྱིམ་ཚང་རེ་རེ་གི་ནི་ང་ཆ་གི་གཞན་ཅང་མི་བྱེད་ཤེས་བྱ་གི་བོ་དེ་ར་ནི་ད་ཕལ་ཆེར་དུ་ལོ་ལྔ་དྲུག་བདུན་ཟིག་གི་རིང་སེམས་ཅན་70 80་ཟིག་ངེས་པར་ཅན་གི་ཡང་ནི་རྒྱབ་བཙོང་གི་ད་རང་གི་བྱ་གི་ཆ་ག་དེ་བུད་དོ་རྒྱུ་རེད། རེད། ད་ནི་ད་ཁྱོད་དུ་བཙོང་འཇོག་གི་ཅན་ཟིག་ཡིན་ན་ཁ་རྩང་དེ་རིང་ཁྱོད་ད་རེས་ཁྱིམ་གི་རྒྱུ་ཡོད་མེད་ད་ནི་ཁ་གསོ་མི་གསོ་ནི་འདྲ་འདྲ་འདྲི་འདྲི་ཡིན་ནི་རེད། ཅིག་ཅིག་ག་ཟིག་ཏུ་དེ་རིང་ཧ་ར་ལྟ་གི་ཅན་ཟིག་ཡིན་ན་ཅིག་སེམས་ཅན་ཟིག་བསད་ཆོག་ན་དེ་མ་དེ་ཐག་གི་ད་ནི་ཅིག་ལག་ག་སྒོར་མོ་སྟོང་ཕྲག་གཅིག་གཉིས་རེ་ཡོང་ནི་རེད། ད་ད་ཆ་ག་ཕལ་ཆེ་བ་དང་འགོང་བོ་ད་གསེར་རིགས་ཆ་ག་ཡང་ན་ཅིག་ཅིག་ག་ཟིག་ཏུ་མི་མངོན་གྱི་ཡེ་སྟོན་ནི་རེད། དེའི་སྟེང་ད་ད་རེས་ཀྱི་དེར་སྡིག་ཁ་ཡི་ཁྱེར་ཡོང་ནི་བོ་གི་རྣམ་སྨིན་འདི་ཡང་ན་ཚེ་འདི་དང་ཕྱི་མ་ཐམས་ཅད་ད་ཡོད་ནི་རེད་ནི། དེ་ནས་ང་ཆ་གི་ད་རེས་ཀྱི་བོད་པ་ཐམས་ཅད་ཀྱི་ང་ཆ་གི་ཁ་རྩང་དེ་རིང་ཡུལ་དེ་ད་རེས་ཀྱི་དེ་ཟེར་གི་ཡོད་ནི་རེད། འཚོ་བ་ལ་ཕྱི་དུ་ཁ་སྐྱག་གི་ཉན་ནི་རེད། འཚོ་བ་ལ་ཕྱི་དུ་ཅང་ཁ་ཉན་ནི་མ་རེད། དེ་ད་ཁ་མ་ཉན་འཇོག་ན་ར་ན་ང་ཆ་གི་ཅང་དེ་བས་སྒོར་སྒོར་ད་ད་རེས་ཀྱི་རྒྱལ་ཁབ་ཀྱི་ཟེར་ཟེར་ཡི་ཁྱེར་འོང་བ་ད་ང་ཆ་ག་མ་རེད། ཁྲིམས་ཀྱི་ད་རེས་ཀྱི་ཆད་པ་བཅད་ཀྱི་གི་ནི་ཅང་བར་གི་ཆ་ག་ནུས་པ་ཡོད་ནི་མ་རེད་ནི་ནི། དེ་འདི་ཅང་བློ་ཐུབ་ན་ཡོད་ནི་མ་རེད། བཅོམ་ལྡན་འདས་ཀྱིས་ངས་ནི་ཁྱོད་ལ་ཐར་བའི་ལམ་བསྟན་གྱི། ཐར་བ་རང་ལ་རག་ལས་ཤེས་པར་གྱིས་ཟེར། བཅོམ་ལྡན་འདས་ཀྱིས་ར་ནི་ཐར་བའི་ལམ་དུ་སྟོན་ནི་མ་གཏོགས་ཟེར་མི་ནི་རེ་རེ་བཞིན་དུ་ཅང་འགྲོ་བའི་སྡུག་བསྔལ་ཆགས་ཀྱི་མི་ཁེབས་པ་ཅང་པོ་རེད་བ་ནི་མ་རེད་ནི་ནི། དེ་འདི་ཁྱེད་ཅག་གི་བླ་མ་ཐམས་ཅད་ཀྱི་གསུང་བ་ཁྱེར་འོང་དེ་རང་རང་སོ་སོའི་ངོ་ནི་འདི་ཅིག་གནོན་ཤུགས་ཟིག་དང་ནི་འདི་དྲག་གནོན་ཟིག་དང་འདི་བླ་མ་ཐམས་ཅད་ཀྱི་རང་རང་སོ་སོའི་ད་རེས་ཅིག་བསམ་པ་ཟིག་རེད་མི་བསམ་མེད་ཁྱེར་འོང་དང་ང་ཅག་གི་གཅིག་གིས་གཅིག་ག་ཧར་སར་གོ་བ་ལེན་རྒྱུ་དེ་ཧ་ཅང་གལ་ཆེ་ནི་རེད། ཁྱེད་ཅག་གིས་བསམ་བློ་བཏང་ཡོད་ད་ནི་ཁྱེད་ཅག་གི་དོན་ཟིག་ཡིན་ན་ངོ་མས་འདི་ཧ་ཆོག་གི་ད་རེས་ཀྱི་གཟབ་གཟབ་ཡེད་དགོས་གི་བསམ་གི། འོ་ད་མ་རེད། འོ་དེང་སང་ ཟིག་གི་མྱི་ཆ་ག་ཁ་གི་ད་ནི་ཅིག་ཁྱེད་ཅག་གི་དོན་དག་ཡིན་ཟེར་གི་འདུག་ནི་དོན་འདི་ཅིག་ཕུག་གི་ད་རེས་ཁུར་གི་དོན་དག་ཟིག་ག་བར་ཟིག་གི་མཚམས་གི་འཆང་ད་བ་ཁྱེད་ཅག་ཟིག་ཡིན་ན་ད་དུ་ཁྱེད་ཅག་གི་དང་ལེན་མི་བྱེད་ཁྱེད་ཅག་ཟིག་ཡིན་ན་ང་ཅག་ག་དེ་ད་རེས་གི་བསམ་འཆར་གཅིག་ག་མེད། དེ་ནས་བཟུང་སྟེ་ད་རེས་གི་དོན་དག་གཅིག་འདི་ད་ད་སྔ་བཞིན་དུ་ད་རེས་ང་ཅང་གསལ་བོ་གསལ་བོ་ད་རེས་གི་གོ་གི་མེད། ད་ན་ད་ཕལ་ཆེར་དུ་ད་རེས་གི་ཟེར་ཚོད་ཚོར་ཚོད་ལྟར་ན་ཁྱེད་རྣམ་པ་ཚོ་ཡིན་ན་ད་འདི་ན་ཅིག་བཤད་ཁྲིམས་རེད་འདི་ཚོ་ཨ་ཙི་འདི་ཡག་གི་ཡག་གི་ནས་ནི་དེ་ད་རུང་ཡིན་ན་མུ་མཐུད་ནས་ནི་ངོ་མ་ཡིན་ཅིག་སྒེར་གི་ད་རེས་གི་ད་རྒན་བཤད་འདྲ་འདྲ་འདི་མོ་དུ་ཆ་ག་བར་ཚིག་གི་མཚམས་གི་རིམ་གྱིས་རིམ་གྱིས་ད་རེས་གི་ང་ཆ་ག་བོད་པ་ཐམས་ཅད་གི་ལ་རྒན་བཤད་དུ་ཅིག་མི་དགོས་ཀྱི་འདྲ་ཟིག་བཞག་ན་ར་ནི་དེ་ཟོག་ཆ་ག་ཁྱེད་ཆ་གི་འགའ་རེ།